ང་ཚོ་ཕྱོགས་གཅིག་ནས་དེ་མི་ཟེར་གྱི་ཡོད་རེད། མི་ཟེར་ཟེར་གྱི་ཡོད་རེད། མི་དགོས་གོང་དུ་ཡོད་རེད། སྐད་ཆ་བཤད་ཡག་དེ་གའི་མིའི་སྐད་བཤད་བསྡད་ཀྱི་ཡོད་རེད་དེ། འོ་ད་སྐྱིད་སྡུག་གི་སྤང་བླང་ག་འདྲས་ནས་ང་ཚོ་རྩ་བ་ཉིད་ནས་ཚུད་ཀྱི་ཡོད་མ་རེད། དེ་སོང་ཕར་ཡག་པོ་ཞིག་བལྟས་འདུག་ད་དངོས་གནས་དཔེ་ནག་ཁུང་ནང་སླེབས་དེ་ནས་སོ་ཞིག་མུན་པས་དཔེ་ཐིམ་ནས། རྦད་དེ་གཟི་ཐིབ་དེ་ལས་སུ་ཞིག་མ་གཏོགས་གཅིག་གིས་འདི་བླངས་ན་འགྲིག་གི་རེད། འདི་གཅིག་བླང་བྱ་རེད། འདི་བླངས་ན་ནོར་གི་རེད། འདི་ལ་རྣམ་སྨིན་ངན་པ་འདི་འདྲ་འདི་འདྲ་རེད་ཟེར་ང་ཚོ་རྩ་བ་ཉིད་ནས་མགོ་འཁོར་ཚུད་ཀྱི་མ་རེད། དེ་སོང་ཙང་ད་ཁྱེད་རང་གིས་འདི་འདྲའི་ཆོས་འཁོར་སྐོར་དེ་འདྲ་རྩ་བ་ཉིད་ནས་མ་གནང་པ་ཡིན་ན་ནི་འཛམ་བུ་གླིང་ཁོ་རང་དཔེ་མུན་པ་ནག་རྐྱང་ནག་ནག་རྐྱང་ཁོ་རང་ཆེ་ཆེ་ང་ཚོ་ལས་རྒྱུ་འབྲས་རེད། སངས་རྒྱས་ཀྱི་ཆོས་ཟེར་འདི་རྩ་བ་ཉིད་ནས་གླིང་ས་ཁོ་རང་མེད་པ་ཆགས་འགྲོ་ས་རེད། དེ་སོང་ཙང་ད་ཆོས་ཀྱི་སྒྲོན་མེ་སྤར་རོགས་གནང་ཡ། དཔེར་ན་ང་ཚོ་མུན་པའི་ནང་ལ་ཡ་ནག་ཁུང་དཀྱིལ་ལ་སྒྲོན་མེ་སྤར་བ་ཡིན་ན་མུན་པ་དེ་ཕར་གསལ་པོ་བཟོ་ཐུབ་ཀྱི་རེད་པ། དེ་ནང་བཞིན་ཅང་ད་ཁྱེད་རང་གི་ཆོས་ཀྱི་སྒྲོན་མེ་དེ་སྤར་རོགས་གནང་ཟེར། འོ་ད་འདི་ཡག་ཞུ་ཡག་དེ་རེད། ད་ང་ཚོས་བླ་མ་དགོངས་པ་རྫོགས་ཚར་ཆོག་དེ་འདྲ་ལ་ཡང་སོ་སོའི་རྩ་བའི་བླ་མ་དད་པ་བྱེད་ས་འདྲ་བཞུགས་མེད་པའི་བཟོ་ཞིག་དགོངས་པ་རྫོགས་ཚར་ཆོག་དེ་འདྲ་ལ་ཡིན་ན་ད་འདི་དམིགས་བསལ་ཞུ་ན་ཞུ་ཡག་ཟེར་མཁན་ཡོད་མ་རེད་པ། བླ་མ་མེད་ཅིག་ཞིང་ཁམས་འདིར་མ་བཞུགས་པ་བྱས་ཕེབས་ཚར་བ་རེད། ད་ཆོས་འཁོར་བསྐོར་རོགས་གནང་བཀའ་སློབ་གནང་རོགས་གནང་ཞེས་འདི་ཞུ་ནི་ཞུ་ཡག་ཟེར་མཁན་ཡོད་མ་རེད་པ། དེ་སོང་ཆོས་འཁོར་བསྐོར་བསྐུལ་བ་ཟེར་དེ་ཡོད་མ་རེད། ད་བླ་མ་ད་ལྟ་ཞལ་དུ་བཞུགས་དུ་བཞུགས་བཞིན་པ་སོ་སོས་དད་པ་བྱེད་སའི་བླ་མ་ང་ཡིན་ཟེར་གྱི་ཡོད་མ་རེད་ད། སོ་སོས་དད་པ་བྱེད་སའི་བླ་མ་ཞིག་ཡོང་ཆོག་གི་རེད་པ། འོ་འདི་ལ་ཡང་ད་ང་ཚོ་འདུག་སེ་ཞུ་དགོས་ཀྱི་ཡོད་རེད། ཕྱོགས་རྣམས་ཀུན་གྱི་དེ་ཡང་བླ་མ་གཅིག་གཅིག་པོ་མིན་པ་བྱས་ཕྱོགས་ཐམས་ཅད་ལོག་གི། ཕྱོགས་རྣམས་ཀུན་གྱི་སངས་རྒྱས་ལ་ཟེར་སོང་ང་། ཐལ་མོ་སྦྱར་ཏེ་གསོལ་བ་ནི། སེམས་ཅན་སྡུག་བསྔལ་མུན་འཐོམས་ལ། ད་སེམས་ཅན་ཐམས་ཅད་ལོག་གང་གི་སྡུག་བསྔལ་གྱི་མུན་པས་ཐིམ་ནས། སེམས་ནང་ལ་རེད། དགེ་སྡིག་བླང་དོར་རྩ་བ་ཉིད་ནས་མ་ཤེས་པ་བྱས་ནས། ག་གེ་ལ་ལྟ་ས་མེད་དུ་འགྱུར་ཞིང་། ད་དངོས་གནས་མི་མི་སེ་གུ་དེ་བ་ཕྱུགས་རང་གི་སུ་ད་དེ་འདྲའི་གི་སུ་ཞིག་ལ་འགྲོ་ཡག་གི་ཉེན་ཁ་འདུག་ད་ཁྱེད་རང་གི་ཅིག་ཆོས་འཁོར་བསྐོར་རོགས་གནང་ཟེར་འདུག་སེ་ཞུ་ཡག་དེ་རེད། སྡུག་བསྔལ་གྱི་མུན་པས་འཐིབས་ཤིང་འཐོམས་པ་རྣམས་ལ་བྱས། ཆོས་ཀྱི་སྒྲོན་མེ་སྤར་དུ་གསོལ་བྱས། ད་ཁོས་དགེ་སྡིག་བླང་དོར་གྱི་ཤེས་རབ་ཀྱི་སྣང་བ་རྒྱས་ཡག་གི་ཆེད་དུ་ཆོས་ཀྱི་སྒྲོན་མེ་སྤར་རོགས་ཞེས་བྱས། འདི་ཡིས་ཆོས་འཁོར་བསྐོར་བར་བསྐུལ་བ་ཟེར་བྱས་རྐང་པ་བཞི་པོ་དེ། ད་འདི་ནས་མ་མྱ་ངན་ལས་མི་འདའ་བར་གསོལ་བ་འདེབས་པ་ཟེར་ཡན་ལག་བདུན་པའི་ནང་ནས་གཅིག་ད། ཕྱག་འཚལ་བ་དང་མཆོད་ཅིང་བཤགས་པ་དང་རྗེས་སུ་ཡི་རང་ང་ཞེས་འདི་གི་ཕྱིན་ཚར་སོང་ང་། ད་འདི་དེ་བསྐུལ་ཞིང་ཟེར་རེད། ཆོས་འཁོར་བསྐོར་བར་བསྐུལ་བ་བསྐུལ་མ་འདེབས་ཡག་བྱས། རྗེས་སུ་རང་བསྐུལ་ཞིང་གསོལ་བ་ཡིས། ད་འདི་གསོལ་བ་ཡིས་ཟེར་རེད། མྱ་ངན་ལས་མི་འདའ་བར་གསོལ་བ་འདེབས་པ་ཟེར་དེ་ད། རྒྱལ་བ་མྱ་ངན་འདའ་ཞིང་ལ། ཐལ་མོ་སྦྱར་ཏེ་གསོལ་བ་ནི། འགྲོ་འདི་ལྡོངས་པར་མི་དགོད་ཅིང་། བསྐལ་པ་གྲངས་མེད་བཞུགས་པར་གསོལ། འོ་དེ་རེད། ད་ད་ལྟ་དཔེ་ཅིག་ཕྱོགས་བཅུ་ན་མུ་མེད་པ། དཔེར་ན་ཁམས་མདོ་བ་རེད། ཨ་མདོ་ངོགས་མདོ་བ་རེད། ང་ཚོ་མདོ་བ་ལྷ་ས་ངོགས་མདོ་བ་རེད། ག་བ་ཡིན་ན་ཡང་དེ་འདྲ་ལ་བཞུགས་བསྡད་མཁན་གྱི་ཐུགས་དགོངས་པའི་ནང་ལ་ཡང་དགོངས་པ་མྱ་ངན་ལས་འདའ་ཡག་ད་ཧ་ལམ་ཅིག་དུས་རིང་པོ་ཕར་མ་བཞུགས་ཡག་དགོངས་པ་བཞེས་དེ་ཉིད་དེ་འདྲ་ཡིན་ན་ལས་དེ་འདྲ་ལས་ངས་ཡང་ཅིག་གསོལ་ཡག་ཡོད། ཅིག་ཞུ་ཡག་ཡོད། རྒྱལ་བ་མྱ་ངན་འདའ་ཞིང་ལ་ཞེས། ད་ཕར་ཅིག་འགྲོ་འདོད་ལངས་དེ་མགྱོགས་སུ་འདྲ་དཔེ་ཅིག་ཕན་འདོད་ལངས་དེ་མགྱོགས་དེ་འདྲ་སུ་འདྲ་འདི་ལ་ཡང་ཨ་ནི་ཅིག་དགོངས་པ་དེ་འདྲ་འཁོར་དོན་གྱི་ཅིག་ལ་ངས་ཐལ་མོ་སྦྱར་ཏེ་ཅིག་གསོལ་ཡག་ཡོད་ད། ཐལ་མོ་སྦྱར་ཏེ་གསོལ་བ་ནི། ག་རེ་གསོལ་ནི་ཡིན་པ་ཟེར་གྱི་འདུག་ན་གསོལ་ཡག་གི་སྙིང་པོ་དེ་ག་རེ་ཡིན་པ་ཟེར་ན། འགྲོ་འདི་ལྡོངས་པར་མི་དགོད་ཅིང་། བསྐལ་པ་གྲངས་མེད་བཞུགས་པར་གསོལ། ད་ཁྱེད་རང་དཔེ་ཇི་སྲིད་བསྐལ་པ་ནམ་གནས་བར་དུ་ཁྱེད་རང་བཞུགས་རོགས་གྱིས། རྒྱུ་མཚན་ག་རེ་ཟེར་ན་ཁྱེད་རང་མ་བཞུགས་པ་ཡིན་ན་འགྲོ་འདི་ལྡོངས་པ་ཆགས་རེད། ལྡོངས་སུ་དུས་མིག་དཔེ་ལོང་བ་རེད། ད་ཁྱེད་རང་ང་ཚོ་དཔེ་སེམས་ཅན་ཐམས་ཅད་ཀྱི་མིག་གི་རྩི་ཞིག་དེ་ཡིན། ཁྱེད་རང་གི་ཡང་མ་འདི་ནས་མ་འདི་རེད་ཕི་འདྲས་རེད་འདི་འདྲས་རེད་ཕི་འདྲས་རེད་ཟེར་ནས་དགེ་སྡིག་བླང་དོར་དེ་གས་མ་ཅིག་ཆེན་འདུག་ད་ང་ཚོ་དཔེ་མིག་ཁ་ཕྱེ་བ་ནང་བཞིན་ཡག་པོ་ཅིག་ཡོང་གི་འདུག་དེ་སོང་ད་ཁྱེད་རང་མི་རྟོགས་པ་ཡོན་ཏན་གྱི་ཐོག་ནས་ག་བ་ཕེབས་ནས་ཅིག་འགྲིག་གི་ཡོད་ཀྱི་རེད་དེ། ང་ཚོའི་ཆེད་དུ་སྐུ་ཚེ་ཁྲི་ཕྲག་ནས་ཁྲི་ཕྲག་ཏུ་ཕར་བཞུགས་རོགས་གྱིས་ཟེར། ད་འདི་ཕྱོགས་གཅིག་ནས་མྱ་ངན་ལས་མི་འདའ་བར་གསོལ་བ་འདེབས་པ་ཟེར་དེ་རེད་ལ། ཕྱོགས་གཅིག་ནས་ང་ཚོ་ནམ་རྒྱུན་བཤད་བསྡད་ཡག་གི་བརྟན་བཞུགས་བརྟན་བཞུགས་ཟེར་དེ་འོ་དེ་རེད། འདི་ཡང་ཞུ་དགོས་ཀྱི་ཡོད་རེད། སོ་སོ་ནམ་རྒྱུན་ཅིག་བླ་མའི་རྣལ་འབྱོར་སུ་དང་དེ་འདྲའི་སྒོམ་བྱས། སོ་སོའི་དད་པ་ཆེ་ཤོས་འགྲོ་སའི་བླ་མ་དེ་མདུན་གྱི་ནམ་མཁའ་ལ་སྒོམ་བྱས་དེ་འདྲའི་བསྡད་མཁན་དེ་འདྲ་ཡིན་ན། ད་འདིའི་ཁ་ཐུག་ཏུ་དུང་དཀར་དེ་འདྲས་དང་། ཆོས་འཁོར་རྩེ་བརྒྱད་དེ་འདྲས་དང་། ད་ག་ནང་བཞིན་གྱི་ཅིག་འབོལ་གདན་གསར་པ་དེ་འདྲས་དང་། བཞུགས་ཁྲི་དེ་འདྲས་དང་། ན་བཟའ་དེ་འདྲས་དེ་འདྲས་ཕུལ་བའི་བསམ་བློ་དེ་འདྲས་བཏང་བཞག་འགྲིག་ཡོད་རེད། ཕུལ་བྱས་ཨ་ནི་བླ་མས་དཔེ་ན་བཟའ་དེ་གའི་ཕར་བཞེས་བྱས་ཐུགས་མཉེས་པོའི་སྒང་ནས་ད་འགྲིག་སོང་། ངས་དཔེ་བསྐལ་པ་ཁྲི་ཕྲག་ནས་ཁྲི་ཕྲག་བསྡད་ཆོག་ཕྱིན་དེ་འདྲས་ཀྱི་ཞལ་བཞེས་བཟང་པོ་ཐོབ་སོང་བསམ་ས། དེ་འདྲའི་དགའ་ཚོར་མ་སྒོམ་དགོས་ཀྱི། ད་དེ་འདྲས་བྱེད་ཡིན་ན་ཕྱོགས་གཅིག་ནས་བླ་མའི་ཕ་གིའི་ཞབས་བརྟན་རེད། བརྟན་བཞུགས་རེད། དེ་འདྲས་ལས་འགྲོ་འདོད་ཡག་གཉིས་ནས་སོ་སོ་གཅིག་གི་བསོད་ནམས་བསགས་ཡག་ང་ཚོ་ཞབས་བརྟན་བྱེད་ཡག་འདུག་ག་ཞབས་བརྟན་བྱེད་ཡག་དེ་ནང་ནས་ཡག་ཤོས་ནང་གི་ཡག་ཤོས་དེ་ག་རེ་ཡོད་ལབ་ཡོང་དུས་ད་མཁས་གྲུབ་རིན་པོ་ཆེ་གིས་ང་ཚོ་ཡབ་སྲས་གསུམ་གྱི་ནང་ནས། གཞོགས་གཡས་ཀྱི་དེ་གཅིག་དབུ་སྐྲ་ཏོག་ཙམ་དཀར་པོ་བྱས་ཏེ་ཅིག་བགྲེས་པའི་རྣམ་པ་ཞིག་ནས་ཡོད་དེ་འདྲ་དེ་རྒྱལ་ཚབ་ཐམས་ཅད་མཁྱེན་པ་ཟེར། རྒྱལ་ཚབ་རིན་པོ་ཆེ་འོ་ཁོང་རེད། ད་གཞོགས་གཡོན་ངོས་དེ་ཏོག་ཙམ་དགུང་ལོ་མར་ཆུང་ཆུང་རེ་བྱས་ཏེ་ཡོད་དེ་འདྲ་དེ་འདྲ་གི་རྣམ་པ་ཞིག་ནས་ཕེབས་དེ་འདྲ་མཁས་གྲུབ་ཐམས་ཅད་མཁྱེན་པ་ཟེར། འོ་འདིར་ད་མཁས་གྲུབ་རིན་པོ་ཆེ་གིས་དེ་འདྲ་གསུངས་ཤོག་ད་ང་རང་ཚོ་ཞབས་བརྟན་བྱེད་ཡག་མང་པོ་ཞེ་པོ་ཅིག་ཡོད་རེད་བ། སོ་སོའི་ཁྱིམ་ཚང་ནང་ལ་ཡ་ད་དོ་གྲོས་ཆོད་གཏོང་ཡག་ཡོད་རེད། དེ་མང་པོ་ཞེ་པོ་ཅིག་ཡོད། ཞབས་བརྟན་གྱི་ནང་ནས་ཡག་ཤོས་ཡག་ཤོས་དེ་ག་རེ་ཟེར་ན། ཕ་མའི་སྐུ་རིམ་སྒྲུབ་ཡག་དེ་དང་བླ་མའི་ཞབས་བརྟན་སྒྲུབ་ཡག་དེ་ཡིན་གསུངས་པ། སོ་སོའི་ཆོས་འབྲེལ་ངོ་ཐོག་གི་དཔལ་ལྡན་བླ་མ་དང་སོ་སོའི་དད་པ་འགྲོ་སའི་བླ་མ་མང་པོ་ཡོང་ཆོག་གི་རེད་པ། འོ་འདི་སྐུ་ཚེ་ཞབས་པད་བརྟན་ཡག་གི་ཆེད་དུ་ད་གྲོས་ཆོད་བཏང་གི་ནའི་འདྲ། བརྒྱད་སྟོང་ཀློག་གི་ནའི་འདྲ། ཨ་ནི་སོ་སོའི་ཕ་མ་འདས་ཞེ་ན་པ་ཕ་ཨ་མ་ཕ་གིའི་ཅིག་གཟུགས་པོ་ཡག་པོ་ཡོང་ཡག་དང་བདེ་མོ་ཐང་མོ་ཡོང་ཡག་དེ་འདྲས་ཀྱི་ཆེད་དུ་ཞབས་བརྟན་བྱེད། ད་དེ་གཉིས་གཉིས་ལས་ལྷག་གི་ཕན་ཡོན་ཅིག་ང་ཚོའི་ཁྱིམ་ཚང་ནང་བྱེད་ཡག་ཡོད་མ་རེད་ད། ཅི་ཡང་ཡོད་མ་རེད། ད་ད་ལྟ་ང་ཚོ་ད་ལྟ་འདི་ག་རེ་བྱེད་དགོས་ཟེར་ན་བླ་མའི་ཞབས་བརྟན་སུ་བྱེད་ཀྱི་ཡོད་ད། འོ་བླ་མའི་སྐུ་རིམ་ད་ཞབས་བརྟན། རྒྱལ་བ་མྱ་ངན་འདའ་ཞིང་ལ། ཐལ་མོ་སྦྱར་ཏེ་གསོལ་བ་ནི། འགྲོ་འདི་ལྡོངས་པར་མི་དགོད་ཅིང་། བསྐལ་པ་གྲངས་མེད་བཞུགས་པར་གསོལ། འོ་ད་འདི་བི་ཏོ་མྱ་ངན་ལས་མི་འདའ་བར་གསོལ་བ་བཏབ་པ་ཟེར། འོ་འདི་ཆགས་འགྲོ་གི་ཡོད་ད། ད་འདི་ཁྱད་ཆོས་ཤིག་འདུག་ག་རེ་ཟེར་ན། ང་རང་ཚོའི་སོ་འདྲ་ཅིག་སྐྱེ་བོ་ཕལ་པ་ཞིག་བསྡད་པ་ཡིན་ན། ད་ཡང་བསམ་བློ་གཅིག་བཏང་དུས་དང་སྔ་མོ་ཡིན་ན་ནི་ང་ཚོ་ཚེ་སྟོད་ལ་ཡང་ཨང་གུ་དེ་གུ་རྒྱུན་དུ་མེད་པ་ཞིག་བ་ཕྱུགས་གསོ་བྱས་བསྡད་པ་ནི་དངོས་གནས་ཡིན། ད་དྲང་པོ་ཡིན། དགེ་སྡིག་བླང་དོར་ག་གེ་ཅིག་ང་ཚོ་མགོ་ཚོས་ཀྱི་ཡོད་མ་རེད། ད་ཚེ་སྟོད་ལ་ཕལ་ཆེར་མི་ཚེ་རིང་པོ་བསྡད་ནའི་འདྲ་མ་བསྡད་ནའི་འདྲ། ད་ལྟ་འདུག་བསམ་བློ་ཅིག་བཏང་དུས་ད་བསྡད་ནའི་ཆ་བཞག་ཡ་ཞིག་ལ་མི་འདུག་ཨ། ག་རེ་ཟེར་ན་བསྟན་པ་སྤྱི་ལ་ཁོས་ཕན་ཐོགས་ཐོགས་ཅང་མི་འདུག་ཐ་ན་གཞན་པ་ཕར་ཞིག་ནས་ཁོ་རང་ལས་ཅིག་དུས་ཚོད་རིང་པོ་བསྡད་པ་ཡིན་ན་ཆོས་ཡག་པོ་ཡོང་ཡ། འཚོ་བ་ཕུན་སུམ་ཚོགས་པོ་ཡོང་། དེ་འདྲའི་སྐད་དེ་བཤད་མཁན་གང་ཟེར་གྱི་མི་འདུག་ཨ། ད་ད་ལྟ་ང་ཚོ་ཚེ་སྨད་ལ་ཡང་ཅིག་བླ་མ་དགེ་བའི་བཤེས་གཉེན་བཀའ་དྲིན་དང་སོ་སོའི་མི་ཅིག་བསོད་བདེ་སྤེལ་དགོས་དང་དེ་འདྲ་གི་དང་ཆོས་ལ་ཕྲན་བུ་ཚོས་ཁ་ཕྱོགས་བསྡད་པའི་ཁ་ཐུག་དེ་མི་ཚེ་རིང་པོ་ཞིག་ཏོག་ཙམ་སྡོད་རོགས་བྱས་ན་ཡག་པོ་ཡོད་ད། ལྷག་པར་དུ་ང་ཚོ་རྒན་འཁོགས་ཚོ་ཏོག་ཙམ་ཕར་ཚུར་སྡོད་རོགས་བྱས་ན་ཡག་པོ་ཞེ་པོ་ཡོད་རེད། བསམ་བློ་ཕར་འཁོར་རྒྱ་ཆེན་པོ་བྱས་ལོས་བྱས་ད་བསྡད་ཐུབ་ན། ག་རེ་ཟེར་ན་ང་ཚོ་ཅིག་མི་དེ་མ་སོང་ན་ནི་ཚུར་བཟང་པོ་བྱེད་ཡག་གི་འགོ་བཙུགས་ཡོང་པའི་ཁ་ཐུག་དེ་ཕར་ལ་རྒྱབ་ཕྱིན་པ་ནི་ཁྱད་མཚར་ཞིག་ཆགས་སོང་། ད་ཕྲན་བུ་ཅིག་ཆོས་བྱེད་ཡག་ཅིག་ཚུར་འགོ་བཙུགས་ཡག་པོ་བྱས། དེ་འདྲའི་གི་སོ་སོའི་གསུང་ཆོས་ཉན་ཡག་བྱས་བྱས་སོ་སོའི་དངོས་གནས་ཆོས་བྱེད། ཕྲན་བུ་ཕྲན་བུ་སྒོར་ཅིག་ཚོད། དེ་འདྲ་བྱས་བསྡད་པའི་ཁ་ཐུག་དེ། ཡང་ང་ཚོ་ཅིག་གཟུགས་པོ་ཅང་ཅང་རེ་ཆགས། མིག་དེ་མཐོང་ལ་མ་མཐོང་རེ་ཆགས། ཨ་མཆོག་དེ་གོ་ལ་མ་གོ་རེ་ཆགས། ད་ཉི་མ་ནི་ཨ་མཆོག་ད་དུང་དངོས་གནས་ལས་རྒྱབ་ཏུ་ཨ་ཡིན་ན་ཁོ་མོ་ངས་སེམས་ཅན་ཆགས་རེད། ཞེ་པོ་ཅིག་ད་ཁྱོད་ནི། ཅིག་དེའི་གཟུགས་པོ་ལ་བལྟ་དུས་འཕྲུལ་འཁོར་དེ་གའི་དངོས་གནས་ཞེ་པོ་ཅིག་རེད། ད་འཕྲུལ་འཁོར་གང་གོབ་ཏུ་ཆགས་ཏེ་རེད་པ། ག་ས་ག་ནས་རོ་ཐོག་ཟེར་གྱི་ཡོད་རེད། མགོ་རྩེ་རེ་ཟེར་གྱི་ཡོད་རེད། ག་མ་ད་སྐད་སྣ་མིན་སྣ་ཚོགས་སྐྱེ་གི་ཡོད་རེད། ད་ཡིན་ནའི་ང་ཚོ་མི་ཡག་པོ་ཆགས་ཡག་གི་རྩིས་དེ་ཅི་མ་སོང་ན་རྒྱབ་ཡོང་གི་ཡོད་ཙང་ཏོག་ཙམ་སྡོད་རོགས་ཟེར་ན་ཡག་པོ་ཡོད་ས་རེད། དེ་སོང་ད་ང་རང་ཚོ་སོ་སོ་ཡིན་ནའི་ལས། ཕ་མི་ཚེ་རིང་པོ་བསྡད་སོང་སང་བསམ་བློ་བཏང་པ་ཡིན་ན། ང་རའི་དོན་དག་ཡིན་ཞེས་བྱས་ཅིང་ཐོག་རྣམ་རྒྱལ་ཚེ་ཆོག་བཏང་དུས་ཡག་སོང་རེད་ད། སྟོང་མཆོད་བླུགས་དུས་ཡག་སོང་དེ་འདྲས་མ་བྱེད་པ་བྱས། བླ་མ་སྐུ་ཚེ་ཞབས་པད་བརྟན་ཡག་དང་དེ་འདྲས་ཀྱི་ཆེད་དུ་ཡིན་བསམ་བསམ། དེ་འདྲས་བསམ་བློ་བཏང་ཤེས་ན་ཡག་པོ་ཞེ་པོ་ཅིག་རེད་ད། མཁས་གྲུབ་རིན་པོ་ཆེ་ངས་གསུངས་ཡོང་གི་འདུག་ག་གུང་ཐང་རིན་པོ་ཆེ་ངས་གསུང་གི་འདུག་ག་ང་ཚོ་ཀུན་སློང་ཀུན་སྤྱོད་འཁྱེར་སྟངས་ཅིག་གི་སྟེང་ནས་བླ་མའི་སྐུ་རིམ་ལ་འགྲོ་གི་ཡོད་ཀྱང་རུང་མེད་ཀྱང་རང་གི་སྐུ་རིམ་བླ་ན་མེད་པ་ཡིན་གསུངས་པ་རེད་ད། ཕ་གི་བླ་མའི་ཞབས་བརྟན་ལ་འགྲོ་གི་ཡོད་ཀྱང་རུང་མེད་ཀྱང་ད་སོ་སོའི་ཞབས་བརྟན་གྱི་ནང་ནས་འདི་ལས་ལྷག་ག་ཅིག་ད་རྩ་བ་ཉིད་ནས་བྱེད་ཡ་མེད་གསུངས་པ་རེད་ད། འོ་དེ་རེད། ད་འདི་བྱེད་སྟངས་གལ་ཆེན་པོ་ཞིག་ནི་ང་ཚོ་ཆོས་ལུགས་ཀྱི་ནང་ལ་འདི་གལ་ཆེན་པོ་ཞེ་པོ་བརྩི་གི་རེད། ཡིན་གཅིག་མིན་གཅིག་དུ་ཨ་ད་ན་བཟའ་ཞིག་ཉོས་བྱས་དེ་འདྲའི་ཕུལ་དེ་འདྲ་ཞིག་མ་སུ་བསམ་བློ་ནང་ལ་འོ་དེ་ནས་གཏོང་ད་འགྲིག་གི་ཡོད་རེད། ཨ་ན་སོ་སོས་དུ་ཨ་མི་ཅིག་ཞལ་ཚོགས་པའི་དང་དགོན་པ་ཁག་གི་ཅིག་སྐུ་ཞབས་དེ་འདྲའི་ད་ད་ག་ནང་བཞིན་ཅིག་ང་ཚོ་མི་ནག་ནག་ཚང་སྐྱིད་གླིང་ཡིན་པ་ཆ་བཞག་ན་ལས་ཕ་ཕྱོགས་ལོ་ཆུང་ཆུང་ཆོས་ཧུར་ཐག་པ་དང་བྱས་དུས་ནས་ཆོས་སྣང་དཀར་པོ་བརྩོན་འགྲུས་ཆེན་པོ་ཡག་པོ་ཞེ་པོ་འདུག་ཨ་ནི་ཁོ་རང་བལྟས་བལྟས་སུ་ཕྱིན་ན་འགྲོ་ཡག་སོང་དུ་བྱེད་ཀྱི་འདུག་ཨ་ཙི་འདི་ཏིང་ཙི་དུས་རིང་ཚོད་སྡོད་རོགས་ཟེར་ན་འདི་མི་ཚེ་རིང་པོ་དེ་འདི་ཡག་པོ་ཞེ་པོ་བྱེད་ས་རེད་བསམ་སོང་། ནས་ཆོས་ལ་ཡག་པོ་ཞེ་པོ་བརྩོན་པོ་ཡག་པོ་ཞེ་པོ་འདུག་བསམ་སོང་། འདི་ཆོས་ཡག་པོ་བྱེད་ཟེར་ན་ང་ཚོ་ལུང་པ་ཡན་ཆད་ནས་ཅིག་ཕན་འགྲོ་གི་རེད། ད་སྡུག་ཅག་ཞེ་པོ་ཅིག་དཔེ་མི་གཅིག་གོ་ལོ་ཞེ་པོ་བྱས་དུས་ཡིན་ཕྱིན་ན་བལྟས་ནས་མ་བལྟས་འདི་འདྲ་ཞིག་མ་རེད་པས། སུ་གང་ལ་ཕན་ཡང་ཅང་མི་འདུག་ཨ་ནི་ཇི་ལྟར་དུས་ཚོད་རིང་པོ་ཞེ་དྲག་བསྡད་ན་ནི་ཁོ་རང་ཉོ་ཆ་ཟས་རོགས་སྡིག་པ་བསགས་རོགས་སུ་ཞིག་མ་གཏོགས་དེ་མི་འདུག་བྱས་ཙང་པོ་ཏོ་བས། བསོད་ནམས་བྱེད་མཁན་གྱི་མི་དེ་ཚེ་རིང་པོ་ཡོང་ཤོག་ཟེར་ནས་སྨོན་ལམ་རྒྱག་གི་ཡོད་རེད། སྡིག་པ་བྱེད་མཁན་གྱི་མི་དེ་ཚེ་ཐུང་ཐུང་ཡོང་ཤོག་ཟེར་སྨོན་ལམ་རྒྱག་གི་ཡོད་རེད། ད་ཅིག་བསམ་བློ་གཅིག་བཏང་དུས་འདུག་ཨ་ཞེ་ན་ལ་ཉེ་ཅིག་མི་འདུག་གས། མི་ཚེ་ཐུང་ཐུང་ཡོང་ཤོག་ཟེར་ཁྱད་མཚར་ཅིག་མི་འདུག་གས། སྨོན་ལམ་རེད་དེ་པོ་ཏོ་བས་འདུག་སེ་དགོངས་པ་བཞེས་ཀྱི་ཡོད་མ་རེད་ད། ཁོ་དུས་ཚོད་རིང་དྲགས་བསྡད་ན་ཁོ་ཡག་པོ་རྒྱུན་ཞིག་མི་འདུག་ཐ་ན་གཞུག་གུ་དེ་ཁོ་དམྱལ་བ་འགྲོ་ཡ་ཉེན་ཁ་འདུག་ཁོ་སྡུག་རིང་ཡན་ཆད་བྱེད་ཀྱི་འདུག་དེ་ས་ཁོ་སྔ་ཙམ་ཤི་བཞག་ན་ཁོ་གཞུག་གུ་འདུག་ལས་ཀ་སྡུག་ཅག་འདྲ་བྱེད་དགོས་ཡ་མེད་པ་ཆགས་འགྲོ་གི་འདུག་ད་དེ་བསོད་ནམས་བྱེད་མཁན་གྱི་དེ་ཅ་ལག་འདུག་ཨ་ཅག་ལགས་འདུག་འདི་དུས་ཚོད་རིང་སྡོད་རོགས་བྱས་ན་འདི་ཞེ་པོ་ཅིག་བྱེད་ས་རེད། ང་ཚོ་འོ་དེ་རེད། ད་ཡིན་གཅིག་མིན་གཅིག་བླ་མ་གཅིག་པོ་ལ་བསམ་སྟངས་མ་སོ་སོའི་ཆོས་གྲོགས་ནང་ཕན་ཚུན་དུ་གྲོང་པ་ཡས་མས་ལ་བསམ་སྟངས་བཞག་ནས་འགྲིག་གི་འདུག་བ། ཡག་པོ་ཞུ་དང་ད་འདི་སོ་སོ་དགེ་རྩ་དེ་འདྲ་བསགས་འགྲོ་གི་ཡོད་རེད་ད། ང་ཚོས་བསམ་བློ་གཏོང་སྟངས་ཅིག་སྐྱོ་ཆགས་པ་ཟེར་ནས་འདྲ་དེ་འདྲ་ཞིག་མི་ལ་སྨོན་ལམ་དེ་འདྲ་རེ་བརྒྱབ་ནས་ཨ་ནི་སོ་སོ་ཚེ་འཕེལ་གྱི་མེད་པའི་བཟོ་བྱེད་ཅིག་འོ་དེ་རེད་པ། དོ་རྣམ་རྒྱལ་ཚེ་ཆོག་རེད་ད། དོ་དེ་བའི་མིང་བྲིས་འདི་སྐུ་ཞབས་རྡོ་རྗེ་སེང་ཡིན་གཅིག་མིན་གཅིག་ང་རའི་མིང་འདི་གཅིག་བྲིས་རོགས་གནང་ཟེར་ཅིག་དེ་མ་བྲིས་ནས་འགྲིག་རེད་དངོས་གནས་ཟེར། དེ་རེད་ད་ཡང་ང་ཟེར་ཅིག་དེ་གཅིག་སླེབས་ཚར་སོང་ངོ་། དངོས་གནས་བྱས་ན་ད་ངོ་ཚ་དགོས་ཡ་ཅིག་མ་རེད་པས། ང་རང་ཚོ་དཔལ་ལྡན་བླ་མ་བསམ་གྱིས་མི་ཁྱབ་པ་རྒན་ངག་རིན་པོ་ཆེ། ཉི་མ་རྒན་པོ་འུ་ཚོ་ལ་ཞུ་གི་འདུག་འདུག་འདུག་གསོལ་ཇ་གསོལ་མ་དེ་འདྲ་བྱ་དོ་ནང་ལ་འདི་བྱས་བྱས་ཅིག་ཆོས་མ་ཆོས་ཀྱི་ཐོག་ནས་རང་གཅེས་འཛིན་ལས་སུ་ཕྱིན་ནས་ངོ་ཞེ་པོ་ཚ་ཕྱིན་ནས་གསུངས་བསྡད་ཀྱི་ཡོད་རེད། ད་ང་ཚོ་དེ་འདྲ་ད་སེམས་ཐག་རེད་བ། རང་གཅེས་འཛིན་དེ་ད་བྱང་། འོ་དེ་བྱས་ན་འདི་ཏག་ཏག་རང་བདེ་མོ་འདུག་ཉམས་ལེན་བྱེད་མཁན་ཅིག་དངོས་གནས་བྱས་ན་དངོས་གནས་ཞབས་འདྲེན་སུ་ཞིག་ད་ཞུ་ནུས་པའི་ཞིབ་ཆ་རེད་དོང་ཙེ་ལ་བསམ་བསམ་ཅིག་རེད་བ། ད་འདི་ང་ཚོ་གལ་ཆེན་པོ་ཞེ་པོ་ཆགས་བསྡད་ཤག་དགོངས་པ་ཡིན་པ་ཁ་ཐུག་ལ་བཞུགས་ཁྲི་དེ་འདྲ་རེད། འབོལ་གདན་དེ་འདྲ་དེ་འདྲ་ཕུལ་བསམ་བློ་མ་བཏང་ནས་གང་ལྟར་ནམ་རྒྱུན་དུས་རྒྱུན་དུ་དེ་འདྲ་བསམ་བཏང་ཐུབ་ན་ཡག་པོ་ཞེ་པོ་ཆགས། ངས་དགེ་རྩ་ཞལ་ཟས་ལོག་གང་སེ་འབྲས་དགེ་གསུམ་གཙོ་བོར་གྱུར་པའི་དགོན་སྡེ་ཁག་ལ་ཡང་དཔེ་ཆ་བལྟས། སངས་རྒྱས་བསྟན་པའི་དོན་དག་ལ་ཧུར་ཐག་པ་དག་བྱེད་མཁན་ཆོག་ཏུ་ཡོད་རེད། ད་ནང་བཞིན་ང་ཚོ་ལུང་པའི་ནང་དུ་ལས་མི་མ་ཎི་དམིགས་བརྩེ་མ་བསགས་ཕྱག་བསགས་མཎྜལ་བསགས་ཧུར་ཐག་པ་དག་བྱས་སྡོད་མཁན་སྐྱ་སེར་མེད་ལ་མང་ཐག་ཆོད། དེའི་ནང་ན་མི་ཚེ་རིང་པོ་གཟུགས་པོ་བདེ་བོ། ཁོ་ཚོའི་ཆོས་དེ་ཕར་ལམ་འགྲོ་ཆེན་པོ་ཡག་པོ་བྱུང་ཤོག་བསམ་བསམ། ད་འདི་བྱས་ན་ཞོར་ལ་སོ་སོ་ཡོང་གི་རེད། འོ་དེ་ད་ད་འདི་ཞེ་པོ་ཅིག་གལ་ཆེན་པོ་ཡིན་གསུང་གི་ཡོད་རེད། ད་འདི་ཡན་ལག་བདུན་པའི་ནང་ནས་ཕྱག་འཚལ་བ་ཟེར་དེ་ཕྱིན་ཚར་སོང་ང་། ཁ་སང་ང་ཚོ་ལེའུ་དང་པོ་དང་གཉིས་པ་གཉིས་ཀ་ནང་ཕྱིན་པ་རེད། དེ་ནས་མཆོད་པ་ཕུལ་བ་དེ་ལེའུ་གཉིས་པའི་ནང་ཕྱིན་སོང་ང་། མེ་ཏོག་ལ་སོགས་པ་མང་པོ་ཞེ་པོ་ཅིག་ཕུལ་ཡག་དེ་འདྲ་ཡོང་བསྡད་ཀྱི་འདུག་གོ། དེ་ནས་སྡིག་པ་བཤགས་པ་དེ་ལེའུ་གཉིས་པ་ཁོ་རའི་མིང་ལ་ཡང་། སྡིག་པ་བཤགས་པ་བྱས་འདུག་སེ་ལབ་བསྡད་ཡོད་ཙང་ལེའུ་གཉིས་པའི་ནང་ཕྱིན་ཚར་རེད། དེ་ནས་རྗེ་བཙུན་དབྱངས་ཟེར་དེ་ད་ནི་ང་ཚོ་འདི་ནང་ལ་ཡར་ཕྱིན་སོང་ངོ་། དེ་ནས་ཨ་ནི་ཆོས་འཁོར་བསྐོར་བར་བསྐུལ་བའི་ཡན་ལག་ཟེར་དེ་གཅིག་བྱས། དེ་ནས་མྱ་ངན་ལས་མི་འདའ་བར་གསོལ་བ་འདེབས་པའི་ཡན་ལག་བྱས་ནས་ད་ཡན་ལག་བདུན་གྱི་ནང་ནས་མང་ཆེ་ཕྱིན་པ་ད་དྲུག་ཕྱིན་ཚར་རེད། ད་འདི་ད་གིན་ལྟ་ཡི་གེ་ང་ཚོ་ཆོས་འཁོར་བསྐོར་བར་བསྐུལ་བའི་ཡན་ལག་ཟེར་དེ་དང་མྱ་ངན་ལས་མི་འདའ་བར་གསོལ་བ་འདེབས་པའི་ཡན་ལག་ཟེར་གཉིས་འདུག་གོ། དེ་གཉིས་གཉིས་པོ་དེ་ང་ཚོ་གལ་ཆེན་པོ་ཞེ་པོ་ཆགས་བསྡད་ཀྱི་ཡོད་རེད། ཆོས་འཁོར་བསྐོར་བར་བསྐུལ་བའི་ཡན་ལག་ཟེར་ཡ་དེ་ང་ཚོ་ནམ་རྒྱུན་ཅིག་བླ་མ་ལ་ཡ་ཅིག་ད་བརྙས་སྨོད་ཞུ་བ་འདྲ་འདྲ་དང་དེ་འདྲས་དད་མོས་འདྲ་མ་འདྲ་ཞུ་བ་འདྲ་སོང་དེ་འདྲས་ཡོང་གི་ཡོད་རེད་པ། དེ་འདྲས་ང་ཚོས་སྡིག་པ་ཁ་གདངས་ཤིག་དེ་གང་ག་དག་ཐུབ་ཀྱི་ཡོད་ཟེར། ད་འདི་མྱ་ངན་ལས་མི་འདའ་བར་གསོལ་བ་འདེབས་པ་ཟེར་ལབ་དུས་ད་ང་ཚོས་ནམ་རྒྱུན་བླ་མ་ལ་ཡང་སོ་སོའི་ཅིག་སེམས་ཀྱི་ཐོག་ནས་འདྲ་འདྲ་ཡིན་མདོག་མདོག་སོང་འདྲ་ད། ཡང་སྐབས་རེ་སྐབས་རེ་བླ་མ་ལ་ཡང་ཅིག་ཆུང་ཆུང་བརྙས་སྨོད་ཀྱི་སོང་འདྲ་དེ་འདྲས་ཤོར་འགྲོ་ཡ་སོང་འདྲ་ད། དེ་འདྲས་བྱས་ཙང་སྡིག་པ་དེ་ཚོ་གང་ག་དག་ཐུབ་ཀྱི། ད་གཙོ་ཆེ་གཙོ་ཆེ་ཤོས་འདི་ག་རེ་ཞིག་ཡོད་ཟེར་དུས་འདི་ང་རྒྱལ་གྱི་གཉེན་པོ་བྱེད་ཐུབ་ཀྱི་ཡོད་རེད། འདིའི་ལོག་རྟོག་གི་སྤང་བྱའི་གཙོ་བོ་དེ་ག་རེ་ཆགས་བསྡད་ཡོད་ཟེར་ན། ང་རྒྱལ། ང་རྒྱལ་ཟེར་དུས་ང་ཚོའི་བོད་པའི་ཡི་གེའི་འགྲོ་སྟངས་ཀྱི་ཐོག་ནས་ང་བཤད། ར་ག་ད་ག་དེ་རྒྱ་ལ་རྒྱལ་ཞེས། ང་རྒྱལ་བ་ཞེས་འདི་འདྲ་ཟེར་བ། ང་རྒྱལ་བ་ཟེར་ལབ་ཡོང་དུས། ང་ལ་ཡང་ཡོན་ཏན་རེད། རིགས་རུས་རེད། གང་ག་བཤད་ན་ཀྱང་ཕུན་སུམ་ཚོགས་པ་རྩ་བ་ཉིད་ནས་ཡོད་མ་རེད་དེ། ད་སོ་སོའི་སེམས་ཀྱི་ཐོག་ནས་ཡང་ཁེངས་པོར་བྱས་བཟོས་བྱས་ཏག་ཏག་རེ་བྱས་བཟོས་བྱས། ཨ་ནི་ཞེ་པོ་ཅིག་ཁེངས་བསྡད་མཁན་ཅིག་ལ་ཡང་ང་རྒྱལ་ཟེར་ནས་འོ་ད་ཐུགས་སུ་ལ་བསྡད་ཡོད་རེད། ང་རྒྱལ་ཟེར་དུས། ང་རྒྱལ་ཁེངས་པོ་ཟེར་འདུག་ག་ཆུ་དུ་མ་སོང་ན་ནི་བས་ཐུང་ཐུང་སྟོང་པ་སྟོང་རྐྱང་རེད་དེ། ད་ཡང་ཏག་ཏག་ཡང་ཁེངས་བསྡད་སོང་ས། ཨ་ནི་ཅིག་སོ་སོ་རིགས་རྒྱུད་ཀྱི་ཐོག་ནས་ངོམ་ནི་ངོམ་ཡག་ཟེར་མཁན་ཡོད་མ་རེད། ད་ག་ནང་བཞིན་ཅིག་ཐོས་པ་ལང་ཚོ་རེད། དེ་འདྲས་ཀྱི་ཐོག་ནས་ངོམ་ནི་ངོམ་ཡག་ཟེར་མཁན་ཡོད་མ་རེད། ཨ་ནི་ཅིག་གི་སེམས་བཟང་མོ་རེད། ཅིག་ནང་གྲུབ་པའི་རྟོགས་པ་ཡོན་ཏན་ལ་སོགས་པ་དེ་འདྲས་གང་གི་ཆ་ནས་ཀྱང་ངོམ་ཡག་རྩ་བ་ཉིད་ནས་ཡོད་མ་རེད་དེ། ད་ཡིན་ན་ཡང་ཅིག་སོ་སོའི་ཅིག་སེམས་ཀྱི་ཨ་ནི་ཅིག་ཆགས་སྡང་ཡང་ཏག་ཏག་རེ་བྱས་བཟོས་བྱས། ང་ཞེ་པོ་ཅིག་ཡིན་བསམ་བསམ་གྱི་དེ་འདྲས་ཀྱི་བསམ་ཚུལ་གཏོང་གི་འདུག་ཡ་འདྲ་ཡོད་རེད་པ། འོ་དེ་ལ་ཡང་ང་རྒྱལ་ཟེར་གྱི་ཡོད་རེད། ད་འདིའི་གཉེན་པོ་ལ་ཡང་ད་ནི་ང་ཚོ་འདི་མྱ་ངན་ལས་མི་འདའ་བར་གསོལ་བ་འདེབས་པའི་ཡན་ལག་ཕྱིན། འོ་ད་འདི་ཟེར་གྱི་ཡོད་རེད། ད་ང་ཚོས་ཅིག་སངས་རྒྱས་བཅོམ་ལྡན་འདས་འདྲ་འདྲ། ད་ནང་བཞིན་འཕགས་པ་སྤྱན་རས་གཟིགས་རེད། རྗེ་བཙུན་བྱམས་མགོན་རེད། ཁ་སང་རྟགས་ལ་ཡང་ལེའུ་གཉིས་པའི་ནང་ལ་མང་པོ་ཐོན་སོང་ང་། དེ་གས་ལ་ཡང་འདི་འདྲས་ཅིག་ཞུས་པ་ཡིན་ན། ང་ཚོས་100%ཐམ་པའི་ཅིག་ཞུ་ཡག་གི་སྒྲུབ་བྱེད་དེ་རྒྱུ་མཚན་ཆ་ཚང་ཅིག་ཡོང་བསྡད་ཀྱི་ཡོད་རེད། ག་རེ་ཟེར་ན་ཁོ་རང་རྣམ་པའི་ངོས་ནས་ཟུང་འཇུག་རྒྱལ་བ་རྡོ་རྗེ་འཆང་ཆེན་པོ་སྐུ་མངོན་པར་རྫོགས་པའི་སངས་རྒྱས་ཚར་ཙང་། གདུལ་བྱ་འདིའི་དོན་དག་དང་དེ་འདྲས་ཀྱི་ཐོག་ལ་ཡང་ལོ་100བཞུགས་རྒྱུ་ནས་འདྲ། སྟོང་ཕྲག་གཅིག་བཞུགས་རྒྱུ་ནས་འདྲ། ཟླ་བ་གཅིག་ལས་མ་བཞུགས་ནས་འདྲ། ག་རེ་བྱས་ནས་ལས་ཁོ་རང་རྣམ་པའི་ཕྱག་ལ་ཆ་ཚང་ཡོད་རེད། མདོར་ན་སྐྱེས་པ་དང་ཤི་བ་ཟེར་ཡག་དེ་ང་རང་ཚོ་ནང་བཞིན་བྱས་ནས་ལས་དང་ཉོན་མོངས་ཀྱི་གཞན་དབང་དུ་ཕྱིན་རྗེས། མ་འདོད་བཞིན་དུ་སྐྱེ་དགོས་ཡ་ཞིག་དང་མ་འདོད་བཞིན་དུ་ཤི་དགོས་ཡ་ཞིག་མ་རེད། སྐྱེ་ཤི་གཉིས་པོ་དེ་འགྲོ་བ་གང་གི་ཆ་ནས་ཡང་གཞན་དོན་གང་རྒྱ་ཆེན་པོ་ཡིན་ན་ལས་དེ་ལ་བདམས་བྱས་ཕུལ་ཡ་ཆགས་བསྡད་ཡོད་རེད་པ། སྐུ་ཚེ་ཕར་བསྲིང་ཡག་དང་། ད་ག་ནང་བཞིན་གྱི་ཅིག་སྐུ་ཚེའི་འཕེན་པ་གཏོང་ཡག་སོགས་པ་དེ་འདྲ་གང་ག་གཏོང་ཕྱོགས་ག་འདྲས་བྱས་དང་མ་བྱས་དེ་སོ་སོའི་ལག་པ་ལ་ཡོད་དུས་འདྲ་གི་བླ་མ་བསམ་གྱིས་མི་ཁྱབ་པ་ཅིག་ངོས་ནས་བྱས་སོང་ན་ང་ཚོས་བརྟན་བཞུགས་ཤིག་ཕུལ་བྱས་དེ་འདྲས་ཀྱི་སོགས་བྱས་པ་ནི་ཤེས་པ་ཅིག་དགོས་དོན་བསམ་གྱིས་མི་ཁྱབ་པ་ཡོད་དུས་འདྲ། འོ་དེ་རེད། ད་འདི་ང་ཚོ་ཨ་ལས་འདི་གལ་ཆེན་པོ་ཅིག་གདའ། མྱ་ངན་ལས་མི་འདའ་བར་གསོལ་བ་འདེབས་པ་ཟེར་དུས་འོ་དེ་གཅིག་བཤད། ད་འདི་ནས་འདིའི་ཚིགས་བཅད་གཅིག་ཏུའང་། དེ་ལྟར་འདི་དག་ཀུན་བྱས་ཏེ། དགེ་བ་བདག་གིས་བསགས་པ་གང་། དེས་ནི་སེམས་ཅན་ཐམས་ཅད་ཀྱི། སྡུག་བསྔལ་ཐམས་ཅད་སེལ་བར་ཤོག་ཟེར་དུས་བསྔོ་བ་རེད། ད་འདི་ནས་མར་བསྔོ་བ་རེད། ཕྱོགས་གཅིག་ནས་བསྔོ་བ་རེད། ད་འདི་བསྔོ་བ་ཟེར་ཡ་དེ་ང་ཚོ་ཡན་ལག་བདུན་གྱི་ནང་ནས་གཞུག་གུ་གཞུག་གུ་དེ་ཡིན་པ། ཕྱག་འཚལ་བ་དང་མཆོད་ཅིང་བཤགས་པ་དང་། རྗེས་སུ་ཡི་རང་བསྐུལ་ཞིང་གསོལ་བ་ཡི། དགེ་བ་ཅུང་ཟད་བདག་གིས་ཅི་བསགས་པ། ཐམས་ཅད་བདག་གིས་བྱང་ཆུབ་ཆེན་པོར་བསྔོ་ཟེར། བསྔོ་བ་ཟེར་དེ་རེད། ད་བསྔོ་བ་ཟེར་དེ་ག་རེ་ཟེར་ན་སོ་སོས་བསགས་བཞིན་པའི་དགེ་རྩ་དེ་གས་སེམས་ཅན་གྱི་དོན་དག་ལ་ཕར་བསྔོ་བའམ་ཕར་བཏང་པ། བསྔོ་ཟེར་དེ་ང་ཚོས་ཡི་གེ་རྒྱག་གི་ཡོད་རེད་པ། བོ་ས་ང་ད་ང་ན་རོ་བསྔོ་བ་ཟེར་དུས་དུ་ཡི་གེ་རྒྱག་རེད། བསྔོ་བ་ཟེར་དུས་ག་རེ་ཟེར་ཡོད་ཟེར་ན་བསྔོ་བ་ཟེར་དུས་སེམས་ཅན་གྱི་དོན་དག་ལ་ཕར་བཏང་པ། ད་ངས་དཔེ་ཆ་བཞག་ན་ང་ད་གིན་ཆུ་ཚོད་དང་པོ་དང་ཕྱེད་ཀ་ནས་བྱས་ད་འདིའི་གསུང་ཆོས་ཉན་པ་ཡིན། ཨ་ནི་ངས་འདིའི་བར་དུ་ལ་ཡ་ཅིག་བསམ་བློ་གཏོང་ཡ་ཡིན་ནའི་འདྲ། སྐུ་རིམ་སྒྲིག་བྱས་སྡོད་ཡ་ཡིན་ནའི་འདྲ། དེ་འདྲའི་གི་ཐོག་ལས་སྡུག་རུས་ག་ལ་གང་འཚམ་ཞིག་བརྒྱབ་པ་ཡིན། ཨ་ནི་ཅིག་སྨོན་ལམ་དུ་ཚོགས་བརྒྱབ། དེ་འདྲའི་རྟགས་ལ་ཡ་དཔེ་ཆ་སྐྱོར་དེ་འདྲའི་བྱས་སྡོད་པའི་ཁུ་ཐུག་ལས་ང་རའི་ཁ་འདོན་དེ་གི་གང་འདོན་ཅི་ཤེས་དེ་གི་གང་ག་དེ་བཏོན་པ་ཡིན། དེ་སོགས་ད་ངས་དེ་རིང་ཅིག་དགེ་བ་ག་ལ་གང་འཚམ་བསགས་ཤེས་དེ་གི་གང་ག་བསྟན་པ་རྒྱས་པ་དང་འགྲོ་བ་བདེ་བ་དང་དེ་འདྲའི་གི་དོན་དག་ལ་ཕར་འགྱུར་བ་ཤོག་དེ་འདྲའི་ལ་འགྲོ་བ་ཤོག་བསམ་བསམ་བཏང་མིན་ན་བསྔོ་བ་ཡག་པོ་རེད། ད་བསྔོ་བ་ཟེར་དུས་ཕར་བཏང་པར་གདའ། ད་ང་ཚོ་འདི་མཁྱེན་པ་གནང་ཤོག་ཨ། ཡང་བསྔོ་སྟངས་དེ་ལ་རིགས་སྣ་མིན་སྣ་ཚོགས་མང་པོ་ཞེ་པོ་ཞིག་ཡོང་ཆོག་གི་ཡོད་རེད་ད། བསྔོ་བ་ཡག་པོ་དེ་འདྲ་ཡོང་ཆོག་གི་ཡོད་རེད། ད་ག་ནང་བཞིན་བསྔོ་བ་སྡུག་ཅག་དེ་འདྲ་ཡོང་ཆོག་གི་ཡོད་རེད། ད་བསྔོ་བ་ཡག་པོ་དེ་སྤྱིར་བཏང་ནས་འདི་བསྔོ་བ་ཟེར་འདུག་ག་བསྔོ་བ་དང་སྨོན་ལམ་ལ་ཁྱད་པར་ཡོད་རེད། བསྔོ་བ་ཟེར་དེ་ལ་ཡིན་གཅིག་མིན་གཅིག་གི་བསྔོ་བྱའི་རྫས་ཅིག་དགོས་རེད། ངས་འདི་ལ་བརྟེན་བྱས་འདི་ལ་བརྟེན་བྱས་དང་འདི་འདི་དེ་འདྲས་ཞིག་འགྲོ་བ་ཤོག་འདི་དེ་འདྲས་ཞིག་འགྲོ་བ་ཤོག་ཟེར་ལབ་ཡ་དེ་ལ་ཡ་བསྔོ་བ་ཟེར། དཔེར་ན་ངས་ཞལ་འདོན་བཤད་པའི་དགེ་བ་ཡིན་ནའི་འདྲ། ཐ་ན་གཞན་པ་ཕར་བཞག་ནས་ཅིག་དུད་འགྲོ་དེ་འདྲ་ལ་ཡ་པགས་དག་ག་ཅིག་ཕར་བལྟས་ཤིག་ཡོད་དགེ་བ་ཡིན་ནའི་འདྲ། རྩེ་བ་གླིང་སྐོར་རྒྱབ་སྐྱོར་རེད། མ་ཎི་དམིགས་བརྩེ་མ་བསག་སྐྱོར་རེད། ཕྱག་བསག་སྐྱོར་རེད། བསང་དང་གཡས་གཡོན་ལ་ཡང་དཀར་སྐྱོང་བྱས་ནས་དེ་འདྲས་དང་། ཨ་ནི་ཁག་ཅིག་ནི་མེད། ཚེས་པ་1་ནས་15་བར་དུ་ཐེག་ཆེན་གསོ་སྦྱོང་ལེན་དུ་ཡག་སོང་ནས་དེ་འདྲ་ཡག་པོ་ཞེ་པོ་དེ་འདྲ་ཡོད་རེད་པ། འོ་དེ་འདྲས་ཀྱི་དགེ་རྩ་དེ་གའི་གང་ག་ཕར་བཏང་ཡག་དེ་རེད། ད་དེ་ང་ཚོ་གཞུག་གུ་དེ་བསྔོ་བ་ཟེར་དེ་གལ་ཆེན་པོ་ཞེ་པོ་ཅིག་ཡོད་ད། བསྔོ་བ་ཟེར་དེ་མེད་པ་ཡིན་ན་འཕྲོ་བརླག་འགྲོ་གི་ཡོད་རེད། བསྔོ་བ་ཟེར་དེ་བྱས་པ་ཡིན་ན་ང་ཚོ་ཡི་གེ་སྤྱོད་པ་དེ་གཅིག་པ་རེད། འཕྲོ་བརླག་འགྲོ་གི་ཡོད་མ་རེད། དཔེར་ན་དེ་རིང་སོ་སོ་ཕ་གིའི་ལས་ཀ་གཅིག་ལ་ཕྱིན་རྗེས། ཨ་ནི་སྒོར་མོ་100་རག་པ་ཡིན་ནའི་འདྲ། 200་རག་ཡིན་ནའི་འདྲ། 1000་རག་ཡིན་ནའི་འདྲ། ག་རེ་རག་ཡིན་ནའི་རེད། དེ་དེ་རིང་ཕ་གིའི་གཅིག་དངུལ་ཁང་ནང་ལ་ཕར་ཁ་ཐུག་ཕར་བླུགས་བཞག་པ་ཡིན་ན་ད་འཕྲོ་བརླག་འགྲོ་ཡ་ཡོད་མ་རེད། ཉི་མ་གཅིག་ཁོ་ཕ་གིའི་དོན་དག་ཆག་ཅིག་དང་ཁ་ཚ་དགོས་གཏུགས་རུ་ཕྱིན་ནས་ཉོ་ཆ་རྒྱག་སའི་ཁ་ཐུག་དེ་ཁ་ཐུག་ལེན་ཆོག་ཆོག་ཡོད་རེད་པ། ད་དེ་ལག་པ་ཉར་བསྡད་པ་ཡིན་ན་དོན་དུ་དུ་བ་ལྟོ་ཆས་རེ་ཟས་ཡང་ན་ཁུ་ལོར་སྐྱ་སྡུག་བྱས་རྗེས་གཞུག་གུ་དེ་བསྟན་ཡག་ཅེས་མེད་པ་ཆགས་འགྲོ་གི་ཡོད་རེད། བྱས་ཙང་ང་ཚོ་བསྔོ་བ་ཟེར་དེ་ག་རེ་ཟེར་དུས་སོ་སོས་དགེ་རྩ་ཅིག་བསགས། ཧུར་ཐག་པ་ཐག་བྱས་ནས་གཟབ་གཟབ་སིག་སིག་བྱས་ནས་དགེ་རྩ་ཅིག་བསགས། དེ་འདྲའི་དགེ་རྩ་བསགས་ཤིང་ཀྱང་འདི་ད་བྱང་ཆུབ་ཀྱི་རྒྱུ་ལ་ཕར་བཏང་བཞག་པ་ཡིན་ན་འཕྲོ་བརླག་འགྲོ་གི་ཡོད་མ་རེད། གཞན་ང་ཚོ་དགེ་རྩ་ཅིག་བསགས་དཀའ་ལས་ཅིག་བརྒྱབ། ཨ་ནི་ཡང་པ་རུ་ཅིག་ལ་ཡང་ཁོང་ཁྲོ་ཟ་བའི་བཟོ་འདྲ་དང་། མི་ལ་དུ་བ་ཅིག་ཞབས་ཞུ་སྤྲོ་ཡག་བཟོ་འདྲ་དང་། ད་གིན་ཟེར་ཡག་ནང་བཞིན་བྱས་ན་ང་ཚོ་མི་ལ་ཡང་ཕྲག་དོག་བྱེད། འགྲན་སེམས་བྱེད། མཐོ་གནོན་བྱེད། སྨད་ར་གཏོང་གི་སྡོད་ཡག་བཟོ་འདྲ་དང་། དེ་འདྲའི་སླེབས་ཡོང་པའི་ཁ་ཐུག་ལ་ཡང་ཨ་ནི་ང་ཚོའི་དགེ་རྩ་དེ་རྦད་དེ་ཆག་མ་བརྒྱབ་པ་ནང་བཞིན་བྱས་ནས་ཏག་ཏག་བཟོས་བཞག་འདུག་ག། ད་ང་ཚོའི་དགེ་རྩ་འཕྲོ་བརླག་མ་འགྲོ་ཡག་གི་ཆེད་དུ་ག་རེ་བྱེད་དགོས་ཟེར་ན་བསྔོ་དགོས་ཀྱི་ཡོད་ད། བསྔོ་ཟེར་དུས་ག་རེ་ཟེར་ན་ངས་དེ་རིང་དགེ་རྩ་བསགས་བཞིན་ཡོད་འདི། འདི་འདྲས་ཅིག་ལ་འགྲོ་བ་ཤོག་འདི་འདྲས་ཅིག་ལ་འགྲོ་བ་ཤོག་ཟེར་ནས་འོ་འདུག་བསམ་བློ་བཏང་གི་བསྡད་རེད། དཔེར་ན་ང་འདི་ནས་མར་དཔེ་ཆ་ཁྲིད་ཀྱི་ཡོད་རེད་བ། དེ་ནས་སྤྱོད་འཇུག་ཁྲིད་ཀྱི་ཡོད་རེད་བ། ང་ཚོ་དཀའ་ལས་མ་བརྒྱབ་ཟེར་ནའི་འདྲ། བརྒྱབ་ཟེར་ནའི་འདྲ། ཆུ་ཚོད་2་ཙམ་ཞིག་དེ་སྐད་བཤད་བྱས་དཀའ་ལས་རྒྱག་གི་ཡོད། ད་འདིའི་དཀའ་ལས་བརྒྱབ་བསྡད་འདི་བསྟན་པ་རྒྱས་པ་དང་འགྲོ་བ་བདེ་བ་ཅིག་གི་དོན་དག་ལ་ཡོང་ཤོག་བསམ་འོ་དེ་འདྲ་ཕར་བསམ་བཏང་བ་དེ་ལ་ཡ་བསྔོ་བ་ཟེར་ཕར་བཏང་བ་དེ་ལ་ཡ་ད་དེ་རྫས་ཅིག་དགོས་རེད། ཡིན་གཅིག་མིན་གཅིག་གི་འདི་དེ་འདྲ་ཞིག་འགྲོ་བ་ཤོག་ཟེར་ཅིག། ད་ང་ཚོའི་དགེ་རྩ་ལས་ཡོད་རེད། ད་ག་ནང་བཞིན་སོ་སོའི་ཁྱིམ་ཚང་ནང་གི་རྒྱུ་དཔལ་འབྱོར་དེ་ཐ་ན་གཞན་པ་ང་ཚོས་ཕར་བཞག་ནས་དཔེར་ན་དངུལ། ང་ཚོས་པད་ཤག་ཟ་ཤོར་རེད་བ། འོ་འདི་མཆོད་མེ་བཀང་ཡག་གནང་རོགས་གནང་། འདི་དགོན་པ་བཞེངས་ཡག་གནང་རོགས་གནང་། འདི་གཏོང་ཆོས་བཀང་ཡག་གནང་རོགས་གནང་ཟེར། འོ་ཚོ་ཕར་བཏང་གི་སྡོད་ཡག་ཤོར་རེད་བ། འོ་དེ་ལ་བསྔོ་བ་ཟེར། ད་བྱས་ན་ཕར་བཏང་པ་དེ་དགེ་རྩ་བཏང་པ་དེ། ད་འདི་ལ་ཡིན་གཅིག་མིན་གཅིག་བསྔོ་བྱའི་རྫས་ཅིག་དགོས་ད། སྨོན་ལམ་ཟེར་འདུག་ག། སྨོན་ལམ་ཟེར་དེ་ལ་བསྔོ་བྱའི་རྫས་དགོས་མ་རེད། སོ་སོ་བསྔོ་བྱའི་རྫས་ཡོད་ནའི་འདྲ། བསྔོ་བྱའི་རྫས་མེད་ན་ཡང་འདྲ། ང་འདི་འདྲས་དེ་འདྲས་ཡོང་ཤོག་བྱས་ནས་རེ་བ་ཆེན་པོ་གཅིག་གི་ངང་ནས་ཨ་ནི་གཅིག་བརྒྱབ་པ་ཡིན་ན་དེ་ལ་སྨོན་ལམ་ཟེར། དེ་ལྟར་ང་ཚོ་འདུག་སེ་བལྟས་དུས་དེ་དུ་སྨོན་ལམ་དེ་ལ་ཡང་འདི་འདྲས་འདི་འདྲས་བྱས་ནས་གལ་ཏན་ཏན་ཡག་ཟེར་མཁན་ཡོད་མ་རེད། དཔེར་ན་ང་ཚོ་ད་གིན་ཞེ་དྲག་སྐྱོ་བ་ཡིན་པ། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་བསོད་ནམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། བདག་གིས་སྦྱིན་སོགས་བགྱིས་པ་འདི་དག་གིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། ང་སངས་རྒྱས་གོ་འཕང་ཐོབ་པར་ཤོག། ཁྱེད་རང་སངས་རྒྱས་གོ་འཕང་ཐོབ་དགོས་ཀྱི་ཡོད་ན་སངས་རྒྱས་གོ་འཕང་ཐོབ་ཡག་གི་རྟེན་ག་རེ་ཅིག་དང་ག་འདྲས་ཤོག་ཟེར་དུས་ངས་སྦྱིན་པ་ལ་སོགས་པ་བཏང་ཤོག། འོ་འདི་དག་གིས་འདི་ལ་བརྟེན་བྱས། འོ་འདི་བསྔོ་བ་རེད། ད་དེ་འདྲ་གལ་མེད་པ་བྱས་ང་གཅིག་གཅིག་ཡོང་ཤོག། གཉིས་གཉིས་གཉིས་ཡོང་ཤོག། མ་མ་མ་ཡོང་ཤོག། དེ་འདྲའི་སྨོན་ལམ་རྒྱབ་ཤོག་ནི་དེ་ལ་སྨོན་ལམ་མི་ཟེར། འོ་ད་དེ་གཉིས་ཁྱད་པར་ཡོད་ད། ད་སྨོན་ལམ་དེ་ང་ཚོ་ད་རེས་འདིའི་ཡན་ལག་བདུན་པ་འདི་ནང་ལ་ཡང་ཡོད་མ་རེད། སྨོན་ལམ་ཟེར་ནས་གྲངས་ཀ་ཡོད་མ་རེད། བསྔོ་བ་འདི་ད་རེས་འདིའི་ཡན་ལག་བདུན་པ་འདི་ཁོངས་གཏོགས་ལ་ཡང་གྲངས་ཀ་རྒྱབ་ཤོག། ཡན་ལག་བདུན་པའི་ནང་ནས་གཞུག་གུ་གཞུག་གུ་འདི་རེད། ང་ཚོ་ལ་ཐོག་མཐའ་བར་གསུམ་ཟེར་ཞེས་པ། ཐོག་མཐའ་བར་གསུམ་ནི་ཉི་མ་དང་པོ་དེ་གཅིག་ཡོང་། ཉི་མ་དཀྱིལ་དེ་གཅིག་ཡོང་། སེམས་བསྐྱེད་གཉིས་ཀ་གཅིག་ཡོང་། འདི་ཐོག་མཐའ་བར་གསུམ་མ་རེད་ད། ཐོག་མཐའ་བར་གསུམ་ཟེར་དུས་དང་པོ་དགེ་རྩ་དེ་འགོ་མ་བཙུགས་གོང་ལ་བསམ་བློ་བཏང་ཡག་དེ་ཐོག་མ་དེ་རེད། དཔེར་ན་ང་ཚོ་ཞོགས་པ་ཡར་ལངས་ལོང་མེད་ནས་ཕྱག་ཅིག་འཚལ་མཁན་ཡིན་ནའི་འདྲ། ཡོན་ཆབ་ཅིག་ཕུལ་མཁན་ཡིན་ནའི་འདྲ། སྤོས་ཅིག་ཕུལ་མཁན་ཡིན་ནའི་འདྲ། ད་སོ་སོས་བསམ་བློ་བཏང་སྟེ་སྤོས་ཅིག་ཕུལ་གི་ཡིན། ཡང་མིན་ན་ཕྱག་འཚལ་གི་ཡིན། ཡང་མིན་ན་མཆོད་མེ་ཀུན་གང་ཞིག་སྤར་གི་ཡིན། ད་འདི་བསྟན་པ་རྒྱས་པ་དང་འགྲོ་བ་བདེ་བ་དང་འོ་དེ་འདྲའི་གི་དོན་དག་ལ་འགྲོ་བ་ཤོག་བསམ། འོ་དེ་འདྲའི་གི་བསམ་བློ་བཏང་དེ་ལ་དང་པོ་ཐོག་མ་དེ་རེད། བར་དེ་ལ་ཡང་ཅིག་ང་རྒྱལ་སྤོབས་པ་དང་དེ་འདྲའི་གི་གི་མ་བྱེད་ཡ་དེ་ལ་བར་བྱེད། ད་ཐ་མ་དེ་ག་རེ་ཟེར་ན་ཐ་མ་དེ་བསྔོ་བ་རེད། ད་ངས་ད་ལྟ་སྤོས་ཅིག་ཕུལ་གི་ཡིན། ངས་ད་ལྟ་མཆོད་མེ་ཞལ་གྱིས་བཅད་པ་ཡིན། དེའི་དགེ་རྩ་དེ་གཅིག་གཅིག་གཅིག་ལ་འགྲོ་བ་ཤོག། གཉིས་གཉིས་གཉིས་ལ་འགྲོ་བ་ཤོག། འོ་དེ་ལ་བསྔོ་བ་ཟེར། ད་འདི་ཡག་པོ་ཞེ་པོ་ཅིག་འདི་ང་ཚོ་ཡིན་གཅིག་མིན་གཅིག་དགོས་ད། ཡིན་གཅིག་མིན་གཅིག་དགོས། ཉི་མའི་གུང་ལ་ཡང་ཧུར་ཐག་པ་ཐག་བྱས་བྱས་གཟབ་གཟབ་བྱས་ནས་དགེ་བ་ཞེ་པོ་བསགས། ད་བསྔོ་བྱའི་རྫས་དམིགས་བསལ་ག་གེ་མེད་པ་ཅིག་གི་སྟེང་ནས་ཨ་ནི་ང་འདི་འདྲ་འདི་འདྲ་ཡོང་ངོ་ཤོག་ཟེར་ནས་ལབ་ཡ་དེ་ལ་སྨོན་ལམ་ཟེར། ད་ང་ཚོ་སྨོན་ལམ་རྒྱག་དུས་ཐོག་གང་ཧམ་པ་ཆེ་ཆེ་ཕར་ལབ་དགོས་ཀྱི་ཡོད་ད། སྨོན་ལམ་རྒྱག་དུས་ཅིག་སོ་སོ་ཅིག་ཉམས་ལེན་རེད་ཆོས་བྱེད་ཡ་རེད་དེ་འདྲའི་གི་ཐོག་ནས་ཞེ་པོ་དེ་འདྲ་སྤུས་དག་པོ་དང་གྲ་རྒྱས་པོ་དེ་འདྲ་ཡོང་གི་མེད་པ་ཡིན་ནའི་ལས་སྨོན་ལམ་དེ་གང་རྒྱ་ཆེ་ཆེ་རྒྱག་དགོས། སྨོན་ལམ་ག་ཚད་རྒྱ་ཆེ་ཆེ་རྒྱག་པ་དེ་ང་ཚོ་ཐུགས་འཛིན་གནང་དགོས་ཡ་ཅི་ཡོད་མ་རེད། ཁྱེད་རང་འདི་སྨོན་ལམ་སྒང་ལ་ཐུགས་འཛིན་གནང་དེ་ཡང་ཐུགས་འཛིན་གནང་མ་དགོས་པ་ཅིག་གནང་བ་རེད་ད། འོ་ད་ངས་འདི་འདྲའི་གང་གས་འབྱུང་གི་མེད། ང་གང་གས་ཤེས་མཁན་མེད། སྨོན་ལམ་འདི་གི་ཚད་རྒྱབ་ཡིན་ན་དེ་དེའི་ཚང་མ་ཆེད་དུ་མེད་འགྲོ་བསམ་སོང་ཟེར། དེ་འདྲ་བསམ་སྟངས་སྐྱོ་མ། ད་དེ་སྨོན་ལམ་ཟེར་དེ་ག་ཚད་དཔེ་རྒྱ་ཆེ་ནས་ལས་ཡག་གི་ཡོད་གསུངས་པ་རེད། ད་མིའི་ཅིག་རྒྱུ་ཅིག་བརླག་སོང་ནས་དང་མི་མང་པོ་འཛོམས་སྡོད་སའི་དཀྱིལ་ལ་ཡ་ཟ་རྒྱུ་འཐུང་རྒྱུ་དང་དེ་འདྲའི་དཀྱིལ་ལ་ཧམ་པ་ཆེ་གི་དེ་ནི་ཡང་དེ་ད་ག་དེ་མ་རེད་བ། ང་ཚོ་མི་ཇུས་ཟེར་ཅིག་ཡོད་རེད་བ། ཨ་ནི་ཧམ་པ་དང་ཅིག་གདོང་མཛེས་ཟེར་ཅིག་ཅིག་ཡང་ང་ཚོ་དེ་ད་ག་དེ་མ་རེད་བ། སྨོན་ལམ་ལ་དེ་འདྲ་ཅི་ཡང་ཡོད་མ་རེད། འོ་ད་འདི་མཁྱེན་པ་གནང་ཤོག། ད་འདི་ནས་མར་བསྔོ་བ་ད། ང་ཚོས་བསགས་ཤོག་དགེ་རྩ་འདི་གས་དེ་འདྲ་དེ་འདྲ་ཞིག་ལ་འགྲོ་བ་ཤོག། དེ་འདྲ་དེ་འདྲ་ཞིག་ལ་སྨིན་པ་ཤོག་ཟེར་ནས་འོ་དེ་ལབ་ཡག་དེ་རེད། ད་འདི་གསུང་གི་འདུག་ཨང་། དེ་ལྟར་འདི་དག་ཀུན་བྱས་ཏེ། དགེ་བ་བདག་གིས་བསགས་པ་གང་། དེས་ནི་སེམས་ཅན་ཐམས་ཅད་ཀྱི། སྡུག་བསྔལ་ཐམས་ཅད་སེལ་བར་ཤོག་ཅེས། ད་དེ་ལྟར་འདི་དག་ཀུན་བྱས་ཏེ་ཟེར་དུས་དེའི་རྟགས་ལ་ཡང་ག་རེ་བྱས་སོང་ཟེར་དུས་ཕྱག་འཚལ་བ་བྱས། མཆོད་པ་ཕུལ་བ་བྱས། སྡིག་པ་བཤགས་པ་བྱས། དེ་ནས་ནི་རྗེས་སུ་ཡི་རང་བྱས། དེ་ནས་ཆོས་འཁོར་བསྐོར་བར་བསྐུལ་བ་བྱས། དེ་ནས་མྱ་ངན་ལས་མི་འདའ་བར་གསོལ་བ་བཏབ་པ་བྱས། དེ་གས་བྱས་པ་ལ་བརྟེན་བྱས་དེ་ལྟར་འདི་དག་ཀུན་བྱས་ཏེ། དེ་གས་ཐམས་ཅད་བྱས་བྱས་ད་ཡན་ལག་བདུན་པ་རྫོགས་པར་བྱས་ཏེ། ག་རེ་བྱེད་ཀྱི་རེད་ཟེར་ན་འདོད། དགེ་བ་བདག་གིས་བསགས་པ་གང་ཞིག། ད་ངས་བསགས་ཤོག་གི་དགེ་བ་ག་འདྲས་བྱས་པ་ཡིན་ན་ཡང་། དགེ་བ་ཆེན་པོ་ཞེ་པོ་ཅིག་དངོས་གནས་ཐར་པ་དང་ཐམས་ཅད་མཁྱེན་པའི་རྒྱུ་ལ་དཔེ་འགྲོ་གཏན་ངེས་པའི་དགེ་བ་ཡིན་ན་ཡང་འདྲ། ཡང་ན་སྤྱིར་བཏང་ཅིག་རྣམ་སྨིན་བཟང་པོ་ཅིག་སྨིན་ཐུབ་ཡག་གི་དགེ་བ་ཆུང་ཆུང་དེ་འདྲ་ཡིན་ན་ཡང་འདྲ། གང་ལྟར་དགེ་བ་ཆེ་ཆུང་ག་འདྲས་ཅིག་ཡིན་ན་ཡང་དགེ་བ་བདག་གིས་བསགས་པ་གང་། དེ་ག་རེ་བྱེད་དགོས་རེད་ཟེར་ན་ཡོང་དུས། དེས་ནི་སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་ཐམས་ཅད་སེལ་བར་ཤོག་ཟེར། ད་དེ་འདྲའི་དགེ་བ་འདིས་སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་ཡོངས་སུ་རྫོགས་པ་ཐམས་ཅད་སེལ་ཡག་གི་དེ་འདྲས་ཀྱི་སེལ་བྱེད་ཀྱི་རྒྱུ་ཅིག་ལ་ཕར་འགྲོ་བར་ཤོག་ཟེར་ནས་འོ་ད་དེ་རེད། ད་སྡུག་བསྔལ་དེ་ལ་འདིའི་སྤྱོད་འཇུག་ལེའུ་དང་པོ་དང་གཉིས་པའི་ཁ་ཐུག་ལ་ཞེ་དྲག་ཞུས་ཚར་ཡིན་པ། སྡུག་བསྔལ་གྱི་སྡུག་བསྔལ་ཟེར་མཁན་གཅིག་འདུག་གོ། དེ་ནས་འགྱུར་བའི་སྡུག་བསྔལ་ཟེར་མཁན་གཅིག་འདུག་གོ། དེ་ནས་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཟེར་མཁན་གཅིག་འདུག་གོ། འོ་ད་སྡུག་བསྔལ་འདི་གའི་གང་ག་ཕར་སེལ་བ་ཞིག་ཡོང་བར་ཤོག། ངས་བསགས་ཤོག་གི་དགེ་བ་འདི་ག་ལ་བརྟེན་བྱས། ཨ་ནི་སེམས་ཅན་ཐམས་ཅད་སྡུག་བསྔལ་མེད་པ། ནད་ན་ཚ་མེད་པ། དཀའ་ངལ་མེད་པ། ཚེ་རིང་པོ་ཡག་པོ་ཅིག་ཡོང་བར་ཤོག་ཟེར་ནས་འོ་ད་དེ་སྨོན་ལམ་རྒྱག་གི་ཡོད་རེད། ད་འདིའི་སྡུག་བསྔལ་ཐམས་ཅད་སེལ་བར་ཤོག་ཟེར་སྡུག་བསྔལ་འདི་ནང་ལ་ཡང་། སྡུག་བསྔལ་གྱི་སྡུག་བསྔལ། འགྱུར་བའི་སྡུག་བསྔལ། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་གསུམ་བཤད། དེ་ནས་ཀྱང་ཉན་ཐོས་དགྲ་བཅོམ་པ་དང་རང་རྒྱལ་དགྲ་བཅོམ་པའི་རྒྱུད་ལ་ཡོད་དེ་འཇོག་གི་བཞི་པོ་ཕྱོགས་གཅིག་ལ་ལྷུང་སྟེ་འཇོག་གི་དེ་འདྲས་ཀྱི་འཇིགས་པ། འོ་དེ་འདྲས་ཀྱི་འཇིགས་པ་ཡན་ཆད་ནས་བྱས། མདོར་ན་ད་སྡུག་བསྔལ་གྱི་རིགས་སུ་གྱུར་པ་ཐམས་ཅད་པོ་གང་ག་ད་སེལ་ཐུབ་པ་ཅིག་ཡོང་བར་ཤོག་ཟེར། ངའི་དགེ་བ་དེ་ལ་བརྟེན་བྱས། ད་ང་ཚོས་བསམ་བློ་གཏོང་ཨ། བྱས་ཙང་ང་ཚོ་འདི་སྨོན་ལམ་འདི་ལ་བསམ་བློ་གཏོང་ད་ནས་ང་ཚོ་སྨོན་ལམ་འདི་ལ་རྒྱག་ཆོག་གི་འདུག་གོ། ངས་ཅིག་དགེ་བ་བསགས་སྟངས་ཀྱི་ཐོག་ནས་ཀུན་སློང་རེད། དཀའ་ལས་རྒྱག་སྟངས་རེད། མཇུག་གི་བསྔོ་བ་རེད། དེ་འདྲས་ཀྱི་ཐོག་ནས་དགེ་བ་ཞེ་པོ་དེ་འདྲ་སྤུས་དག་པོ་དང་སྟོབས་ཆེན་པོ་ཞིག་བསགས་ཐུབ་མ་སོང་། ཡིན་ན་ཡང་སྨོན་ལམ་དེ་རྒྱག་ཡོང་དུས་ཐོག་ངའི་དགེ་བ་འདི་ལ་བརྟེན་བྱས་རིགས་དྲུག་སེམས་ཅན་ཐམས་ཅད་བློ་གི་སྡུག་བསྔལ་སེལ་ཐུབ་པ་ཡོང་བར་ཤོག་ཟེར་འདུག་གོ། གཞན་པ་སུ་ལ་ཡང་རག་མ་ལས་པ། ང་རང་རང་གི་དགེ་བ་འདི་ལ་བརྟེན་བྱས་སྡུག་བསྔལ་སེལ་ཐུབ་པ་ཡོང་བར་ཤོག། སྨོན་ལམ་འདི་དངོས་གནས་ཧམ་པ་རྩ་བ་ཉིད་ནས་ཚ་དྲགས་འདོད་མ་དང་སྨོན་ལམ་ཏག་ཏག་བསྡད་ཤོག་རེད། ངའི་དགེ་བ་འདི་ང་སྐྱིད་པོ་ཡོང་ཡ། ང་ཡག་པོ་ཡོང་ཡ། དེ་འདྲའི་གི་རང་གཅིག་པུ་གཅིག་གི་དོན་དག་ལ་བསམ་བློ་གཏོང་བྱས་ཕར་བསྔོ་ཤེས་འདོད་མེད་པ་བྱས། ད་སེམས་ཅན་ཐམས་ཅད་ཀྱི་དོན་དག་ལ་ཕར་བསྔོ་བྱས་དེའི་སྡུག་བསྔལ་སེལ་ཡག་ལ་རྒྱུ་ལ་འགྲོ་བ་ཞིག་ཡོང་ཤོག་ཟེར་ནས་འོ་ད་འདི་གསུང་གི་ཡོད་རེད། ནི་བསྔོ་བ་དང་པོ་འདི་ལྟ། འདི་སྤྱི་ལྡོག་ནས་ཕར་བཤད་ཤེས་འདོད་དེ་བྱས། འདི་ཕལ་ཆེར་ད་ང་ཚོ་འདི་ས་བཅད་ད་ཅང་མི་འདུག་སྟེ་སྤྱི་བཤད་ཀྱི་བཟོ་ཅིག་ལ་ལབ་བཞག་འགྲིག་གི་མེད་འགྲོ། འདིའི་ཤོ་ལོ་ཀ་གཅིག་པུ་དེ། ད་འདི་ནས་མར་བྱེ་བྲག་ཏུ་མར་བསྔོ་བ། འགྲོ་བ་ནད་པ་ཇི་སྲིད་པ། ནད་སོས་གྱུར་གྱི་བར་དུ་ནི། སྨན་དང་སྨན་པ་ཉིད་དག་དང་། དེ་ཡི་ནད་གཡོག་བྱེད་པར་ཤོག། ད་དེ་ཚོ་ཤུགས་ཞེ་པོ་ཅིག་མི་འདུག་གས། ངས་ད་བར་དུ་ཅིག་ཕྱག་འཚལ་བ་ཡིན་ན་ཡང་འདྲ། ཁ་ནོར་དགེ་སྦྱོར་བྱས་པ་ཡིན་ན་ཡང་འདྲ། རང་ལ་ཡིད་ཆེས་མ་ཎི་དམིགས་བརྩེ་མ་བསགས་ག་རེ་བྱས་ཤིང་དགེ་བ་ག་འདྲས་ཅིག་མེད་ན་ལས། དེ་ཐམས་ཅད་ལོ་ག་འདྲས་ཅིག་ལ་འགྲོ་དགོས་རེད་ཟེར་ན། འགྲོ་བ་ནད་པ་ཇི་སྲིད་པ། འཛམ་བུ་གླིང་འདིའི་སྒང་ལ་ཡང་འགྲོ་བ་ནད་པ་ག་འདྲས་ཅིག་མེད་ན། ད་ང་ཚོ་ནད་པ་དེ་ལ་ཡང་རྣམ་པ་སྣ་ཚོགས་མང་པོ་ཞེ་པོ་ཅིག་ཡོང་ཆོག་གི་རེད་པ། གཙོ་ཆེན་གཙོ་ཆེ་ཤོས་དེ་ཚུར་བསྡུས་ཡིན་པའི་ཁ་ཐུག་ལ་ཡང་ད་གིན་གོང་ལ་ཞུས་པ་ནང་བཞིན་བྱས་ནས་རླུང་གི་ན་ཚ་གཅིག་བྱས། མཁྲིས་པའི་ན་ཚ་གཅིག་བྱས། བད་ཀན་གྱི་ན་ཚ། ད་དེ་ཕར་བཀྲམ་པ་ཡིན་ན་སོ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 ་ལ་རིགས་རིགས་དེ་མང་པོ་ཞེ་པོ་ཅིག་ཆགས་བྱས་ནད་རིགས་44་བྱས་འདི་ནས་སླེབས་ཡོང་གི་འདུག་ང་ཚོ་བོད་སྨན་གཞུང་གི་ཐོག་ནས་མར་སླེབས་ཡོང་ན་དེ་འདྲས་རེད། ད་འཛམ་བུ་གླིང་འདི་སྒང་ལ་ཡང་ནད་པ་མང་པོ་ཞེ་པོ་ཅིག་ཡོད་མ་རེད་པས། མགོ་ན་བསྡད་མཁན་ཡོད་རེད། རྐང་པ་ན་བསྡད་མཁན་ཡོད་རེད། གློ་མཆིན་པ་ན་བསྡད་མཁན་ཡོད་རེད། དོ་ནད་པ་མང་པོ་ཞེ་པོ་ཅིག་ཡོད་རེད་པ། དེ་གའི་གང་གའི་དོན་དག་ཅིག་ལ་ཕར་སྨོན་ལམ་རྒྱག་གི་ཡོད། ད་ད་དུང་སྨོན་ལམ་དེ་ཚོ་ཤུགས་མི་འདུག་གས་ཡ། ཞེ་པོ་ཅིག་ཤུགས་འདུག་གོ། འགྲོ་བ་ནད་པ་ཇི་སྲིད་པ་བྱས། ད་ཁོ་རང་ནད་སོས་སོས་བར་དུ། དཔེར་ན་ཁོ་རང་ཟླ་བ་གཅིག་ན་གི་ཡོད་ན་ཡང་འདྲ། ཁོ་རང་ལོ་གཅིག་ན་གི་ཡོད་ན་ཡང་འདྲ། ཁོ་རང་མི་ཚེ་གཅིག་ན་གི་ཡོད་ན་ཡང་འདྲ། ནད་སོས་གྱུར་གྱི་བར་དུ་ནི། ཇི་སྲིད་ནད་སོས་སོས་བར་དུ། ཁོ་དཔེར་ན་ན་ཡག་གི་དུས་ཚོད་དེ་ལོ་གཅིག་ན་བྱས་ལོ་གཅིག་ནད་སོས་མ་ཐུབ་པ་ཡིན་ན་ངས་ཁོའི་ནད་གཡོག་དེ་ལོ་གཅིག་བྱེད་ཐུབ་ཤོག། ནད་སོས་གྱུར་གྱི་ན་ཚ་ཕར་དྲག་དྲག་བར་དུ་གྱུར་གྱི་བར་དུ་ནི། ཨ་ནི་ང་ཁོང་གི་ག་རེ་བྱེད་དགོས་རེད་ཟེར་ན་སྨན་པ། ནད་གཡོག་དེ་འདྲ་བྱེད་དགོས་ཤོག། ད་འདི་ང་ཚོས་དཔེར་ན་ང་རང་ཚོ་མི་རེད། ཨ་ནི་ད་ག་ནང་བཞིན་གྱི་ཅིག་རྐང་པ་ལག་པ་བྱས་ཤ་རུས་པགས་ཁྲག་བྱས་རྣམ་ཤེས་བྱས་སེམས་བྱས་དེ་འདྲས་བསྡད་འདི་ཀྱང་མི་ཆགས་བསྡད་རེད་པ། ང་ཚོ་སྨན་དུ་འགྲོ་བ་ཤོག་ཟེར་གྱི་དེ་ནི་སྨོན་ལམ་དུ་བརྒྱབ་མེད་པའི་བཟོ་ཞིག་རེད་དེ། ང་ཚོ་དེ་འདྲས་ཟེར་གྱི་ཡོད་མ་རེད་ད། ད་ཅིག་ཕ་གིར་ཕན་རོགས་བྱས་ན་ང་ག་རེ་ཆགས་ན་ཆགས་ཤོག། དཔེར་ན་ཕ་གིའི་ནད་པ་དེ་ལ་ཡང་སྨན་གྱིས་ཕན་གྱི་འདུག་ན། ཨ་ནི་ང་སྨན་དུ་གྱུར་ཤོག། ཡང་ཕ་གིའི་ནད་པ་དེ་ལ་ཡང་ནད་གཡོག་ཁ་ཚ་དགོས་གཏུགས་ཞེ་པོ་ཅིག་ཆགས་བསྡད་ན་ང་ནད་གཡོག་ཆགས་ཤོག། ཨེམ་ཆི་མཁས་ཅན་ཅིག་མ་རྙེད་པ་ཅིག་ཁག་པོ་ཞེ་པོ་ཆགས་བསྡད་ཡག་བཟོ་ཞིག་རེད་འདུག་ན་ང་ཁོའི་ཨེམ་ཆི་མཁས་ཅན་ཅིག་ཆགས་ཤོག། འོ་ད་དེ་རེད། ད་མདོ་དོན་རྡོག་རྡོག་དེ་ག་རེ་ཟེར་ན་ང་ཨེམ་ཆི་བྱེད་འདོད་ལངས་བྱས་བྱེད་ཤེས་ཡོད་མ་རེད། ཨེམ་ཆི་བྱས་པ་ཡིན་ན་ཅིག་དངུལ་མང་པོ་རག་གི་རེད། དེ་འདྲས་བྱས་བྱས་མི་ཨེམ་ཆི་བྱས་ན་དངུལ་མང་པོ་རག་ཡག་ངེས་པ་ཟེར་མཁན་ཡོད་མ་རེད། ང་ཚོ་དེ་འདྲས་ལ་ཆགས་པ་སྐྱེས་བྱས་ང་ཨེམ་ཆི་ཆགས་པ་ཤོག་ཟེར་ལབ་ཀྱི་ཡོད་མ་རེད་ད། ཕ་གིར་ཕན་རོགས་བྱས་ན། ཕ་གིའི་ཁ་ཚ་དགོས་གཏུགས་དེ་ད་ལྟ་ཨེམ་ཆི་རེད་ཤག། ཕ་གིའི་ཁ་ཚ་དགོས་གཏུགས་དེ་ནད་གཡོག་རེད་ཤག། ཕ་གིའི་ཁ་ཚ་དགོས་གཏུགས་དེ་སྨན་རེད་ཤག། དེ་སོང་ད་ཕ་གིར་ཅིག་ཕན་ཐོགས་པར་ཅིག་ད་ཅིག་ཕུགས་རྒྱང་རིང་བར་ཅིག་ལས་ཀ་རླབས་ཆེ་བ་ཅིག་ག་རེ་འདུག་ན་ང་དེ་ཆགས་ཤོག། ད་སེམས་ཀྱི་ཕ་གིར་ཕན་ཐོགས་ཡག་གི་བསམ་བློའི་ཤུགས་ཚད་དེ་ཡར་སྦྱངས་བསྡད་ཡོད་ད། ང་ཚོ་ད་ལྟ་འདི་བོད་ལ་ཡང་དམིགས་བསལ་དེ་འདྲས་ཅིག་ད་སློབ་གྲྭ་ཁག་ནང་དུ་ད་དེ་འདྲས་ལ་ཡ་དེ་གལ་ཡོད་མ་རེད། ད་ལྟ་ཕྱི་རྒྱལ་ལ་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་ལ། ད་རྒྱ་ནག་ནང་ལ་དེ་མང་པོ་འདུག་བ། རིས་མེད་འདུག་བ། ད་དེ་འདྲས་ལ་མང་པོ་ཞེ་དྲག་ཡོད་རེད། ད་ཟེར་ན་དཔེར་ན་སློབ་གྲྭ་དེ་འདྲས་ཅིག་གུང་སེང་གི་བར་དུ་དེ་འདྲས་ལ་ཡ། ད་མི་རྟག་པར་ཤེས་འདོད་ཡོང་གི་མ་རེད། གུང་སེང་གི་བར་དུ་དེ་འདྲས་ལ་ཡ། ཨ་ནི་ཅིག་རྒན་གསོ་ཁང་དེ་འདྲས་དང་ནད་པ་དེ་འདྲས་ལ་ཡ། དུས་ཡུན་གཅིག་ནད་གཡོག་རྒྱུག་གི་ཡིན་ཟེར་འདྲས་ད། དུས་ཡུན་གཅིག་རྒན་གསོ་ཁང་གི་གཡོག་པོ་བྱས་བྱས་བསྡད་ཀྱི་ཡིན། ཁྲ་ལུ་རྒྱག་ཡ་དང་ཆུ་ལེན་ཡ་དེ་བྱེད་ཀྱི་ཡིན་ཟེར་འདྲས་ད། འོ་དེ་འདྲས་ཀྱི་སོང་འདྲས། ད་དེ་ཡག་པོ་ཞེ་པོ་ཅིག་རེད་བ། བཙོག་འདྲ་དེ་འདྲས་ཀྱི། ཨ་ནི་མེད་ང་ཚོ་ད་ལྟ་འདྲ་རྒན་གོག་དེ་འདྲས་ཁག་ཅིག་དཀྱིལ་ལ་ཡང་ཁག་ཅིག་ཡག་པོ་ཞེ་པོ་དེ་འདྲས་ཡོད་ད། རྒན་གསོ་ཁང་དེ་འདྲས་ལ་ཕྱིན། བར་དུ་བར་དུ་ལ་ཅིག་ཟླ་བ་གཅིག་ཙམ། བདུན་ཕྲག་གཅིག་ཙམ་གཉིས་ཙམ་དེ་འདྲས་ཁ་ཐུག་ལ་ཕ་གི་རྒན་གསོ་ཁང་ལ་ཕྱིན། རྒན་གསོ་ཁང་གི་རྒན་གོག་དེ་ཚོ་ཅིག་གོས་ལོག་དེ་གས་ད་གཙང་བཙོག་རེ་རྩ་བ་ཉིད་ནས་མ་བྱས་པར་སོ་སོ་མའི་ཆ་རྐྱེན་ཡག་ཐག་ཆོད་རེད་དེ། དེ་འདྲའི་གི་གཙང་བཙོག་ཅང་མེད་པ་ཕ་གིར་གཙང་མ་ཡག་པོ་བཀྲུས་བྱས། ཞུ་བ་པའི་གཙང་མ་བྱས་ཏེ་ཕར་གོན་ཡ་ཡོད་ཤག་ཡང་ཞུ་ཟླ་བ་རྗེས་མ་དེ་ཡང་འདུག་སེ་སྐོར་རྒྱག་ག་འགྲོ་མཁན་དེ་འདྲ་ཡོང་བསྡད་ཀྱི་ཡོད་རེད། འོ་ད་དེ་འདྲའི་བྱེད་པོ་ཤོག་ཟེར་གྱི་ཡོད་ད། འོ་དེ་རེད། ད་ང་ཚོ་ཁྱེད་ཚང་ཞུ་གི་འདུག་དངོས་གནས་ང་ཚོ་དེ་འདྲ་དེ་ད་སེམས་ཐག་ར་བས་ཕལ་ཆེར་ད་རེས་ཨ་མཆོག་ནང་ལ་གོ་བ་དང་པོ་རེད། དཔེར་ན་ང་ཚོ་ད་ལྟ་སློབ་གྲྭ་དཀྱིལ་ལ་མར་བཤད་ཡོང་དུས་ང་ཚོ་ད་ལྟ་དཔེར་ན་ལྷ་སའི་ལུང་པ་དང་ང་ཚོ་ལུང་པ་ཕལ་ཆེར་ད་ལྟ་མེད་པ་འདྲ་པོ་རེད་ཟིན་པ། རྒྱ་ནག་ནང་བལྟས་བལྟས་སོ་རི་པིན་དང་ཐོག་ཁ་ཅིག་ལ་མང་པོ་ཞེ་པོ་རེད། ཀོ་རི་ཡ་དེ་འདྲ་ཁ་ཅིག་ལ། ཁ་ཤས་སློབ་གྲྭ་ཟླ་བ་གཉིས་གུང་སེང་ཡིན་ན་ཟླ་བ་གཅིག་ང་རྒན་གསོ་ཁང་ལས་ཀ་བྱེད་གར་འགྲོ་གི་ཡིན། ང་ཟླ་བ་རྒན་གསོ་ཁང་ནད་གཡོག་དེ་ཚོ་རྒྱུག་གད་ཕྱིས་རྒྱབ་ཁྲོན་འདྲུ་རྒྱབ་འདུག་བྱས་བསྡད་ཀྱི་ཡིན། ཟླ་བ་གཅིག་ང་སློབ་སྦྱོང་བྱེད་གར་འགྲོ་གི་ཡིན། ད་ང་བདུན་གཅིག་ངལ་གསོ་ཡོད། བདུན་གཅིག་འགྲོ། ད་ལས་ཁུངས་དེ་འདྲ་ཁ་ཅིག་ཡིན་ན་ཁོ་ངལ་གསོ་རྒྱབ་དུས་ད་ང་བདུན་ཕྲག་གཅིག་ངལ་གསོ་རྒྱག་ཡོད། བདུན་ཕྲག་གཅིག་རིང་ག་རྒན་གསོ་ཁང་ནད་གཡོག་རྒྱུག་གར་འགྲོ་གི་ཡིན། འོ་དེ་འདྲའི་སོང་རེད། དེ་ཤུགས་ཆེན་པོ་ཞེ་པོ་རེད། དཔེ་ཡག་པོ་རེད་ཧང་སང་། ད་འདིར་ཆུང་ཆུང་ཁྱིམ་པ་དེ་ནས་སྨོན་ལམ་སྐྱོང་གི་འདུག་གོ། དེ་ཆགས་ཤོག་ཟེར། ད་དེ་རྒན་གསོ་ཁང་ལ་ཕྱིན་པ་ཡིན་ན་རྒན་གསོ་ཁང་ལ་ཟ་རྒྱུ་འབེལ་པོ་ཞིག་འདུག་རྒན་གསོ་ཁང་ལ་ལྷ་མོ་འཁྲབ་ཀྱི་དེ་ཟིག་ཡོད་མ་རེད་ད། ད་ཕ་གིར་ཕྱིན་པ་ཡིན་ན་ཡང་སྲིད་ད་གས་ཡོད་མ་རེད་བ། ཕ་གིར་ཕྱིན་པ་ཡིན་ན་རྒན་གོག་རྐྱང་རྐྱང་རེད། བཙོག་གཅིན་བྱས་གཙང་བཙོག་འདྲ་མ་འདྲ་མང་པོ་ཞེ་པོ་ཞིག་ཡོང་བསྡད་ཀྱི་ཡོད་རེད་བ། ཡང་ད་དུང་ང་ཚོ་ཁ་ཅིག་མིག་ཐང་ཐང་མེད་འཇོག་སོང་རེད་ནི་ཕར་ཕྱིན་པ་ཡིན་ན་མིག་ལ་གནོད་མ་ངན་སང་སང་འདྲ་ཡོང་སྲིད་པ་རེད་ད། ཡིན་ནའང་སོ་སོ་ཆ་ཚང་བློས་བཏང་བྱས་ད་ཕ་གིར་ཅིག་ཕན་ཐོགས་བྱུང་རོགས་བྱས་ན་ང་འདི་བྱེད་ཀྱི་ཡིན། དཔེར་ན་སློབ་གྲྭ་དེ་འདྲ་འགྲོ་དགོས་དེ་ག་རེ་ཟེར། སློབ་གྲྭ་ལ་ཡ་ཞལ་འདེབས་ཕུལ་བྱས་དངུལ་སྤྲད་བྱས་ཅིག་བྱས་མང་པོ་ཡོང་མ་རེད། ད་ང་དཔེ་རྒན་གསོ་ཁང་རྒན་གོག་དེ་ག་ལ་ཞལ་འདེབས་ཕུལ་དངུལ་སྤྲད་བྱས་དེ་འདྲ་བྱས་མེད། ད་ང་རའི་བདུན་གཅིག་རིང་ལ་ང་རའི་གཟུགས་པོའི་ནུས་ཤུགས་ཀྱི་ཐོག་ནས་ཕར་ཁོ་རང་ཚོ་ཕར་ཞལ་འདེབས་ཤིག་ཕུལ་གྱི་ཡིན། འོ་དེ་རེད། ད་དེ་ཐུགས་སྨོན་དེ་འདྲ་གནང་གི་འདུག་གོ། ད་ང་ཚོའི་མི་དེ་འདྲས་དཔེ་དེ་ཅིག་རྒན་གསོ་ཁང་ལ་ཅིག་དེ་འདྲས་འགྲོ་བྱས་ནད་གཡོག་རྒྱུ་དེ་འདྲས་དེ་བྱེད་ཐུབ་ཀྱི་མ་རེད་དེ། ད་སོ་སོ་ལ་དོ་ག་གིའི་ཐོག་ནས་ཅིག་གནས་རེ་ང་རེ་ཅིག་ད་ཅིག་དཔེ་དེ་ཅིག་ཡག་ཡོད་པ་ཡིན་ན་ཁ་ཐོག་རེ་ཞུས་པ་ཡིན་ན་དཔེ་དེ་ཚོ་ང་ཚོ་རོགས་པ་བྱེད་ཐུབ་ན་ཡག་པོ་ཡོད་རེད། མཐའ་གཅིག་ཏུ་རྒན་གསོ་ཁང་ལ་བཀར་དགོས་ཡ་ཅང་མི་འདུག་ཨ་ནི་ཅིག་ས་ཁུལ་སིང་དུ་ཅིག་མང་ཚོགས་ཁག་ཅིག་འཚོ་བ་ཅ་ཐང་ཙི་འདྲ་ད། ད་ག་ནང་བཞིན་སློབ་གྲྭ་འདྲ་སློབ་ཡོན་མ་བཏང་པའི་སུམ་འདྲ་ཡིན་ན་དེ་འདྲ་ལ་སྨོན་ལམ་དེ་དཔེ་རོགས་པ་བྱེད་ཤེས་ན་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འགྲོ་གི་འདུག་ད་གཙོ་བོ་ཕ་གིར་ཕན་ཐོགས་རོགས་བྱེད་ན་འོ་དེ་རེད་ད། དངོས་གནས་བྱས་ན་ང་ཚོ་སྨན་ཆགས་ཡ་ཡོད་མ་རེད། ང་ཚོ་ཨེམ་ཆི་ཆགས་ཡ་ཡོད་མ་རེད། ད་ལྟ་ཕ་གིར་ཕན་ཐོགས་རོགས་བྱས་ན་ང་འདི་ཆགས་ཤོག་ཞེས་བཤད། ད་སངས་རྒྱས་བཅོམ་ལྡན་འདས་ཁོ་རང་གིས་ང་ཚོའི་དོན་དག་ལ་ཅིག་གང་འདྲ་ཅིག་ཐེངས་རེ་ཞིག་གནང་བར་གང་ཕན་ཅི་ཕན་རེ་ཞིག་གང་འདྲ་ཅི་འདྲ་ད་འདི་ཅིག་འདི་ལ་ཅིག་ཕན་ཐོགས་རོགས་བྱས་ན་ག་འདྲ་བྱེད་པ་དགའ་ཐོག་སོང་། ཧ་ལམ་ང་ཚོས་ཞེ་ས་མ་ཞུས་པའི་བྱས་དེ་བྱས་ན་ཧ་ལམ་པིའུ་ཏྲ་ཏྲ་གི་སོ་སོ་གནང་བར། ད་ང་ཚོས་ཅིག་སངས་རྒྱས་བཅོམ་ལྡན་འདས་ལ་ལན་འདེབས་གི་སོ་སོ་ཞུས་རྗེས་སེམས་ཅན་གྱི་དོན་དག་ལ་ཡང་དེ་འདྲའི་ཕྲན་བུ་ཕྲན་བུ་ཚར་རེ་མཛད་འདྲ་བྱེད་ཐུབ་ན་ཡག་པོ་ཡོང་ས་རེད་འདུག་ཐ་ན་གཞན་པ་ཕར་བཞག་ནས་རྒན་གོག་ཡང་རྒན་གོག་ལ་གཡོག་པོ་རྒྱུ་དེ་འདྲ་བྱས་ད་ལ་མ་ཞུ་ནས་སོ་སོའི་ཁྱིམ་ཚང་ནང་དུ་ཅིག་ཕ་མ་སྤུན་ཟླ་རྒན་གོག་དེ་འདྲ་ཡོང་དེ་སྐྱོང་སྟངས་བྱེད་དགོས་དེ་དངོས་གནས་གལ་ཆེན་པོ་ཞེ་པོ་ཅིག་རེད་ད། ངས་དང་པོ་ཞུས་ཡིན་པ་ང་ཚོ་སངས་རྒྱས་བཅོམ་ལྡན་འདས་ཀྱིས་རྒན་གོག་ལ་ཞེ་པོ་ཅིག་རྩ་ཆེན་པོ་བརྩི་བསྡད་ཀྱི་ཡོད་རེད། ཞེ་པོ་ཅིག་བརྩི་དགོས་ཡོད་ཟེར་བ་ད། དེ་ནས་ཆོས་ད་རྩ་བ་དེ་རྒན་གོག་དང་བུད་མེད་དང་གཞོན་ནུ་དེ་ཚོ་ལ་ཞེ་པོ་ཅིག་བརྩི་དགོས་ཡོད་ཟེར། ང་ཚོ་ཁྲིམས་ལུགས་ཀྱི་ཐོག་ནས་ཆ་མཚོན་ན་ལས་རྒན་གོག་རེད་ཤག་ཟེར་དུས་དང་ཡང་ཏོག་ཙམ་ཅིག་བཞག་ཞུ་ད། དཔེ་གཞོན་ནུ་རེད་ཤག་གཞོན་པ་རེད་ཤག་ཟེར་དུས་ཡང་ཏོག་ཙམ་དཀའ་ལས་ཁག་པོ་ཡོད་རེད་པ། ང་ཚོ་དགེ་སློང་ཚོ་ནི་ཡིན་གཅིག་མིན་གཅིག་དབྱེ་འབྱེད་བཏང་དགོས་ཡོད་ཟེར་ནས་དེ་གསུངས་ཤོག་རེད། ད་དེ་འདྲའི་བྱེད་པོ་ཤོག་སྨོན་ལམ་རྒྱག་གི་ཡོད་རེད་ད། ད་ང་ཚོ་ཆོས་ཇི་ལྟར་ཤེས་ཀྱི་མི་འདུག་དེ་འདྲས་བལྟས་ཏེ་བྱེད་ད། ཆོས་ཀྱི་མིང་བཏགས་པ་མ་རེད། ཆོས་མིང་བཏགས་ནའི་འགྲིག་རེད། ཆོས་ཀྱི་མིང་མ་བཏགས་ནའི་འགྲིག་སོ་སོའི་མི་ལ་ཕན་ཐོགས་ཡོད་པའི་ལས་ཀ་བྱེད་ད་འོ་དེ་ཆོས་རེད། ཕན་ཐོགས་ཟེར་ན་ཆོས་མིང་བཏགས་ནའི་ཆོས་རེད། དོ་ད་ཕན་མ་ཐོགས་ས་གནོད་སྐྱེལ་ཚར་བའི་ཞུ་བ་ཆོས་ཀྱི་མིང་ཞེ་པོ་ཅིག་བཏགས་ཞུ་ནས་ལས་ཆོས་མ་རེད། སྡིག་པ་བསགས་རེད། ད་དེ་འདྲའི་ཞིག་ཤོག་ཟེར་ནས་སྨོན་ལམ་འོ་དེ་རྒྱག་གི་ཡོད་ད། འགྲོ་བ་ནད་པ་ཇི་སྲིད་པ། ནད་སོས་གྱུར་གྱི་བར་དུ་ནི། སྨན་དང་སྨན་པ་ཉིད་དག་དང་། དེ་ཡི་ནད་གཡོག་བྱེད་པར་ཤོག་ཅེས། འདི་ནད་པའི་དོན་ལ་བྱེ་བྲག་ཏུ་བསྔོ་བ་ཟེར་གཅིག་བྱས། ད་འདི་ནས་འདི་བཀྲེས་སྐོམ་ཅན། དེ་འདྲའི་གི་དོན་དུ་ཡང་བྱེ་བྲག་ཏུ་བསྔོ་བ་ཟེར་དེ་རེད། ཟས་དང་སྐོམ་གྱི་ཆར་ཕབ་སྟེ། བཀྲེས་དང་སྐོམ་པའི་གནོད་པ་བསལ། མུ་གེའི་བསྐལ་པ་བར་མའི་ཚེ། བདག་ནི་ཟས་དང་སྐོམ་དུ་གྱུར། ད་ངས་བསགས་ཤོག་གི་དགེ་རྩ་འདི་ག་ལ་བརྟེན་བྱས། ང་ཚོ་ད་ལྟ་བར་དུ་དགེ་རྩ་དངོས་གནས་ཡག་པོ་བསགས་ཤོག་ད། དཔེ་ཤུགས་ཆེན་པོ་བསགས་ཤོག་ལྷག་པར་དུ་སྐབས་རེ་སྐབས་རེ་ང་ཚོས་བསམ་བློ་ཡག་པོ་ཤོག་ཅིག་བཏང་བྱས་དཔེ་དྲང་པོ་དྲང་བཞག་དངོས་གནས་དཔེ་ཆོས་དང་མཐུན་པའི་བསམ་བློ་དང་ཐེག་པ་ཆེན་པོའི་བསམ་བློ་བཏང་བྱས་དགེ་རྩ་རླབས་ཆེན་པོ་དཔེ་གཙང་མ་གཙང་རྐྱང་འགྲོ་ཉེན་དེ་ང་ཚོས་དེ་བསགས་ཐུབ་ཀྱི་ཡོད་རེད། རྟག་པར་ཞིག་བསགས་ཐུབ་ཡག་ད་དཀའ་ལས་ཁག་པོ་ཞེ་པོ་ཅིག་འདུག་ག་ད་ནི་ང་ཚོ་སོ་སོའི་སྐྱེ་བོ་ཐེབས་ཆག་རེད། ཉོན་མོངས་མངོན་གྱུར་པ་ཚོ་ཞིག་མགོ་གནོན་ཐུབ་ཀྱི་ཡོད་མ་རེད། ག་དུས་ཡིན་ནའི་བསགས་ཐུབ་ཀྱི་རེད་ཟེར་དེ་ང་ཚོ་དཀའ་ལས་ཁག་པོ་རེད་དེ། སྐབས་རེ་སྐབས་རེ་ཡང་ང་ཚོ་ཚེ་སང་དེ་འདྲ་དང་བླ་མ་དགེ་བའི་བཤེས་གཉེན་བཀའ་དྲིན་ལ་བརྟེན་བྱས་ང་ཚོ་དགེ་རྩ་ཡག་པོ་དེ་འདྲ་བསགས་ཐུབ་ཀྱི་ཡོད་ད། ད་དེ་འཕྲོ་བརླག་བཏང་བཞག་པ་ནི་ཕངས་པོ་ཞེ་པོ་ཅིག་རེད་པ། ཚུར་བསགས་ཡག་དེ་ནི་དཀའ་ལས་ཁག་པོ་ཞེ་པོ་ཅིག་རེད། ད་ཨ་ནི་ཁྱེད་རང་གི་དགེ་རྩ་དེ་ག་གེ་བསྔོ་གི་ཡིན་པ་ཟེར་ལབ་ཡོང་དུས་དུ་ཟས་དང་སྐོམ་གྱི་ཆར་ཕབ་སྟེ་བྱས་རེད། ད་འཛམ་བུ་གླིང་འདིའི་སྒང་ལ་ཡང་ཟས་སྐོམ་གྱི་ཐོག་ནས་དཀའ་ངལ་འཕྲད་དེ་ནི་མང་པོ་ཅིག་ཡོད་རེད་པ། ང་རང་ཚོའི་ལུང་པ་ལྟ་བུ་ཅིག་ལ་ཆ་མཚོན་པ་ན་དེ་རིང་ཁ་སང་ཅ་དྲག་ཙམ་ཞིག་རེད། ད་སྔོན་མ་དང་60་རེ་གྲངས་དང་དེ་འདྲའི་ཁ་ཐུག་ལ་ཡིན་ན་རྩམ་པ་ཐུར་མ་གང་དང་རྩམ་པ་རེ་རེ་གང་བྱས་ད་རག་མ་རག་གནས་ཚུལ། ང་ཚོ་ལོ་གཞོན་པ་ཚོ་ད་ཅི་ད་མཁྱེན་གྱི་མ་རེད་དེ། ད་རྒན་གོག་ཚོ་དཔེ་སེམས་ནང་ལ་དཔེ་གསལ་ཆ་དེ་འདྲ་ཡོད་རེད་པ། ད་དེ་འདྲའི་གི་ཅིག་འུ་ཐུག་པོ་ཉམ་ཐག་དེ་འདྲ་ཞིག་སླེབས་དེ་འདྲ་ཁ་ཐུག་ལ་ཡ་ད་ང་རང་ལའང་ངའི་དགེ་རྩ་དེ་ག་ལ་བརྟེན་བྱས་ཟས་དང་སྐོམ་གྱི་ཆར་ཕབ་ཐུབ་ཡ་ཆོག་ཏོ། བེ་བེ་ལོ། ག་རེ་དགོས་འདོད་ཡོད་ནའི་ལ་ཁ་ཐུག་ཁ་ཐུག་ཕར་ཅིག་རག་ཐུབ་པ་ཅིག་དེ་འདྲ་ཞིག་ཡོང་ཤོག་ཅེས་ནས། སྨོན་ལམ་འདི་རྒྱག་གི་ཡོད་ད། ཟས་དང་སྐོམ་གྱི་ཆར་ཕབ་སྟེ་ཞེས། ངའི་དགེ་རྩ་འདི་ལ་བརྟེན་བྱས་ཨ་ནི་ཅིག་ད་ཟས་སྐོམ་གྱི་ཅིག་དཀའ་ངལ་གྱི་འཚོ་སྡོད་མཁན་གྱི་མི་མང་པོ་ཅིག་ལ་ཡ་ཟས་སྐོམ་གྱི་ཆར་ཕབ། ཨ་ནི་ང་ཚོ་ད་ལྟ་དཔེ་ཅིག་དཔེ་དེ་ལྷ་སའི་བར་སྐོར་ནང་སློང་ག་འགྲོ་དགོས་དེ་འདྲའི་གི་ཐབས་སྐྱོ་པོ་དེ་འདྲ་དེ་ཆགས་དུས་ཡོད་མ་རེད་དེ། ཅིག་སྤུ་གུའི་སློབ་ཡོན་རེད། ད་ག་ནང་བཞིན་གྱི་ཅིག་ཁྱིམ་ཚང་ནང་འགྲོ་སོང་གཏོང་ཡ་རེད། ཨ་དོ་མང་པོ་ཅིག་ལ་ཐུག་ཡོང་དུས་དཀའ་ངལ་ག་ལ་གང་འཚམ་ཞིག་མི་འདུག་གས་ཡ། དོ། དེ་བེ་བེ་ལུང་ལུང་ཞིག་ང་ག་གེ་ཅིག་སེམས་ཁྲལ་རྒྱག་མེད་ཟེར། ད་དེ་ཅི་ན་ང་ཚོ་བོད་ལ་དཀོན་པོ་དཀོན་པོ་ཞིག་རེད་ད། དངོས་གནས་དཀོན་པོ་དཀོན་པོ་ཞིག་རེད། དང་ཚོ་དུམ་ཚོ་དང་ཚོ་དུམ་ཚོ་དང་ཚོ་དུམ་ཚོ་དེ་འདྲའི་ཅིག་ཉམས་ཞིག་མ་གཏོགས་མེད་པ། ད་དེ་གའི་གང་ག་ལ་དཔེ་སེམས་ཁྲལ་མེད་པ། གང་ག་དཔེ་བེ་བེ་ལུང་ལུང་ཞིག་ནས་ཕར་འགྲོ་ཐུབ་ཡ། ཨ་ནི་སློབ་གྲྭ་ཁག་ཅིག་དཔེ་སློབ་སྦྱོང་ཡག་པོ་ཞེ་པོ་ཅིག་བྱས། ཁྱིམ་ཚང་གི་ཆ་རྐྱེན་རེད། སློབ་ཡོན་རེད། དེ་འདྲའི་གི་ཐོག་ནས་འདང་མ་འདང་གི་གནས་ཚུལ་ཡོང་རྒྱུ་འདྲ་ཡོང་ཆོག་གི་ཡོད་རེད་པ། འོ་དེ་རེད། ཨ་དོག་དོ་ལས་ཕར་བསམ་བློ་བཏང་ཐུབ་ཡ། ཟླ་ཉིན་ཕྱི་ཉིན་ང་ཚོ་ཞུས་ཡིན་པ། ང་རང་ཚོ་ཁྱིམ་ཚང་ནང་ལ་སྤུ་གུ་གཅིག་གཉིས་ཅིག་ལས་ཡོད་མ་རེད། ཨེམ་གཅིག་བཙས་མ་གཉིས་བཙས་མ་གཏོགས་ཡོད་མ་རེད་དེ། ཕར་སྡུག་གས་བརྒྱབ་ནས་དང་བླངས་མ་དང་ད་ག་རང་མ་ཞིག་བྱེད་དགོས་ཀྱི་ཡོད། ད་ད་དུང་དྭ་ཕྲུག་ཁང་ཁོང་ཚོ་ཁག་ཅིག་གིས་སྤུ་གུ་60་70་དེ་འདྲས་གསོས་བསྡད་ཀྱི་ཡོད་རེད་པ། ད་ཅིག་ཧང་སང་རེད་མི་འདུག་གས་དངོས་གནས། དེ་གཅིག་གཉིས་གཅིག་ལས་ད་རྒྱུན་ནས་ད་ཤི་འདྲེ་རོ་འདྲེ། ཁྱོད་ལ་མ་ཁྱོད་དེ་འདྲས་ཅིག་བྱེད་དགོས་ཡག་གི་གནས་ཚུལ་གང་ལྟར་སླེབས་སྡོད་དགོས་རེད་པ། སྡུག་གས་ཞེ་པོ་ཅིག་ཡིན། ད་ངུས་སུ་ཕོག་པ་60་70་གསོས་བསྡད་ཀྱི་ཡོད་རེད། ད་ད་དུང་མེད་ཅིག་ཨ་མ་དང་ཨ་མ་ས་ཅིག་རྒྱལ་ཚེ་འདིར་ཅིག་དེ་ཤོད་འདྲ་ཡོང་གི་འདུག་པ། ཞེ་པོ་ཅིག་རེད་འདུག་ད་དུང་དངོས་གནས་ཞེ་པོ་ཅིག་རེད་ཤག་ཡ། རླབས་ཆེན་པོ་ཞེ་པོ་ཅིག་ཁོག་རྒྱ་ཆེན་པོ། ཨ་ནི་ཅིག་སྡུག་བསྔལ་དེ་ཚོ་ལས་བཟོད་བཟོད་ཐུབ་པོ། ཅིག་རྒྱུ་མ་རིང་པོ། འོ་ཞེ་པོ་ཅིག་རེད་ཤག་ང་ཚོ་ཡིན་ན་དེ་འདྲ་ཉི་མ་གཅིག་གི་ཕལ་ཆེར་བྱུང་ས་མ་རེད་ད། སྤུ་གུ་གཅིག་དང་གཉིས་ཙམ་ལས་ད་སོ་སོའི་ཤ་ནས་བྱས་པའི་སྤུ་གུ་མ་རེད་པས། དེ་འདྲའི་ལས་བྱེད་པོ་དེ་བས་དེ་འདྲའི་60་70་ལ་ཡ་བྱེད་དགོས་བྱུང་ན་ད་དཀའ་ལས་ཁག་པོ་རེད་ད། རྒྱ་ཡོད་ཉ་ཡོད་གང་ག་རྒྱུག་བྱས་སྡོད་དགོས་བྱུང་ན་ད། ད་དོ་ཚོ་གང་ག་གཅིག་པ་རེད། དེ་འདྲའི་ཡོང་ཤོག་ཞེས་ནས་སྨོན་ལམ་རྒྱག་གི་ཡོད་ད། ཟས་དང་སྐོམ་གྱི་ཆར་ཕབ་སྟེ། བཀྲེས་དང་སྐོམ་པའི་གནོད་པ་སེལ་བྱེད། ད་ཁོ་རང་གི་རྒྱུད་ལ་ཡོད་དུ་འཇོག་གི་བཀྲེས་སྐོམ་གྱི་སྡུག་བསྔལ་དེ་གའི་ཕར་སེལ་ཐུབ་པ་གཅིག་བྱས། མུ་གེའི་བསྐལ་པ། ད་འདི་མུ་གེའི་བསྐལ་པ་བར་མ་ཟེར་ཡ་འདི་ང་རང་ཚོ་འཕགས་པ་ཐོགས་མེད་ཀྱི་ས་སྡེ་ཟེར་ཡ་ཞིག་དཔེ་ཆ་ཤར་བ་དེ་དང་། སློབ་དཔོན་གཉིས་ཀྱི་མཛོད་ཟེར་ཡ་ཞིག་དེ་དང་། ད་ག་ནང་བཞིན་གྱི་མོའུ་འགལ་གྱི་བུས་བརྩམས་ཤིག་ཡོད་ཀྱི་དག་པའི་བསྟན་བཅོས་ཟེར་ཡ་ཞིག་རེད། ད་ཚོ་ནས་དོ་འགྲེལ་བཤད་རྒྱག་སྟངས་ཅིག་ཡོད། ད་དེ་ཚོ་ཏོག་ཙམ་ཁག་ཁག་བཟོ་ཞིག་རེད། ང་ཚོའི་ད་ལྟ་དེ་མུ་གེའི་བསྐལ་པ་བར་མ་ཟེར་ཡ་དེ། ད་60་རེ་གྲངས་ནང་དུའང་ང་ཚོ་གཅིག་དཀོན་པོ་རེ་ཅིག་ཆགས་སོང་བ་རེད་བ། འོ་དེ་འདྲས་ཀྱི་བསྐལ་པའི་གསུམ་དང་སྐབས་རེ་སྐབས་རེ་ཤར་སྡོད་དུས། དེ་རིང་ངས་ང་རང་ཚོ་ལུང་པའི་ནང་དུ་ཕར་བལྟས་བལྟས་བལྟས་སྤྱི་ཡོངས་ནས་ཡག་པོ་ཡོད་དེ། ཡང་ཁ་ཤས་ཁ་ཤས་ཡང་ཁག་པོ་ཡོད་ད། འོ་ད་དེ་འདྲས་ཀྱི་དོན་དག་རེད། ང་ཚོ་ཕར་སྨོན་ལམ་འདེབས། ཁོ་རང་པས་དེ་འདྲས་ཀྱི་ཅིག་དཀའ་ངལ་དེ་དེ་འདྲས་ནམ་དུ་ཡང་མེད་པ། ང་རང་གི་དགེ་རྩ་དེ་ལ་བརྟེན་ནས་ཁོ་རང་པས་རྒྱུ་ལོངས་སྤྱོད་ཕུན་སུམ་ཚོགས་ཐག་ཆོད། དེ་ནས་ཡོང་ཤོག་ཤིན། འོ་དེ་རེད། མུ་གེའི་བསྐལ་པ་བར་མའི་ཚེ་ཞེས། བདག་ནི་ཟས་དང་སྐོམ་དུ་གྱུར། ད་ང་རང་ཟས་སྐོམ་དུ་གྱུར་ཐུབ་ཞེས། ད་འདི་སྨོན་ལམ་འདི་འདྲའི་རྒྱག་ཡག་དེ། ང་ཟས་ཆགས་ཡོད་མ་རེད། ང་སྐོམ་ཆགས་ཡོད་མ་རེད། ཡིན་ན་ཡང་ཕ་གིའི་མི་དེ་ལ་ཡང་ད་ལྟ་ཟས་སྐོམ་དཀའ་ངལ་གྱིས་གདུང་ནས་ཞེ་པོ་ཅིག་གི་དཔེ་ཉམ་ཐག་འུ་ཐུག་ཅིག་ལ་སླེབས་ཡོང་དུས་ད། ད་ཁོ་མཁོ་ཆེ་ཤོས་དང་གལ་ཆེ་ཤོས་དེ་ཕན་ཐོགས་ཤོས་དེ་ག་རེ་ཆགས་འདུག་ཟེར་ན་ཟས་དང་སྐོམ་གཉིས་པོ་དེ་ཆགས་འདུག་བ། དེ་སོང་ད་ངའི་ངོས་ནས་གཞན་པ་ང་རའི་ངོས་ནས་བལྟས་འོས་པ་ཅིག་གང་ཡང་མེད་དེ། ད་ང་རང་ཕར་ཟས་དང་སྐོམ་དུ་འགྲོ་ཐུབ་པ་བྱུང་ཤོག་ཟེར་ནས་སེམས་སྦྱང་ཡག་དེ་རེད། ཕ་གིའི་ཕན་ཐོགས་ན་ངས་ག་རེ་ཡིན་ནའི་བྱེད་ནུས་པ་ཅིག་དང་བྱེད་ཐུབ་པ་ཡོང་ཤོག་ཟེར་ཡག་གི་བསམ་བློའི་ཆུ་ཚད་དེ་ཡར་སྤར་ཐུབ་ཡག་ཅིག་ང་ཚོ་སེམས་སྦྱང་ཡག་འདི་ལྟ། ད་འདུག་སྦྱང་དགོས་ཀྱི་ཡོད་རེད། འདི་དེ་འདྲ་ད་རེས་འདི་ཁ་ཐུག་དེ་དེ་འདྲ་བཀླག་དགོས་ཡག་དེ་དེ་འདྲ་བརྩོན་འགྲུས་ཀྱིན་པའི་དེ་འདྲ་བཀླག་དགོས་ཡག་དེ་ག་རེ་ཟེར་ན། ང་ཚོ་སེམས་ཀྱི་གོ་ས་ཕྲན་བུ་ཅིག་བརྗེ་དགོས་ཀྱི་ཡོད་རེད་ད། ང་ཚོ་ད་ལྟ་བར་དུ་ག་རེ་ཆགས་འདུག་ཟེར་དུས་སོ་སོ་གལ་ཆེ་ཤོས་བརྩིས་རེད་བ། ཟས་སྐོམ་གྱི་ཐོག་ཏུ་བ་ཡིན་ན་ཡང་འདྲ། ད་གིན་བཤད་པ་ནང་བཞིན་བཤད་ནས་ཨེམ་ཆི་ཡག་ག་བྱེད་ནས་ལས་ང་ཚོ་དགོས་རེད། ནད་གཡོག་ཡག་ག་བྱེད་ནས་ལས་ང་ཚོ་དགོས་བསྡད་ཀྱི་ཡོད་རེད། ད་འདི་བཤད་འདུག་ད་ད་ལྟའི་འདི་ཏག་ཏག་འདུག་ཡ་ཅི་ཡང་མི་འདུག་ག་ད་ང་ཚོས་ད་ལྟ་བར་དུ་གང་ག་ང་དགོས་ང་ཟེར་བསམ་བློ་སྡུག་ཅག་དེ་འཁྱེར་བསྡད་ཙང་ང་ཚོ་ད་ལྟ་སེམས་ཅན་ཟེར་དང་འཁོར་བ་པ་ཟེར་ཐབས་སྡུག་འུ་སྡུག་དེ་འདྲ་ཅིག་སྒང་ལ་ལྷུང་སོང་ངོ་། ད་དེ་སེམས་ཀྱི་གོ་ས་དེ་གཅིག་བྱས་ཅིག་ཆ་ཚང་བློས་ཅིག་བཏང་བྱས། དེ་གའི་གང་ག་སེམས་ཅན་ཐམས་ཅད་ལ་ཕར་འགྲོ་བ་ཤོག་ཕྱིན་ཕར་རྒྱ་ཆེ་ཅིག་བསམ་བློ་གཏོང་ཞིག་ད། ང་ཚོ་ཅིག་འདི་གོ་བདེ་པོ་ཅིག་གི་ཐོག་ནས་བཤད་སོང་ན་སྒེར་སེམས་ཞེ་དྲག་མེད་པ་ཅིག་སྤྱི་སེམས་ཏོག་ཙམ་ཡོད་པ་ཞིག་ད། དེ་རིང་ཁ་སང་སྐད་ཆའི་སྒོ་ནས་ཕྱིན་སོང་ན་ང་ཚོ་ཆོས་ལུགས་ཀྱི་སྐད་ཆ་བཤད་པ་ཡིན་ན་ནི་འདི་གཞན་གཅེས་འཛིན་ཟེར་ལབ་བསྡད་ཀྱི་ཡོད་རེད་པ། རང་གཅེས་འཛིན་ཆུང་རུ་བཏང་། གཞན་གཅེས་འཛིན་ཡང་སྟོབས་ཆེ་རུ་གཏོང་ཤོག་ཟེར་དེ་གསུང་གི་ཡོད་རེད་པ། སྤྱོད་འཇུག་མཁན་པོས། ད་ང་ཚོ་དེ་རིང་ཁ་སང་སྤྱི་ཚོགས་ཀྱི་སྐད་ཆ་བཤད་ན་སྒེར་སེམས་དེ་མར་ཆུང་རུ་བཏང་། སྤྱི་སེམས་ཕར་ཕྱོགས་ལ་ཕན་ཐོགས་ཡ་ཟེར་ན། འོ་དེ་ཤུགས་ཆེ་ཙམ་ཞིག་བསམ་བློ་གཏོང་ད། སྐྱིད་པོ་ཞེ་པོ་ཅིག་དེ་ནས་ཡོང་བསྡད་ཀྱི་ཡོད་རེད་པ། ད་བདག་ནི་ཟས་དང་སྐོམ་དུ་གྱུར་གསུངས་པ་ལ་ང་རང་ཟས་སྐོམ་དུ་གྱུར་ཐུབ་པ་ཞིག་ཡོང་ཤོག་ཞེས་བཞིན། ད་འདི་དབུལ་ཕོངས་ཀྱི་སྡུག་བསྔལ་ཞི་ཡག་གི་ཆེད་དུ་བསྔོ་བ་སྨོན་ལམ་གནང་བ་དེ་རེད། སེམས་ཅན་ཕོངས་ཤིང་དབུལ་བ་ལ། བདག་ནི་མི་ཟད་གཏེར་གྱུར་ཏེ། ཡོ་བྱད་མཁོ་དགུ་སྣ་ཚོགས་སུ། མདུན་ན་ཉེ་བར་གནས་གྱུར་ཅིག་ད་ཁ་ཤས་ངས་ད་གིན་བཤད་པ་ནང་བཞིན་བཤད་ནས་དབུལ་ཕོངས་དཀའ་ངལ། སྤུ་གུ་སློབ་ཡོན་རེད། འཚོ་བ་སྐྱེལ་ཡག་དེ་ཚོ་གང་ག་ལ་ཡང་དཔེ་ཏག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 ་རེ་ཞིག་རྩ་བ་ཉིད་ནས་མ་བསྡད་པ་བྱས་བྱས། དཀའ་ངལ་ཞེ་པོ་ཅིག་ཡོད་པ་ཞིག་བྱས་བསྡད་ཤག་འདྲ་ཡོང་གི་ཡོད་རེད་པ། ཁག་ཅིག་ང་ཚོ་མཁྱེན་གྱི་ཡོད་འགྲོ། ཁག་ཅིག་མཁྱེན་གྱི་མེད་འགྲོ། ཁག་ཅིག་ཅིག་སོ་སོའི་ཁྱིམ་ཚང་འོག་ཏུ་བྱས། ཕ་མའི་འོག་ཏུ་བྱས། དེ་འདྲའི་ཐོག་ནས་གཅེས་མ་ཤོར་བ་ཟེར་ནའི་འདྲ། ཕ་མའི་བཀའ་དྲིན་གྱིས་ད་ལྟ་བར་དུ་སྐྱིད་པོ་རྒྱག་པ་རེ་ཅིག་བྱས་བྱས་ཕྱིན་ཡིན་ཙང་། དེ་འདྲའི་ཡོད་རེད་ཟེར་དུས་ཡིད་ཡིད་ཕལ་ཆེར་ཤེས་ཀྱི་མེད་འགྲོ། ཨ་ཅག་ཡོད་སྲིད་ས་རེད། ཡོད་ཐག་ཆོད་ཡོད་ད། དེ་ཡོད་དགོས་ཡ་རྒྱུ་མཚན་དེ་ག་རེ་ཟེར་དུས་མི་རེ་ངོ་རེ་སོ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 འི་སྐྱེ་བ་སྔ་མའི་བསོད་ནམས་བསགས་སྟངས་དེ་འདྲ་གི་མ་རེད། བསོད་ནམས་བསགས་སྟངས་དེ་མ་འདྲ་བ་སོང་ཙང་ད་ལྟའི་བསོད་ནམས་ཀྱི་བཀོད་སྟངས་ཀྱི་དབང་གིས་ འཚོ་བ་ལོངས་སྤྱོད་བྱེད་སྟངས་དང་རྒྱུ་དཔལ་འབྱོར་དེ་འདྲ་གང་ག་མཛུབ་གུ་ལྔ་ལ་རིང་ཐུང་ཤོར་བ་ནས་བཤད་ནས་མང་ཐག་ཆོད་ཁོ་རང་ཡོད་རེད། དེ་སྐྱེ་བ་སྔ་མའི་བསོད་ནམས་ཆེ་ཆུང་གི་སྟོབས་ཀྱིས། སྦྱིན་པའི་མཐུ་ཤུགས་དབང་གིས། སྔར་ང་རང་ཚོ་བོད་ཀྱི་རྒྱལ་པོ་ཆོས་རྒྱལ་སྲོང་བཙན་སྒམ་པོ་དང་། ད་ནང་བཞིན་ཁྲི་སྲོང་ལ་སོགས་པ་དེ་ནས་མང་པོ་ཅིག་ཁ་ཐུག་ལས་དབུལ་ཕྱུག་སྙོམས་ཡག་རྩིས་བརྒྱབ་ནས། ཨ་ནི་ཕྱུག་པོ་དེ་གའི་ལག་པ་ནས་ཚུར་ཕོགས་དབུལ་པོ་དེ་གའི་ལ་ཕར་སྤྲད་རྗེས་ཚར་གསུམ་ཡིན་ན་ཞིག་སྙོམས་ཡག་རྩིས་བརྒྱབ་བཞག་སྟེ་གཞུག་གུ་དེ་དབུལ་ཕྱུག་རྩ་བ་ཉིད་ནས་སྙོམས་ཐུབ་མི་འདུག་ཨ། ཕྱུག་པོ་དེ་གའི་ནི་ཡང་གང་ཚ་གང་ཚ་ནས་ཕྱུག་པོ་ཆགས་འགྲོ་ནི། དབུལ་པོ་དེ་གའི་ནི་ཡང་གང་ཚ་གང་ཚ་ནས་རིགས་འགྲོ་སྙིང་སུ་ཆགས་ནས། དེ་སྐྱེ་བ་སྔ་མའི་སྦྱིན་པའི་མཐུ་ཤུགས་རང་རེད་ཤག་མ་གཏོགས་གཅིག་གིས་ཚེ་འདི་ལ་ཞེ་པོ་ཅིག་འགྲེལ་བཤད་བརྒྱབ་ན་རྒྱབ་ཐུབ་ཡག་ཞེ་པོ་རང་མི་འདུག་བ་དེ། ད་ད་དུང་གང་ག་འདུག་འབྱོར་པ་ཞེ་པོ་ཕྱིན་ནས་ད་ད་ལྟ་དབུལ་པོའི་སྡུག་བསྔལ་དེ་འདྲས་ཀྱི་ཅིག་ཟས་སྐོམ་གྱི་འཚོ་བའི་ཐོག་ནས་སྡུག་བསྔལ་མནར་འདུག་སྟེ་ངས་ད་ཅི་ཞུས་ཡིན་པ། དཔལ་འབྱོར་ཡར་རྒྱས་དེ་ཙམ་རང་མ་ཕྱིན་པའི་ཅིག་ལུང་པ་དང་སྤྱི་ཚོགས་ནང་ལ་ཕར་བལྟས་འགྲོ་དུས། ད་དབུལ་ཕོངས་ཀྱི་སྡུག་བསྔལ་དེ་ནས་འཚོ་བ་ཁོ་རེ་གཏོང་ཆེད། ཨ་ནི་དཀའ་ལས་ཁག་པོ་ཞེ་པོ་ཆགས་བསྡད་ཡག་ཞིག་ཡོང་གི་བསྡད་ཀྱི་ཡོད་རེད། ད་དཔལ་འབྱོར་ཡར་རྒྱས་ག་ལ་གང་འཚམ་ཕྱིན་འདུག་ཀྱང་དུ་ནི་འཚོ་བའི་དཀའ་ངལ་ཟེར་མཁན་ཡོད་མ་རེད་དེ། སེམས་ཀྱི་ཅིག་རྣམ་རྟོག་གི་ཐོག་ནས་ཨ་ནི་གཅིག་གིས་གཅིག་ལ་མགོ་མ་སྒུར་བ་དང་གཅིག་གིས་གཅིག་ལ་མ་སྐྱིད་པ་བྱེད་བྱས། བཟའ་ཚང་ཡིན་ནའི་ལས་གཅིག་གིས་གཅིག་ལ་རྩིས་རིག་མེད་རྙོག་སོར་ཅིག་ཆགས་བྱས། ག་རེ་ཟེར་ན་གཉིས་ཀ་ལོག་ཆ་རྐྱེན་ཡག་པོ་ཡོད་ཙང་སུས་སུ་ལ་རེ་དགོས་ཟེར་མཁན་ཡོད་མ་རེད་པ། སུས་སུ་ལ་ཡུལ་ཁྱེར་དགོས་ཟེར་མཁན་ཡོད་མ་རེད་པ། དེ་སོང་ད་ཁྱད་མཚར་ཆགས་བྱས་དུས་ད་དེ་ཡར་རྒྱས་ཕྱིན་ཚར་ཕྱོགས་ཀྱི་གྲོང་ཁྱེར་རེད། སྤྱི་ཚོགས་རེད། དེ་ན་སྟབས་བདེ་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་རེད། ཟ་རྒྱུ་འཐུང་རྒྱུ་དང་དེ་འདྲ་གི་ཐོག་ནས་དཀའ་ངལ་ཟེར་མཁན་ཡོད་མ་རེད། འོ་ད་དེ་འདྲ་ཞིག་ཡོང་ཤོག་ཞིག་ཞེས་ནས་སྨོན་ལམ་རྒྱག་གི་ཡོད་ད། དབུལ་པོའི་སྡུག་བསྔལ་ཞི་ཡག་ཆེད་དུ། སེམས་ཅན་ཕོངས་ཤིང་དབུལ་བ་ལ་བྱས། དབུལ་ཕོངས་ཀྱི་སྡུག་བསྔལ། བདག་ནི་མི་ཟད་གཏེར་གྱུར་ཏེ། ད་ང་དཔེ་ཡང་ཅིག་ང་ཚོས་དཔེ་ལན་མ་གཅིག་སྤྲད་བྱས་ཨ་ནི་རྫོགས་འགྲོ་ཡག་སོང་འདྲ་མ་ཡིན་པ་བྱས། མི་ཟད་པའི་གཏེར། ད་ང་རང་ཕར་མི་ཟད་པའི་གཏེར་ཆགས་བྱས། ཨ་ནི་ཁོ་རང་གི་ཟས་འདོད་ན་ཟས། གོས་འདོད་ན་གོན། ད་ག་ནང་བཞིན་གྱི་རྒྱུ་ཅིག་ལ་ཞེན་པ་འདོད་ན་ཞེན་པ། གང་ལྟར་ང་ཁོ་རང་གི་མདུན་ལ་ཡང་ག་རེ་དགོས་འདུག་ནི་ལས་དེ་ཁ་ཐུག་ཁ་ཐུག་ལ་མར་བབས་སྡོད་ཡག་སོང་འདྲ། སྤྲུལ་པ་བསྟན་པའི་སོ་ཞིག་བབས་སྡོད་ཡག་འདྲ་དེ་འདྲ་ཡོང་ཤོག་ཞེས་ནས། བདག་ནི་མི་ཟད་གཏེར་གྱུར་ཏེ་ཞེས་ཟད་པ་མེད་པའི་གཏེར་དུ་གྱུར་ཅེས། ཡོ་བྱད་མཁོ་དགུ་སྣ་ཚོགས་སུ། མདུན་ནས་ཉེ་བར་གནས་གྱུར་ཅིག་གསུངས་པ་རེད། ད་ཁོ་རང་གི་མཁོ་བ་དང་ཁོ་རང་གི་དགུ་དེ་འཇོག་ཁོ་རང་ལ་མཁོ་བ་སོགས་དུ་ཁོ་རང་གི་དགོས་ཆེད་ཡོད་དེ་འཇོག་རེད་པ། ཡང་མ་མཁོ་བ་མི་བླུ་བ་སོགས་དུ་ཁོ་ལ་ཕན་ཐོགས་མེད་འཇོག་དེ་འདྲའི་ང་ཚོ་སྨོན་ལམ་རྒྱག་གི་དེ་འདྲའི་བྱེད་ཀྱི་ཡོད་མ། གཙོ་གཙོ་ཕ་གིར་ཕན་ཐོགས་དགོས་ཀྱི་ཡོད་རེད་པ། ད་ཕ་གིར་ཕན་ཐོགས་ནས་ཨ་ནི་ང་ད་ག་རང་ཆགས་ཤོག་ཟེར་ནས་ད་དེ་སྨོན་ལམ་རྒྱག་གི་ཡོད་རེད། གཙོ་གཙོ་དེ་ག་རེ་ཟེར་ན་ངའི་དམིགས་ཡུལ་དེ་ཕ་གིར་ཕན་ཐོགས་ཡ་དེ་ཡིན། འོ་དེ་རེད། ང་ཚོ་སྔོན་མ་བཅོམ་ལྡན་འདས་ཞལ་བཞུགས་པའི་ཁ་ཐུག་ལ་ཡང་། དགེ་འདུན་ཚོ་སོ་སོའི་ཁྱིམ་ཚང་ནང་ལ་གདན་འདྲེན་ཞུས་ནས་ཨ་ནི་གཅིག་གིས་གཅིག་སྐྱོར་རོགས་བྱེད། མ་མ་སྐྱོར་རོགས་བྱེད་ཟེར་ལུགས་སྲོལ་དེ་ཞིག་རང་ཡོད་མ་རེད། ཨ་ནི་ཁྱིམ་ཚང་ནང་ཚུར་གདན་འདྲེན་ཞུས་དུས་དགེ་འདུན་500་ཙམ་ཡོད་རེད། ཨ་ནི་100་ཙམ་50་ཙམ་གཅིག་ཙམ་གཉིས་ཙམ་དེ་འདྲའི་གདན་འདྲེན་ཞུས་རྗེས་ཨ་ཕར་ཕུལ་ཡག་དེ་ག་རེ་ཟེར་ན་ཞལ་ལག་ཚར་ཅིག་ཕུལ། གདུགས་ཚོད་ཟེར་དེའི་མིང་ལ། དེ་ཕར་ཕུལ་རྗེས་ཞལ་ལག་དེ་ཕུལ། གཞན་པ་ག་གེ་ཡོད་མ་རེད། ད་ང་ཚོ་དེ་རིང་ཁ་སང་ཡང་དེ་འདྲའི་ཏོག་ཙམ་ཉུང་ཉུང་རུ་ཆགས་ཚར་རེད། ཞལ་ལག་ཅིག་མཆོད་ལྷོད་ལྷོད་བྱས་བཞུགས་ག་ཕེབས་ཤོག་ཨ་ཟེར་མཁན་ཉུང་ཉུང་རེད་པ། ཚེས་གྲངས་གཅིག་གཅིག་མ་མ་མ་གཅིག་ལ་ཡང་འདུ་ཁང་ཞིག་གསར་ག་ཕེབས་ཤོག་ཨ། ཚེས་གྲངས་གཅིག་གཅིག་མ་མ་མ་གཅིག་ལ་སྒྲོལ་མ་གསར་ག་ཕེབས་ཤོག་འོ་དེ་འདྲས་མ་གཏོགས་ཅིག་གིས་དགེ་འདུན་གདན་འདྲེན་ཞུ་སྟངས་དེ་ཏོག་ཙམ་འགྱུར་བ་ཕྱིན་འདུག་གོ། ད་ནི་འདི་བྱས་ན་ང་ལ་བསམ་བློ་རྒྱུན་བཏང་ཡ་མི་འདུག་དངོས་གནས་བྱས་ན་འདི་ཞེ་པོ་ཅིག་ཕན་བསྡད་ཀྱི་ཡོད་རེད། ང་ཚོ་མཎྜལ་དེ་འདྲས་ཕུལ། དེ་འདྲས་བྱས་བསྡད་པའི་ཁ་ཐུག་ལ་ཞུ་བྱེད་ཡོད་པ་དང་ཞུ་བྱེད་མེད་པ་ཟེར་གཉིས་ཡོད་པ། ཞུ་བྱེད་ཡོད་པ་ཟེར་ན་སོ་སོའི་དམིགས་ཡུལ་ཅིག་ཡོད་པ་བྱས་བྱས་ཡར་ཕུལ་གྱི་འདུག་ཡ། དཔེར་ན་ང་ཚོས་ཅིག་ཕར་རུང་ཁང་ནང་དུ་ཕྱིན་མེད་ནས་ཕྱག་དངུལ་འདྲ་མཇལ་དར་འདྲ་ག་རེ་ཕུལ་བ་ཡིན་ན་ལས་ཅིག་ཞུ་བྱེད་ཅིག་འདུག་ག་མཆོད་ཐིགས་ཤིག་བརྒྱབ་པ་ཡིན་ན་ལས་ཞུ་བྱེད་འདུག་ག་མཆོད་ཐིགས་བརྒྱབ་རྗེས་ཁྱེད་རང་ཐུགས་མཉེས་ན་ད་ག་ཡིན། ང་གཞན་པ་ག་གེ་མེད་ཟེར། ད་གཞན་བླ་མ་ལས་ད་ཁྱེད་རང་སྐུ་ཚེ་ཞབས་པད་བརྟན་ན་ད་ག་ཡིན། གཞན་པ་ག་གེ་མེད་ཟེར་ཅིག་ཁག་པོ་འདུག་ག་ཡང་ང་དེ་ཞུ་གི་དེ། དགེ་འདུན་དུ་ཨ་ཅིག་ང་ཚོ་དུ་ཞལ་འདོན་དུ་ཕུལ་ཅིག་ཟེར་ན་ལས་ང་སྒྲོལ་མ་ཅིག་བསགས་རོགས་ཅིག་ང་ཅིག་ཅིག་བསགས་རོགས་ཅིག་ང་གཉིས་གཉིས་གཉིས་དེ་ཕྱིར་རོགས་ཅིག་ད་མི་དེ་ནོར་དུ་ཡོད་ཟེར་གི་མེད་ད། འགྲིག་འདུག་དེ་འགྲིག་འདུག་དེ་ཡང་ང་ཚོ་སྡིག་པ་རྒྱུ་ནས་མ་ད་དེ་དགེ་བ་རེད། འགྲིག་འདུག་ཞུ་རྒྱུ་ཡོད་པ་དེ་དགེ་བ་རེད། ཡིན་ནའི་ཏོག་ཙམ་ང་ཚོས་ང་ང་ཟེར་དེ་ཉུང་བཏང་ན་ཡག་པོ་མེད་འགྲོ་ཟེར་གི་ཡོད་ད། དེ་མང་ཐལ་ཁུར་ན་ཡག་པོ་མི་འདུག་ད་འདྲའི་དབུལ་པོའི་སྡུག་བསྔལ་ལས་བ་དེ་འདྲ་རེད། དེ་ལས་ཕར་ཅིག་བསྔོ་བ་སྨོན་ལམ་བྱས་ནས་ཕར་བཏོན་དུ་ཡག་དེ་བ་དེ་རེད། ཁོ་རང་ལ་མཁོ་དགུ་ག་འདྲས་བྱས་ནས་ལ་ཁོ་རང་གི་མདུན་ལ་ཡ་ཁ་ཐུག་ཁ་ཐུག་ལ་ཕར་བབས་ཐུབ་པ་ཞིག་འདྲ་ཞིག་ཡོང་གི་ཤོག་མདུན་ནས་ཉེ་བར་གནས་གྱུར་ཅིག་བྱས། ད་འདི་བི་ཏོ་བསྔོ་བ་དེ་རེད། འདི་ནས་མར་བྱང་ཆུབ་སེམས་བསྐྱེད་ཀྱི་ཉེར་ལེན་ཟེར་དགོས་རེད་པས། ད་བྱང་ཆུབ་སེམས་ཀྱི་ཉེར་ལེན་ཟེར་ནས་ད་བྱང་ཆུབ་སེམས་ཀྱི་ད་མ་སྐྱེས་པ་སྐྱེད་པར་བྱེད་ཡག་གི་རྒྱུའི་གཙོ་བོ་ཐེག་པ་ཆེན་པོའི་བློ་སྦྱོང་བ་ཟེར་ཏེ། ད་བློ་དེ་ཡ་སྟོབས་ཆེར་གཏོང་ཡག་ཐེག་ཆེན་གྱི་བློ་སྦྱོང་བ་ཟེར་འདི་ད། ལུས་དང་དེ་བཞིན་ལོངས་སྤྱོད་དང་། དུས་གསུམ་དགེ་བ་ཐམས་ཅད་ཀྱང་། སེམས་ཅན་ཀུན་གྱི་དོན་སྒྲུབ་ཕྱིར། ཕངས་པ་མེད་པར་གཏང་བར་བྱ། ད་ང་རའི་ལུས་ཡིན་ན་ཡང་འདྲ། ང་རའི་ལོངས་སྤྱོད་ཡིན་ན་ཡང་འདྲ། ང་རའི་དུས་གསུམ་དུ་བསགས་བཞག་དགེ་བ་ཡིན་ན་ཡང་འདྲ། དེ་ཐམས་ཅད་ལ་གང་ག་སེམས་ཅན་ལ་ཕན་ཐོགས་ཡག་ཅིག་འདུག་ནི་དེའི་དོན་དག་ལ་ངས་སེམས་ཀྱི་ནང་ནས་ཕངས་སེམས་ཟེར་ཡག་དེ་རྩ་བ་ཉིད་ནས་མེད་པར་གཏང་གི་ཡིན་གསུངས་པ་རེད། ད་ཡིན་ན་ང་ཚོ་ད་ལྟ་ལུས་གཏོང་ཡག་གི་དངོས་གནས་རང་དཔེ་ང་ཚོའི་གཟུགས་པོ་ལ་ནས་དཔེ་ཤ་བག་ཅིག་མི་ལ་ཕར་སྤྲོད་ཡག་གི་ཆུ་ཚད་དང་ཆ་རྐྱེན་དེ་བ་སླེབས་བསྡད་རེད་ཟེར་ན། ལག་ལེན་དངོས་སུ་སྐྱེལ་ཡག་གང་སླེབས་བསྡད་ཡོད་མ་རེད་ད། ང་ཚོ་གཞུག་གུ་གྱོད་པ་ཤོར་ཡག་ཉེན་ཁ་ཆེན་པོ་ཞེ་པོ་ཅིག་ཡོད་རེད་པ། ཡིན་ན་ཡང་སེམས་ཀྱི་ཐོག་ནས་ད་ལྟ་དེ་འདྲ་སྦྱང་དགོས་ཀྱི་ཡོད་རེད། ད་ལྟ་ཁ་སྐད་གཏོང་མ་ནུས་པའི་ཤ་ག་རེ་བྱུང་ན་འདིའི་ང་འདིའི་ང་འདིའི་ང་ཟེར་བྱས་སྡོད་ད། གཞུག་གུ་ཤི་འགྲོ་སའི་ཁ་ཐུག་དེ་རྣམ་ཤེས་ཆགས་ས། གདོན་འདྲེ་སྐྱེ་ས། ང་ཚོ་རྩིས་དེ་འདྲས་ཤར་ཡོང་དུས་གཅིག་གཅིག་ལ་ཆ་བཞག་གཉིས་གཉིས་ལ་ཆ་བཞག་ཟེར་འདྲ། སྤྱིར་བཏང་རྩིས་ལ་ཆ་བཞག་ད་བཞག་ཡོད་མ་རེད། རེད་བ། ང་ཚོ་བོད་རིག་གནས་དེ་རེད་ཡག་པོ་ཞེ་དྲག་རེད། ཞེ་པོ་ཞེ་པོ་དེ་འདྲ་ཆ་བཞག་ཡོད་མ་རེད། ད་ང་ཚོ་དེ་མཚན་ཉིད་དཔེ་ཆ་ནང་ནས་ཕར་བསམ་བློ་བཏང་ན་ཟིག་ཡོད། ཨ་ནི་རྩིས་ཁོ་རང་ལ་མི་ཁུངས་དང་དེ་འདྲའི་གི་ཐོག་ནས་ཡག་ཐག་ཆོད་ཡོད་རེད་བ། ད་ད་ལྟ་ཁོ་ནས་ཏན་ཏན་ཟེར་ཕར་བཏང་བཞག་ན་ང་ཚོ་རྗེ་བཙུན་མི་ལས་ཡོད་བ། ལར་ཐམས་ཅད་བཞག་ནས་འགྲོ་བ་ལ། དུས་ད་ལྟ་བཞག་ན་དོན་ཡོད་ལ་ཟེར། ད་ག་བཞག་བྱས་འགྲོ་དགོས་དུས་ཚོད་ཅིག་ང་ཚོ་ཡོང་གི་རེད་བ། ད་ལྟ་ཁོ་ནས་ཏན་ཏན་ཟེར་མི་ལ་ཕར་སྤྲད་བཞིན་ཕན་ཐོགས་འགྲོ་གི་རེད། ང་ཚོ་དང་པོ་ནང་དུ་བལྟས་བལྟས་སུ་ཐོས་པ་འདྲ་བྱས། དང་དངུལ་ཁང་ནང་དུ་ལས་བལྟས་བལྟས་སུ་འདྲ་བྱས། ད་ག་ནས་སོ་སོའི་ཁྱིམ་ཚང་ནང་དུ་ཅི་གནས་རེ་ངེས་རེ་ཞིག་འབད་རེ་རེ་ཅི་ད་ལག་ན་རེ་ཞིག་འདུག་ན་དོན་ཚོ་ད་ལྟ་དང་ཁ་ཚ་དགོས་གཏུགས་ཡོད་དུས་འདི་ཚོ་ཕར་སྤྲད་ཞུ་གི་ན་ཁོ་ཕན་ཞིག་ཐོགས་འགྲོ་གི་རེད་བ། ང་ཚོ་བསམ་བློ་གཏོང་དང་། དཔེར་ན་འདི་འདྲ་ཅིག་རྙིང་པ་འདི་འདྲ་དང་གོ་བརྡ་འདི་འདྲ་ཕྱིན་པ་ཆ་བཞག་ནས་ལས་ད་སོ་སོའི་ཁྱིམ་ཚང་ནང་ཡར་རྒྱག་གི་ཡོད་མ་རེད། ག་རེ་ཟེར་ན་སོ་སོ་ཆ་རྐྱེན་དབང་དུ་བྱས་ཡོད་ཙང་འདི་འདྲ་མི་ཡར་རྒྱག་ལོ་མེད་པའི་སུ་ཞིག་རེད། ཡིན་ནའི་ལས་མི་གི་སྒོ་རའི་ནང་དུ་ཉིན་གྲངས་བཏང་ཞིག་བཞག་བཞག་ན་ཆོག་མི་འདུག་བ། མཚམས་མཚམས་ཉིན་གྲངས་བཏང་། མཚམས་མཚམས་ཆར་པ་བཏང་། ཡང་ཉིན་གྲངས་བཏང་། ཡང་ཆར་པ་བཏང་། དུ་བཞག་བཞག་པ་ལས་དོ་གྲོང་པ་ཡས་མས་དང་ཁོ་ཆ་ཡིན་རྒྱུ་ཅིག་ལ་ཕར་སྤྲད་ཞུ་གི་ན་ཁོས་བེད་སྤྱོད་བཏང་འགྲོ་གི་རེད་བ། ཁོའི་སེམས་ནང་ལ་ཅིག་ཉལ་གི་རེད་བ། ཨོ་ང་འདི་འདྲ་ཞིག་བལྟས་ཆོག་ཨ་བསམ་བསམ་ཅིག་ཕལ་ཆེར་དགེ་རྩ་དུ་བསགས་འགྲོ་གི་འདུག་ང་ཚོ་ཁྱད་མཚར་ཞེ་པོ་ཅིག་རེད། སོ་སོས་བེད་སྤྱོད་མ་བཏང་ནས་དེ་གའི་སོབ་དེ་གང་སྤྲད་གི་མེད་ཟིན་ཞིག་ཁྱད་མཚར་ཞིག་འདུག་བ། དེ་ཚོ་ཁ་གཅིག་གི་ཟི་ཁ་གཅིག་རེད་བ། དགྲ་དགའ་དེ་རེད་དེ་ཟིན་ཡིན་དང་དང་རེད་ཅེ། ཁོ་སྤྲད་ལས་དེ་ཁྱི་གཅིག་ལ་སྤྲད་པ་ག་གི་ས་ཆེ། ད་ཞེ་པོ་བཤད་པའི་སྐད་ཆ་སྙིང་རྗེ། ད་བླ་མ་བསམ་གྱིས་མི་ཁྱབ་འདྲ་ཡིན་ན་ཁྱེད་རང་དེ་ཤོད་ད་སྤྱན་ཆབ་སྲིད་ཡ་རེད། ལས་ཀ་ཐབས་སྐྱོ་པོ་ཞེ་པོ་ཅིག་འདི་གཏོང་གསུང་གི་འདུག་བུ་ཆུང་ལ་ཕར་ལྟོས་ཤིག་ད་ཡང་ང་ཚོས་སོ་སོ་ཡོད་ཚད་ལ་གོང་ཕར་བཏང་བྱས་སོ་སོ་ཁང་སྟོང་ནང་ལ་ཡ་སྤྱོད་འཇུག་གསར་བ་ཞིག་བརྒྱབ་བྱས་དེའི་སྒང་དུ་ཙོག་རེ་རེ་སྡོད་དེ་ཟེར་ཡོད་མ་རེད། ད་སྤང་ངོ་ཆེ་བྱས་སྡོད་དེ་རྫུན་ཟེར་ཡོད་མ། ཁ་མཐོང་བ་འདྲ་ད་དེ་འདྲས་འདུག་ན་སེམས་ཀྱི་ཐོག་ནས་ཕར་བལྟས་དེ་ཟེར་བ། ད་ལྟ་ང་ཚོས་སེམས་ཀྱི་ཐོག་ནས་སྦྱང་ཡ་དེ་རེད། གཏོང་སེམས་སྦྱང་ཡ་དེ། ད་མ་འོངས་པ་ན་ལུས་ཀྱི་ཐོག་ལ་དངོས་སུ་གཏོང་ཐུབ་ཡ་ཞིག་ཡོང་གི་རེད་བ་ད། དེ་རེད་བ་ཡ། ང་ཚོ་ད་ལྟ་ཅིག་སོ་སོའི་ཁྱིམ་ཚང་ནང་དུ་དེ་བལྟས་བལྟས་ཚེ་ཅིག་ཐོས་པ་འདྲ་དང་ནི་རིང་ལ་འདྲ་ཡིན་ན་ལས་གཏོང་རྒྱུ་ནི་ཐུབ་ཀྱི་མི་འདུག་བ། ད་ལྟ་དོ་སྤྱི་ཚོགས་འདྲ་ཁག་ཅིག་ནང་ལ་ཡང་མི་ཅིག་ཁ་ཤས་དོ་ཅིག་མིག་སྦྱིན་པ་བཏང་བར་ས་འདྲ་དང་མཁལ་མ་སྦྱིན་པ་བཏང་བར་ས་འདྲ་དང་ཕིང་གཅིག་ཡང་མེད་པ་སྦྱིན་པ་བཏང་བར་ས་ད་ཞེ་པོ་ཅིག་མ་རེད་པས། གཟུགས་པོ་རང་གི་སྟེང་ནས་དངོས་སུ་ལྐོག་ཅིག་བལྟས་ཀྱི་ཡོད་རེད་བ་ད། མ་ཚོ་མི་གི་སྒོ་ར་ནང་གི་དེ་བལྟས་ཐུབ་ཀྱི་ཡོད་མ་རེད། ཕར་བལྟས་རེད་ད་སེམས་རང་གི་རེད་མ་གཏོགས་ཅིག་གི་རྒྱུ་མཚན་ཞིག་ད་ཞུ་ཡ་མི་འདུག་སེམས་ཁོ་རང་འཛིན་པ་དམ་དེ་རིགས་ཁུར་ཙང་དེ་ཉག་བསྡད་ཡོང་པ་དང་དུས་སུ་རྒྱུ་མཚན་རྩད་གཅོད་བཏང་བྱས་དེ་ཉིད་ཡིན་ན་ང་ཚོ་ཤོར་ས་རེད་ཤག་ད་རྟགས་གསལ་དུ་མ་སོང་ན་ནི་བཏང་པ་ཡིན་ན་ང་ཡང་མི་འདུག་ཨ། ང་གང་ལྟར་གོ་ཡོད་ཟེར་གྱི་ནི་མ་གཏོགས་ཅིག་བྱས་ཙང་དོན་དུ་བལྟས་བལྟས་སུ་ཕར་གཏོང་ཤོག་གསུངས། ད་ང་ཚོ་འདི་གོ་ལོག་མ་ཐེབས་པ་གནང་ཤོག་ཨ། འོ་ད་དོག་ནས་ཡར་ཕྱིན་ཏེ་གང་ག་ཕར་ཚུར་བལྟས་བྱས་བལྟས་དགོས་ཨ་བལྟས་དེ་བྱས་བྱས་དེ་ཚུར་དེ་འདྲ་ཟེར་གྱི་ཡོད་མ་དེ་འདྲ་ཅིག་ཟེར་གྱི་ཡོད་མ་རེད། ད་ང་ཚོ་འདི་སེམས་ཀྱི་ཐོག་ནས་སྦྱོང་ཤོག་ད་ལྟ་དཔེ་དེ་སྤང་གོ་ཆེ་གང་ག་ཕར་སྤྲོད་དེ་འདྲ་ཟེར་གྱི་ཡོད་མ། དཀའ་ལས་ཞེ་པོ་རྒྱག་དགོས་ཀྱི་མ་གཏོགས་ཅིག་འདུག་སེ་དཔེ་གནམ་ནས་ཆར་པ་ཟག་ནས་ཕྱིན་དཀའ་ལས་རྒྱག་མི་དགོས་ཟེར་གྱི་མི་འདུག་ག་དེ་ནས་ང་ཚོ་དེ་འདུག་བྱེད་པའི་ཡོང་གི་མ་རེད། ད་ལྟའི་སེམས་ཀྱི་ཐོག་ནས་ཤོག་དེ་འདྲ་འཛིན་པ་དམ་པ་དེ་འདྲ་མ་བྱེད། འོ་དེ་གསུང་གི་ཡོད། ལུས་དང་དེ་བཞིན་ལོངས་སྤྱོད་དང་། དུས་གསུམ་དགེ་བ་ཐམས་ཅད་ཀྱང་། ད་ང་ཚོ་གཏོང་འོས་པ་དེ་འོ་དེ་ག་རེད། སོ་སོའི་ལུས་དེ་བྱས། ལོངས་སྤྱོད་དེ་བྱས། ད་ལུས་དེ་འདས་ཟིན་པའི་ལུས་དེ་གས་ང་ཚོ་གཏོང་ཡ་ཡོད་མ་རེད། ང་ཚོ་སྐྱེ་བ་སྔ་མའི་ལུས་ཕར་ཤི་ཚར་ནས་འདས་ཚར་རྒྱུ་དེ་གས་ང་ཚོ་གཏོང་ཡ་ཅང་མ་རེད། ད་མ་འོངས་པའི་ལུས་དེ་གས་ང་ཚོ་གཏོང་ཡ་ཅང་མ། ད་ལྟ་ང་ཚོ་རག་རྒྱུ་རེད། ད་ང་ཚོ་ལུས་གཏོང་ཡ་དེ་ག་ཆགས་འདུག་ཟེར་ན་ད་ལྟ་ང་ཚོ་ལུས་དེ་ཡོད་དེ་འགྱོ་ལུས་དེ་རེད། ཨ་ནི་ཀེ་ལེ་ཀེ་ལེ་ཡང་ཅིག་ང་ཚོ་བང་ཁུ་དེ་འདྲ་དང་ཅིག་ཤིག་དེ་འདྲ་ལ་ཡང་ཕྲན་བུ་ཕྲན་བུ་ཡང་བཏང་ཐུབ་ན་ཡག་པོ་ཡོད་ཀྱི་རེད། བང་ཁུ་དེ་འདྲ་འདུག་ཨ་ཕར་བཅད་ཅིག་འདུག་ཨ་ཁྲག་འདི་ཏོག་ཙམ་འགྲིག་གི་འདུག་ན་སྡུག་གི་རྒྱུ་དེ་ཡག་པོ་རེད་པ། སྐྱེ་བ་སྔ་མ་ལ་ཡང་ཕར་ཡང་ཁྲག་ཞིག་བཏུང་ཞོར་འགྲོ་ལ། ཅིག་སྐུ་སྦྱིན་པ་ལེན་མཁན་ཡིན་ན་ག་འདྲ་མི་ཤེས། ད་ཚོ་དེའི་བསམ་སྟངས་དུ་ནི་ད་ཞེ་པོ་དེ་འདྲ་མི་རྐང་པ་ལག་པ་བར་ཅན་ང་ཚོ་སྟེར་ཡ་དེ་དེ་ལྟར་ང་ཚོ་ད་ལྟ་ཡོང་གི་མ་རེད་པ། ང་ཞེ་པོ་གྲོད་པ་ཤོར་གྲོད་པ་ཤོར་ཚར་སོང་ཨ་ནི་ལྡོག་རྒྱུ་རེད་མ་གཏོགས་ཆོག་རྒྱུ་ནི་ཡོད་མ་རེད། ད་ལྡོག་རྒྱུ་ཉིས་བརྩེགས་རེད། ལུས་ལ་རྨ་བཟོས་བྱས་འབབ་རྒྱུ་ཅིག་སེམས་ཀྱི་ཐོག་ནས་གྲོད་པ་ཤོར་དང་ཆོས་ལ་མ་འགྲོ་ཡ་ཅིག་ད་དེ་འདྲའི་མེད་ན་ཏོག་ཙམ་ཏོག་ཙམ་ང་ཚོས་བཟོས་པ་ཞིག་དང་ཆུང་ཆུང་དེ་ལ་བང་ཁུ་ཁོ་རང་སྐྱིད་པོ་ཞིག་ཡོང་ག་ཞིག་རེད། ད་དེ་འདྲའི་ཏོག་ཙམ་གནང་ཐུབ་ན་ཡག་པོ་ཡོད་ས་རེད། སེམས་ཀྱི་ཐོག་ནས་བློས་བཏང་བྱས་ང་ཚོ་སྤང་གོ་བྱེད་དགོས་མ་རེད་ད། ང་ཚོ་དེང་སང་ནང་རྒྱུ་ཅ་ལག་དེ་གའི་ཚུར་ཡོང་ཡང་དཀའ་ལས་ཁག་པོ་ཞེ་པོ་འདུག་གོ། ཡང་སེམས་ཀྱི་ཐོག་ནས་དང་པོ་ཞེ་པོ་དེ་འདྲ་དཔེ་མི་ཚེ་སྙིང་པོ་ཁུར་ཁུར་རྩིས་བྱས་སྡོད་ཡག་སོང་ན་དེ་འདྲའི་མ་བྱེད་ཡང་དེ་ཡང་ཆོག་ཡོད་མ་རེད། ཁོ་ད་འདིའི་མི་ཚེ་སྡོད་ཚུལ་བར་ལ་སྡོད་ཡག་གི་ཆ་རྐྱེན་ཅིག་རེད་མ་གཏོགས་ཅིག་གིས་དེ་སྐྱེ་བ་ལ་ཡང་ཁུར་ཁུར་ཆེད་དུ་ཡོང་པ་དེ་མ་རེད་ད། སྐྱེ་བ་ལ་ཡང་ཁུར་ཟ་རྒྱུ་འཐུང་རྒྱུ་དང་དངུལ་དང་དེ་འདྲའི་གི་དོན་དག་ཡོང་པ་དེ་མ་རེད། ད་འདིའི་སྡོད་ཚུལ་བར་ལ་ཡང་ཁུར་དགོས་ཀྱི་ཡོད་རེད་མ་གཏོགས་ཅིག་ལུས་དང་དེ་བཞིན་ལོངས་སྤྱོད་དང་། ད་དུས་གསུམ་གྱི་དགེ་བ་ཟེར་དུས་དགེ་བ་འདི་དུས་གསུམ་ག་ལ་དགེ་བ་བཏང་ཡོད་རེད། དཔེར་ན་འདས་པའི་དགེ་བ། ང་ཚོ་སྐྱེ་བ་སྔ་མ་ལ་བསགས་བཞག་དགེ་བ་འདི་གས་ད་ལྟ་རྣམ་སྨིན་ཕྱུང་མ་ཟིན་པ་ཞིག་རྣམ་སྨིན་ཕྱུང་བྱེད་ཀྱི་ནུས་པ་དེ་བསྡད་བཞིན་པ་དེ་འདྲ་ཡོད་རེད་བ། དེ་ཚོ་ཡིན་ནའི་ང་ཚོས་བཏང་ཆོག་གི་ཡོད་རེད། ད་ལྟ་ང་ཚོས་བསགས་བསྡད་ཡོད་དགེ་བ་དེ་ཚོ་ཡིན་ནའི་བཏང་ཆོག་མ་འོངས་པ་ལ་བསགས་པར་འགྱུར་བའི་དགེ་བ་ཡིན་ནའི་ང་ཚོས་བཏང་ཆོག་གི་ཡོད་རེད། སེམས་ཅན་གཞན་དག་ལ་ཕར་བཏང་གི་ཡིན་ཞེ་ན། དུས་གསུམ་དགེ་བ་ཐམས་ཅད་ཀྱང་། སེམས་ཅན་ཀུན་གྱི་དོན་སྒྲུབ་ཕྱིར། དགོས་པ་ག་རེ་ཡིན་པ་ཟེར་ན། སེམས་ཅན་ཀུན་ལ་ཕན་ཐོགས་ཡ་གཅིག་དང་སེམས་ཅན་ཀུན་གྱི་དོན་དག་སྒྲུབ་ཡ་ཞིག་འདུག་ན། ད་འདི་ཕངས་པ་རེད། ཕོངས་པ་མེད་པ་དང་ཕངས་པ་མེད་པ། ངའི་སེམས་ཀྱི་ནང་ནས་ཕངས་སྣང་ས་དེ་རྩ་བ་ཉིད་ནས་མེད་པ། དགའ་བཞིན་སྤྲོ་བཞིན་དུ་ཕར་བཏང་རྐྱང་བྱེད་ཀྱི་ཡིན། ཨོ་འདི་ག་འདྲས་བྱས་ཡིན། འདི་ག་འདྲས་བྱས། འདི་ང་དགོས་རེད་བསམ་སོང་། དེ་འདྲས་ཀྱི་ཕངས་སེམས་ཀྱི་བསམ་བློ་རྩ་བ་ཉིད་ནས་མེད་པ་བྱས། བས་ཅིག་ཤག་ཤག་ཡིན་ཤག་ཤག་བྱས་ནས་ཕར་བཏང་གི། མདོར་བསྡུ་ན་ཁོ་རང་གི་ཅ་ལག་ཁོ་རང་ལ་ཕར་སྤྲད་པའི་བཟོ་བྱས་ཕར་བཏང་གི་ཡིན་གསུངས་པ་རེད། ཕངས་པ་མེད་པར་བཏང་བར་བྱ་ཞེས། ད་ནི་གཏོང་དགོས་པའི་རྒྱུ་མཚན་དེ་ཡིན་པ་འདྲ་འདུག་ག། ཐམས་ཅད་བཏང་བས་མྱ་ངན་འདའ། བདག་བློ་མྱ་ངན་འདས་པར་འགྲུབ། ད་ད་ལྟ་བར་དུ་ང་ཚོ་མྱ་ངན་ལས་འདས་པ་སོགས་ཀྱི་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་མ་ཐོབ་པ་བྱས། སངས་རྒྱས་གོ་འཕང་མ་ཐོབ་པ་བྱས་རྗེས་ད་ལྟ་བར་དུ་སྡོད་དགོས་ཡ་དེ། འཁོར་བ་འདིའི་ནང་ལ་ཡང་སྡུག་བསྔལ་རྒྱག་གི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 ་བྱས་རྗེས་དུ་སྡོད་དགོས་ཡ་དེ། ང་ཚོ་ཁ་སང་སྔོན་མ་ཞུས་ཡིན་པ། སྡུག་པོ་ཟེར་ཡ་དེ་སྤང་ལེབ་བཟོ་བྱས་ཁོ་ལེབ་ལེབ་དེ་འདྲ་རེད། སྐྱིད་པོ་ཟེར་ཡ་དེ་ཁོ་རིལ་རིལ་རེད་ཟེར་རེད། རྒན་རིན་པོ་ཆེ་ཉི་མ་བཀའ་ཞིབ་གནང་གི་ཡོད་པ། ཁྱེད་རང་ཚོ་གྲྭ་ས་ལ་འཁྱོལ་བ་ཞིག་མ་གཏོགས་སྐྱིད་པོ་ཟེར་མཁན་དེ་རིལ་རིལ་རེད་ད། རིལ་རིལ་ཟེར་ཡ་དེ་ཁོ་ག་པར་བཞག་ཤེས་ན་ཅེས་སྡོད་ཀྱི་མ་རེད། ག་ས་ག་ལ་རིལ་འགྲོ་གི་རེད། སྐྱིད་པོ་ཟེར་མཁན་དེ་འཕྲོག་མཁན་གྱི་མི་སྤྱིར་བཏང་ཉུང་ཉུང་རེད་ད། ཁོ་སྐྱིད་པོ་རེད་ཟེར་ད་ཏོག་ཙམ་གོ་སྐབས་འཕྲོད་ད་ད་མ་བྱེད་ཀུ་ཅིག་བྱས་ཚེ་དེ་དཔེ་ཏག་ཏག་འཕྲོག་ཐུབ་མཁན་མི་ཧ་ལམ་ཡོད་མ་རེད། ད་སྡུག་པོ་དེ་སྤང་ལེབ་ནས་བྱས་དེ་བཞག་ཤེས་ད་ག་བྱ་དེ་སྡུག་པོའི་བསྡད་ཀྱི་བསྡད་ཀྱི་ད་ག་བསྡད་ཀྱི་རེད། ང་ཚོ་བཟའ་ཚང་འཆམ་མ་འཆམ་ཡིན་ནའི་འདྲ། ཁྱིམ་ཚང་ནང་གི་འཚོ་བའི་དཀའ་ངལ་ཡིན་ནའི་འདྲ། ག་རེ་ཡིན་ནའི་ལས་སྡུག་པོ་རེ་ཅིག་རྒྱག་གི་རྒྱག་གི་ད་ག་བསྡད་ཤོག་རེད། རྦད་དེ་འགྲོ་ནི་འགྲོ་ས་ཅང་ཡོད་མ་རེད། ད་ག་རེད་མི། ཨ་ནི་མིའི་ཁྱུ་ནས་མར་དོན་བྱས་བ་ཕྱུགས་ཀྱི་དཀྱིལ་ལ་ཕར་འཚོ་བ་སྐྱེལ་བྱས་ན་ང་ཚོ་སྡོད་ཐུབ་མ་རེད་པ། ད་ད་ག་སྡུག་རིགས་དེ་མ་སྡོད་རང་སྡོད་རེད་མ་གཏོགས་ཅིག་ཡག་ཤོས་དེ་ག་རེ་ཟེར་ན། ད་ཁ་སང་ཉིན་དུ་གནས་ཚུལ་འདྲ་མང་པོ་ཡོང་གི་འདུག་ན། ད་སོ་སོ་སྤྱོད་ལམ་གྱི་ཐོག་ལ་ཡང་རིག་པ་སྒྲིམ་ཡག་དེ་རེད། གནས་ཚུལ་མ་ཡོང་པ་ཞིག་དེ་རེད། དེ་མ་གཏོགས་ད་དེ་ནས་དོན་ནི་དོན་ཡག་ཅང་ཡོད་མ་རེད། འོ་ད་འདི་ཐམས་ཅད་བཏང་བས་མྱ་ངན་འདའ་ཟེར། ད་ང་ཚོ་ད་ལྟའི་བར་དུ་ཅིག་སངས་རྒྱས་གོ་འཕང་ཐོབ་མ་ཐུབ་པ་ཞིག་ནས་སྡོད་དགོས་ཡ་དེ་ག་རེ་ཆགས་འདུག་ཟེར་དུས། ང་ཚོས་རྒྱུ་དཔལ་འབྱོར་རེད། ཐོབ་གོ་ས་རེད། གང་ལ་དམ་པོ་ཅིག་འཛིན་བྱས། ཕར་གཏོང་མ་ཐུབ་པ་ཞིག་ཚུར་འཛིན་བྱས་བསྡད་ཙང་། ང་དགོས་ང་དགོས་ཀྱི་ཉག་ལབ་བྱས་བསྡད་རེད་པ། ང་ཚོ་ད་ལྟའི་བར་དུ་ག་ཚོད་རེད་ཟེར་ན། ཟ་རྒྱུ་འཐུང་རྒྱུ་མཚན་སྙན་གྲགས་ཡག་ག་གང་ག་ང་དགོས་ཕྱིན་སོ་སོ་ངོ་ཐོག་ཚུར་འཛིན་བྱས་ཏེ། ཕར་མི་ལ་ཕར་ཕ་གིར་སྤྲོད་ཕ་གིར་སྤྲོད་ཟེར་འདི་འདྲའི་རྩ་བ་ཉིད་ནས་མ་བཏང་ཙང་། ང་ཚོ་མྱ་ངན་ལས་འདས་པའི་གོ་འཕང་ཐོབ་མ་ཐུབ་པ། ད་ད་ལྟ་ཕར་ཅིག་གཏོང་ཤོག་ད་ཨ་ནི་མྱ་ངན་ལས་འདས་པའི་གོ་འཕང་ཐོབ་ཐུབ་ཀྱི་རེད་ཟེར། སངས་རྒྱས་གོ་འཕང་ཐོབ་ཀྱི་རེད། རྗེ་བཙུན་མི་ལས་ཐམས་ཅད་བློས་བཏང་སོང་བ། རི་ཁྲོད་ལ་ཡང་འགྲོ་བའི་ཉི་མ་དང་པོའི་ཉིན་གང་དེ། ང་ཤི་ན་ངུ་མི་མེད་པ་དང་བྱས། གྲོངས་ན་འཁུར་མི་མེད་པ་རུ། རི་ཁྲོད་འདི་རུ་ཤི་ནས་ནི་རྣལ་འབྱོར་བསམ་པ་རྫོགས་པ་ཡིན་ཞེས་རེད། ང་ཤི་རྗེས་ངུ་མི་མེད་པ་དང་། རོ་ལ་བདག་པོ་མེད་པ་རུ། རི་ཁྲོད་འདི་རུ་ཤི་ནས་ནི་རྣལ་འབྱོར་བསམ་པ་རྫོགས་པ་ཡིན་ཞེས་རེད། ང་འདི་རི་ཁྲོད་འདི་ནང་ལ་བསྡད་ཡོང་དུས་ད་མི་སུ་གཅིག་གིས་བདག་པོ་རྒྱག་མཁན་འདི་འདྲ་ག་གེ་མེད་པ། ཨ་ནི་གཞན་པ་ཕར་བཞག་ནས་ཁོ་ཤི་ཚར་སོང་ན་རོ་ལ་ཡང་འཁོར་མཁན་མེད་པ་བྱས་བྱས་ཤི་སོང་ན་ངའི་བསམ་པ་ད་ག་རྫོགས་པ་ཡིན་གསུངས་པ་རེད། ད་དཔེ་ཅིག་དངོས་གནས་བསམ་བློ་འཁོར་དཔེ་བསམ་ཡུལ་ལས་འདས་པ་ཞིག་བཏང་འདུག་ག། ང་ཚོ་ཡིན་ན་ཕྱི་ལ་བླུག་མཁན་དེ་ཅིག་མང་པོ་ཞིག་དགོས་མ་རེད། ཤི་དུས་ཅིག་བདག་པོ་ཞིག་མི་འདུག་ཟེར་ཞེས་ཅིག་ཧང་སང་སང་སྡུག་པོ་ཞིག་ཡིན་པའི་སུ་ཅིག་ག་ཞིག་དགོས་རེད་པ། བྱེད་དུས་མི་ལ་དེ་འདྲས་ཡོང་ཤོག་ཟེར་གྱི་ཡོད། དེ་བསམ་བློ་ཁྱད་མཚར་ཞེ་པོ་བཏང་ཤོག་དངོས་གནས་ང་ཚོ་རྒྱུ་ནས་བསམ་ཡུལ་ལས་འདས་པ་ཁོ་རེད་ད། བསམ་བློ་གཏོང་གང་རྒྱུག་དང་གཏོང་མ་ནུས་པའི་བཟོ་འདྲ་བཏང་ཤོག་རེད། ཡང་ཤེས་ན་ཁོ་རང་མེད་དུ་འཇོག་སོང་རེད། ད་འདི་བཏང་ཙང་གཞུག་གུ་དེ་རྗེ་བཙུན་མི་ལ་སུ་རྩ་ཆེན་པོ་ཞིག་ཆགས་སོང་། ནོར་མི་འདུག་གོ། དང་པོའི་བསམ་བློ་གཏོང་སྟངས་བྱས་ན་ང་ཚོ་མི་སུ་དང་མ་མཐུན་པའི་བཟོ་བཏང་རྗེས་ནོར་བའི་བཟོ་འདྲ་ཅིག་ཆགས་སོང་ང་། ད་ད་ལྟ་ང་ཚོ་ཅིག་ལྟོས་ད་ཁོ་རང་ཡག་ཤོས་ཆགས་འདུག་གོ། ང་ཚོ་དང་པོ་གྱོང་པོ་ཞེ་པོ་བཏང་པའི་སྐད་ཆ་རེད། ད་ད་ལྟ་ལས་དེ་རེད་པ་ཁོ་བ་རེད། བྱས་ཙང་རྒན་རབས་ཅིག་གསུང་ཡག་དེ་རེད། ད་ཧ་གོ་དུས་ཧ་ལོག་འདུག་རེད། ད་ལས་པ་ཧ་གོ་དུས་ད་ཨ་ནི་ཤི་ནས་ད་བཟོ་ནི་བཟོ་ཡག་ཅང་མེད། ད་ཆུང་ཆུང་རིག་པ་སྒྲིམ་རྒྱུ་རེད་མ་གཏོགས་ད་ཕྱིན་ཆད་ཡག་ཅང་མི་འདུག་ག། འོ་དེ་རེད། བྱས་ཙང་ད་ཕ་གི་གལ་ཆེན་པོ་ཅིག་བརྩིས་ད། དཔེར་ན་ང་ཚོ་ཁྱིམ་ཚང་ནང་ལ་བསམ་བློ་གཏོང་ད། ཨ་མ་ད་ཁོང་ཁྲོ་ཞེ་པོ་ཅིག་ཟ་མི་འདུག་ཡང་ཅིག་ལས་ཀར་ཅིག་དོན་དག་དང་ཁྱིམ་ཚང་ལ་འཚོ་བའི་དོན་དག་ཅིག་ཞེ་པོ་ཅིག་ང་རྒྱལ་ཡོང་བྱས་པཱ་རླུང་བསྟན་ཞེ་པོ་བྱེད་ཀྱི་འདུག་ན། པཱ་ཡས་མཉམ་དུ་རླུང་བསྟན་གྱི་དེ་ནི་འཁྲུག་པོ་ཞེ་པོ་ཆགས་ཚར་བ། ད་པཱ་ཡས་དཔེ་དེ་ཕར་སླེབས་བྱས་ཉར་དེ་ཕར་སླེབས་བྱས་ཇ་འཐུང་ས་བྱས་འོ་ཟེར་ད་མི་ཚེ་གང་ཅིག་གྲོགས་ས་བྱས་ཆོབ་རེ་ཅིག་བསྐུལ་བྱས་སྡོད་ད། ཅི་ཡས་འགྲོ་རེད། ཕར་ཕྱིན་བྱས་བྱས་མ་བྱས་ན་འོ་དེ་ཚོ་ཅིག་ད་ད་ལྟའི་བར་དུ་ང་ཚོ་དེ་གང་ག་ང་མགོ་རྐྱང་རྐྱང་བྱས་བསྡད་ཙང་ད་ང་ཚོ་སྡུག་གི་མཉམ་པོ་དང་མ་བྱུང་བ། ད་ཕར་ཅིག་གཏོང་ཤོག་ད་སེམས་ཅན་ཐམས་ཅད་ལ་ཡག་ས་དེ་སེམས་ཅན་ཐམས་ཅད་ལ་ཕར་བཞག་སྡུག་ས་དེ་སོ་སོ་ངོས་ནས་ཚུར་སྐྱེལ། ཁ་སང་ང་ཚོ་ཡིན་པ། ང་ཚོ་འདུག་ཕར་བརྟག་དཔྱད་བྱས་ཚུར་བརྟག་དཔྱད་བྱས་ལྟོས་ཤིག་ད། རང་མ་གཏོགས་པའི་མི་གཞན་པ་གང་ག་ལ་དགེ་མཚན་མང་པོ་ཞེ་དྲག་འདུག་ག། ཁོ་སེམས་བཟང་པོ་འདུག་གཟུགས་ལང་ཚོ་ཡག་པོ་འདུག་རྒྱུ་དཔལ་འབྱོར་ཡག་པོ་འདུག་ཁྱིམ་ཚང་སྐྱེ་ཁུངས་ཡག་པོ་འདུག་ཆོས་ལ་བཙུན་པོ་འདུག་ད་ང་རང་ནི་ག་གེ་ཅིག་མེད། དེ་ཕྱིར་ད་ང་རའི་འོག་ལ་འགྲོ་མཁན་དེ་སུ་རེད་འདུག་ས་དང་ཆུ་མ་གཏོགས་སུ་གང་མི་འདུག་ངའི་འོག་ལ་མར་བཞག་དགོས་ཡ་འདི་ད། ཡག་པོ་ཞིག་བསམ་སྟངས་དེ་མ་གཏོགས་ཡོད་མ་རེད་ད། རྩད་གཅོད་ཡག་པོ་ཅིག་བཏང་ཉིན། ད་ཡིན་ནའི་ང་ཚོས་བསམ་སྟངས་ད་ལྟ་སོ་སོ་མཐོ་ཤོས་དེ་བསྡད་ཤོས་རེད་པ། གཞན་པ་ང་སོ་སོའི་འོག་དེ་མར་བཞག་བྱས། དེ་ནོར་འཁྲུལ་ཡོད་ད་བསམ་ན་ད་དེ་ཕར་གཏོང་ཤོག་གསུངས་པ་ད་དཔེ་བློས་དཔེ་གཏོང་རྐྱང་བྱེད། ཐམས་ཅད་བཏང་བས་མྱ་ངན་འདའ། ཐམས་ཅད་དེ་ཕར་བཏང་ཤོག་སེམས་ཀྱི་ཐོག་ནས་གཏོང་ཟེར་གྱི་ཡོད་ད། ལག་པས་དངོས་སུ་དཔེ་བཏང་བྱས་དེ་བྱེད་ག་མ་འགྲོ། ཐམས་ཅད་བཏང་བས་མྱ་ངན་འདའ། བདག་བློ་མྱ་ངན་འདས་པར་འགྲུབ་ཟེར། ཨ་ནི་ང་མྱང་འདས་ཐོབ་འདོད་ཡོད་དེ་འདྲ་མི་ཤེས་འགྲོ་བ། འདི་རྒྱུ་མཚན་གཅིག་རེད། ད་རྒྱུ་མཚན་གཞན་དག་ཅིག་ཐམས་ཅད་བཏང་བ་ཆབས་ཅིག་ལ་སེམས་ཅན་རྣམས་ལ་བཏང་བ་ཆོག་ད་ལྟ་ཁྱེད་རང་གིས་ཅིག་ཟ་རྒྱུ་འཐུང་རྒྱུ་རེད། ཐ་ན་གཞན་པ་ཕར་བཞག་ནས་ཤོག་སྒམ་གཅིག་ལས་མེད་ན་ལས་ཡང་ཉར་དུ་ཡག་སོང་རེད། དེ་ཡང་ཉི་མ་གཅིག་ཕན་ཐོགས་ཡག་གི་གོ་ཆ་ཆོད་ཀྱི་རེད་ཟེར་བྱས། དུས་ཚོད་ཤར་ཡོད། རྩ་ཁྲི་གཅིག་ལས་མེད་ན་ཕན་ཐོགས་ཀྱི་རེད་ཟེར་བྱས། ད་ང་ཚོ་སེམས་འདི་ཁྱད་མཚར་ཞེ་པོ་ཅིག་འཛིན་པ་ཐམས་ཅད་ཁུར་ཅིག་ཆོ་རྒྱུན་མེད་འདོད་དེ་འདྲས་ད་ཡང་ཉར་བྱས་དུ་ཡག་སོང་རེད། ང་ཚོ་སྤུ་གུ་གཅིག་ལྟོས་དང་། སྤུ་གུ་གཅིག་རྩེད་མོ་རྩེ་ཡག་ཡིན་ཕྱིན་ན་རྡོ་རེད་དེ་འདྲས་ད་གཅིག་འདུག་ལྕགས་ཁུག་རེད་དེ་འདྲས་ད་གཅིག་ཀྲང་མོ་ལ་ཉར་བསྡད་འདུག་ག་མི་རྒན་པ་གཅིག་གིས་གཅིག་ལྟོས་དང་རྗེས་སུ་གས་མི་ནོ། ད་སྤུ་གུ་རང་རེད་སྙམ་བསམ་སོང་། ད་སངས་རྒྱས་ཀྱིས་ང་ཚོ་གཟིགས་འདུག་འོ་དེ་འདྲས་སུ་འཇོག་ད། ད་དེ་སྤུ་གུ་རང་རེད་ཤག་གསུངས་ས་རེད། བྱས་ཙང་ང་ཚོའི་མིང་ལ་ཡ་བྱིས་པ་སོ་སོའི་སྐྱེ་བོ་གསུངས་པ་རེད། བྱིས་པ་གསུངས་པ་རེད་ད། ང་ཚོའི་དེ་ལོ་40་སླེབས་དུས་ང་40་ཡིན་བསམ་ས་རེད་ཞེས་ཡོད་རེད་དེ། སངས་རྒྱས་ཀྱིས་ང་ཚོ་ཚོའི་ལྟ་སྟངས་འོ་དེ་ཅི་མ་གཏོགས་ཡོད་མ་རེད། བྱིས་པ་གསུངས་པ་རེད། བྱིས་པ་སྤུ་གུ། བསམ་བློ་བཏང་སྟངས་དེ་ཐོག་ནས་ཟེར་གྱི་ཡོད་ད། བྱེད་སྟངས་དེ་ཐོག་ནས། ད་ཐམས་ཅད་བཏང་བ་ཆབས་ཅིག་ལ་ཕྱིར་ཐམས་ཅད་བཏང་དགོས་ད། ག་རེ་ཟེར་ན་དཔེར་ན་ང་ཚོ་ཤི་འགྲོ་དུས་གང་ག་བཞག་རྒྱུ་རེད་པ། ཐ་ན་གཞན་པ་ཕར་བཞག་ནས་སོ་སོའི་ལུས་པོ་དེ་ད་བཞག་རྒྱུ་རེད། ཁ་ཁྱད་ཅིག་ཁྱེར་ཡ་མེད་པ། ད་དེའི་དོན་དག་ལ་མི་ལ་ཁ་བྲལ་ན་འགྲོ་ས་དཔེ་རྒྱབ། ཞེ་པོ་ཅིག་གདོང་ནག་པ་བསྟན་རེ་རྒྱབ། ཞེ་པོ་བྱེད་ཀྱི་བསྡད་ན་ད་ཆོག་ས་མི་ནོ། བལྟས་བལྟས་ཟིན་ན་མ་བྱས་པ་ནི་ང་ཚོ་མི་འཚོ་བ་སྐྱེལ་དགོས་རེད། འགྲིག་ཡག་ཁོ་རང་ཡོད་མ་རེད། ཞེ་པོ་དེ་ནས་དཔེ་ཡིན་ན་གཅིག་དེ་མེད་ན་གཉིས། ཚད་མཐོ་པོ་ཞེ་པོ་དེ་ནས་དཔེ་མིའི་གདོང་ཅིག་ལུང་པའི་ནང་གི་མི་ཆོས་རེད། ལུང་པའི་ནང་གི་ཕར་ཚུར་གྱི་ལ་རྒྱ་རེད། བརྩེ་དུང་དེ་འདྲས་ལ་མ་འཚམ་པ་ཞིག་བྱས་རྦད་དེ་ཧམ་སྐད་ཆུ་སྐད་གསུམ་དེ་བྱེད་ཀྱི་བསྡད་ན་དེ་ལྟ་བུའི་ཚེ་ནོར་འགྲོ་གི་ཡོད་རེད་ད། དངོས་གནས་རེད། ཐམས་ཅད་བཏང་བ་ཆབས་ཅིག་ལ་སེམས་ཅན་རྣམས་ལ་བཏང་བར་ཤོག་ད་བཏང་དགོས་རེད་ད། ད་དེ་ད་ལྟ་ཁོ་ནས་བཏང་བཞག་ན་ཡག་གི་འདུག་ཁྱེད་ཡང་ཡོང་མ་རེད་ད། ཨ་ཁུ་མི་ཁའི་སྐུ་མདུན་ལ་མར་འགྲོ་དུས་ད་ཁྲི་ལྔ་ཙམ་ཞིག་ཁྱེར་བྱས་ལྟ་བུ་རྒྱུ་ཡག་སོ་རེ་བྱས་ན་འདི་ཅིག་བྱས་ཤིག་དགོས་རེད་པ། ལས་ནི་བྱེད་ཡ་མེད། ད་དེ་དགེ་སྡིག་རང་ཁྱེར་བྱས་འགྲོ་རྒྱུ་རེད་མ་གཏོགས་ཅིག་དངུལ་ག་གེ་ཕན་ཐོགས་ཡོང་མ་རེད། ད་བཏང་དགོས་ད་བཞག་རྒྱུ་རེད། ད་ཡིན་ནའི་ད་ལྟ་ཁོ་ནས་ཕར་གོ་ཆོད་པ་བྱས་བཞག་ན། སྤྱིར་བཏང་ནོར་དང་རྒྱུ་དཔལ་འབྱོར་ཟེར་དེ་སྙིང་པོ་ཟེར་མཁན་ཡོད་མ་རེད། ཡིན་ནའི་ད་སྙིང་པོ་མེད་པ་དེ་ད་ལྟ་ཁོ་ནས་སྙིང་པོ་ཡོད་པ་བཟོས་བཞག་ན་བཟོ་ཡག་འདུག་ག་འོང་དེར་ཐམས་ཅད་བཏང་བ་ཆབས་ཅིག་ལ། གང་ག་བཞག་ནས་འགྲོ་དགོས་པ་ཡིན་པ་འདྲ་འདྲ་ཡིན་པ་གཅིག་ལ་ཡ་ད་ལྟ་ཕར་བཏང་བཞག་ན་དོན་དག་བྱེད་ཀྱི་རེད་གསུངས་པ་རེད། ད་སེམས་ཀྱི་ཐོག་ནས་ཤོག་དེ་འདྲ་དང་པོ་དེ་འདྲ་ཞིག་ཡོང་མ་ད། ང་ཚོ་སངས་རྒྱས་བཅོམ་ལྡན་འདས་ཀྱིས་སངས་རྒྱས་བཅོམ་ལྡན་འདས་ཀྱི་དགེ་ཕྲུག་ཚོ་ལ་ཡང་བསླབ་བྱ་ཞིག་གནང་གི་ཡོད་རེད། འཚོ་བ་འདི་བདུན་ཅུ་ཞིག་ཤོག་གསུངས་པ་རེད། བཟང་མཐའ་ལ་མ་ལྷུང་བ་ངན་མཐའ་ལ་མ་ལྷུང་བ་དེ་འདྲ་ཞིག་ཤོག་གསུངས་པ་རེད་ད། ད་དེ་ང་ཚོ་གྲྭ་པ་གཅིག་པོ་མ་རེད་ད། སངས་རྒྱས་བཅོམ་ལྡན་འདས་ཀྱི་དགེ་ཕྲུག་ཡིན་ཚར་བའི་གཞུག་གུ་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་སུ་རིགས་སུ་གཏོགས་པ་ང་ཚོ་ནང་པ་ཡིན་ཚར་བའི་གཞུག་གུ་དེ་བྱེད་དགོས་རེད། ད་འཚོ་བ་བཟང་མཐའ་ལ་མ་ལྷུང་ཟེར་དུས་ད་དཔེ་ཡག་དེ་ཁུལ་བྱས། ཧ་ལམ་གཅིག་ད་ཉི་མ་རེ་རེ་ལྟོ་ཆས་ལས་དཔེ་ཁྲི་མང་པོ་ཟ་རྒྱུ་ཡག་སོ་དེ་འདྲས་མ་བྱེད་གསུངས་པ་རེད། ད་ཡང་དཔེ་སྐྱོ་དེ་ཁུལ་བྱས་གཅིག་ཨ་ལས་ཁྲི་མང་པོ་དེ་ཕངས་ཤག་གཟུགས་པོའི་སྒང་ལ་འཚོ་བཅུད་དེ་ཡག་གཅིག་ཏག་ཏག་ཅིག་ཡག་གཅིག་འདང་མ་འདང་སོ་དེ་འདྲས་ཀྱི་སྐྱོ་པོ་དེ་འདྲས་སྒང་འགྲོ་ཡག་སོ་དེ་འདྲས་མ་བྱེད། ད་དཔེ་གྲ་རྒྱས་པོ་ཤོག་དེ་འདྲས་དཔེ་གཅིག་བསོད་ནམས་རྫོགས་ཡག་སོ་དེ་འདྲས་མིན་པ། ཡང་དཔེ་འཚོ་བཅུད་ཤོར་འགྲོ་ཡག་སོ་དེ་འདྲས་མིན་པ་ད་འབྲིང་གི་ཅིག་དེ་ཞིག་ཤོག་གསུངས་པ་རེད། ཨ་ནི་འདོད་ཆུང་ཆོག་ཤེས་ཟེར་འདུག་ག་སེམས་ཀྱི་འདོད་པ་ཆུང་ཆུང་ཞིག་ཤོག་གསུངས། སྤྱིར་བཏང་ང་ཚོ་དཔལ་འབྱོར་བསགས་དགོས་ད་དཔལ་འབྱོར་བཟོ་དགོས་རེད། ཧུར་ཐག་པ་དང་ཆེ་བོ་ཡར་རྒྱས་དང་ང་ཚོ་ནང་པའི་ཆོས་ཀྱི་ནང་ལས་དཔལ་འབྱོར་ལ་ངོ་རྒོལ་བྱེད་ཀྱི་ཡོད་མ་རེད། དཔལ་འབྱོར་བསགས་དགོས་རེད་གསུང་གི་རེད། དཔལ་འབྱོར་དགོས་རེད་གསུང་གི་ཡོད་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་ཡིན་ན་མ་འགྲེལ་བཤད་རྒྱག་འདོད་དུ་ཕུན་ཚོགས་སྡེ་བཞི་ཟེར་འགྲེལ་བཤད་རྒྱག་རེད། ཕུན་ཚོགས་སྡེ་བཞི་དེ་རྒྱུ་གཉིས་དང་འབྲས་བུ་གཉིས་ཟེར་རེད། རྒྱུ་གཉིས་པོ་དེ་ག་རེ་ཟེར་དུས་དུའང་འདོད་པའི་ཡོན་ཏན་ཕུན་སུམ་ཚོགས་པ་གཅིག་དང་ཚུལ་ཁྲིམས་ཕུན་སུམ་ཚོགས་པ་གསུངས། ད་འདོད་པའི་ཡོན་ཏན་ཕུན་སུམ་ཚོགས་པ་ཟེར་དུས་ང་ཚོ་ཟ་རྒྱུ་འཐུང་རྒྱུ་དང་རྒྱུ་དཔལ་འབྱོར་ཕུན་སུམ་ཚོགས་པ་དེ་རེད། དེ་ནས་ཚུལ་ཁྲིམས་ཕུན་སུམ་ཚོགས་པ་གསུངས་པ་རེད། དེ་ནས་འབྲས་བུ་གཉིས་པོ་དེ་ག་རེ་ཟེར་དུས་དུའང་འདོད་པའི་བདེ་བ་ཕུན་སུམ་ཚོགས་པ་དེ་དང་ཐར་པ་གསུངས་པ་རེད། ད་འདོད་པའི་ཡོན་ཏན་ཕུན་སུམ་ཚོགས་པ་དེ་ལ་བརྟེན་ནས་འདོད་པའི་བདེ་བ་ཕུན་སུམ་ཚོགས་པ་དེ་ཡོང་གི་རེད་གསུངས་པ་རེད་ད། རྒྱུ་དཔལ་འབྱོར་ཕུན་སུམ་ཚོགས་པ་བྱུང་བ་ནི་ང་ཚོ་འཇིག་རྟེན་འདི་ཕྱོགས་ཀྱི་བདེ་བ་དེ་གི་དེ་ལ་བརྟེན་ནས་གྲུབ་ཆོག་གི་ཡོད་རེད། ད་མ་ཤི་བར་དུ་དེ་འདྲ་དུ་བཟོ་ཡ་ཡོད་མ་རེད། འཇིག་རྟེན་འདི་ཚེ་འདི་སྒང་གི་བདེ་སྐྱིད་དེ་གའི་བྱེད་སྟངས་དེ་ལ་བརྟེན་ནས་གྲུབ་ཆོག་གི་ཡོད་རེད་པ། ད་ང་ཚོས་ཚུལ་ཁྲིམས་རེད། དགེ་བསྙེན་གྱི་སྡོམ་པ་རེད། དགེ་ཚུལ་གྱི་སྡོམ་པ་རེད། ཨ་ནི་ཐེག་ཆེན་གསོ་སྦྱོང་ལ་དེ་འདྲའི་གི་སོ་སོ་སོ་ཚུལ་ཁྲིམས། སོ་སོ་ཚུལ་དང་མཐུན་པའི་ཁྲིམས་རེ་བྱས་བྱས། དེ་འདྲའི་སོ་སོའི་རིག་པ་ཁྲིམས་ལ་སྦྱང་དགོས་པ་ཡིན་ན་ནི་ཨ་ནི་གཞུག་གུ་དེ་ཐར་པ་ཐོབ་ཀྱི་རེད་ཞེས་ནས། ང་ཚོ་འདོད་པའི་ཡོན་ཏན་ཕུན་སུམ་ཚོགས་པ་དགོས་གསུང་གི་འདུག་ག་ད་ཡིན་ནའི་རྐྱེན་རྩ་གང་ག་ག་རེ་ལེན་འདོད་ཡོད་ཟེར་དུས་ད་སེམས་ཀྱི་ནང་ནས་དེ་ལ་འདོད་པ་ཆེན་པོ་བྱེད་ཀྱི་འདུག་ཡ་ཤོར་བ། ཅིག་ཡིན་ན་གཅིག་དང་མེད་ན་གཉིས་ཀྱི་དེ་ཨེ་རག་མེ་རག་ལྟ་གི་འདུག་འོ་ད་འདི་མ་ཤེས་གསུང་གི་ཡོད། དགོས་ཡ་དགོས་པ་བྱས་སེམས་ཀྱི་ནང་ནས་དེ་ཙམ་ལ་མ་སྐྱེ། ད་སེམས་ཀྱི་ནང་ནས་ཤུགས་ཆེན་པོ་ཞིག་སྐྱེས་དུས་ང་ཚོ་སྡུག་བསྔལ་བཟོ་གི་འདུག་ཨང་། དེ་ང་ཚོ་མ་ཡིན་པ་ཁྱེད་རང་ཚོ་རྒྱུས་ཡོད་དང་ང་ཚོ་རྗེ་བླ་མ་དང་དེ་ཚོ་མང་པོ་ཅིག་གིས་ལམ་རིམ་ཆེན་མོ་དེ་འདྲ་མང་པོ་ཅིག་ནང་ལ་དཔེ་བཞག་ཤོར་ད། དཔེར་ན་བཟའ་ཚང་ལ་ཕྱིན་པ་ཆ་བཞག་ད་དེ་ཨ་ཅག་ལགས་དེ་ནས་འདྲ་ཅོ་ལགས་དེ་ནས་འདྲ་ཕར་ཚུར་ཅིག་ཕན་ཚུན་གཉིས་ཀ་ལོ་ལ་ང་ཚོ་འཇིག་རྟེན་ལུགས་ཀྱི་སྐད་ཆ་རེ་བཤད་སོང་ན་བརྩེ་དུང་ཟེར་ཞིག་རེད་བ། དཔེ་ཆའི་ཐོག་ནས་བཤད་སོང་ན་འདོད་པ་ཟེར་དེ་རེད། ཆགས་ཞེན། དེ་ཤུགས་ཆེན་པོ་ཤུགས་ཆེ་ཡོད་པ་བཤད། ད་ཆགས་ཞེན་ཇི་ཙམ་ཤུགས་ཆེ་བ་དེ་ཙམ་གྱིས་ཕར་ཕྱོགས་དེ་སྐྱོན་ཆ་རེ་བྱེད་ཚེ་ན་ཚ་ལ་སོགས་པ་དེ་དེ་འདྲས་ཀྱི་ཐོག་ནས་བར་ཆད་སོགས་ནས་འཕྲད་འགྲོ་གི་འདུག་ན་དེའི་རྐྱེན་བྱས་རྗེས་སེམས་ཀྱི་ནང་ལ་ཕོག་ཐུག་ཏུ་ཤུགས་ཆགས་ཡོད་རེད། དཔེར་ན་ཆགས་ཞེན་ཤུགས་ཆེན་པོ་ཤུགས་ཆེ་ཡོད་པ་བྱས་རྗེས་ཨ་ནི་ཞོག་གཅིག་གཅིག་ང་ཚོ་རྫོགས་རག་གོ་བིས་པས་སོ་ཞེས་བིས་སོང་ན། ད་དུས་ནི་ཁ་སྐད་མེད་པ་ཆགས་སོང་བསམ་སེ་དྲན་འགྲོ་གི་རེད། ད་ལྟ་འཛམ་བུ་གླིང་འདི་ན་ང་བསྡད་མ་བསྡད་མེད་ཟེར་ཟེར་གྱི། ད་ང་ཤི་དགོས་ཡོད་ན་ག་རེ་བྱེད་དགོས་ན་ཟེར་ཟེར་གྱི། འོ་ད་སེམས་ཀྱི་ནང་ནས་ཆགས་ཞེན་ཤུགས་ཆེན་པོ་ཞེ་པོ་ཅིག་བྱེད་ཀྱི་བསྡད་པ་ཡིན་ན་དེ་ཚིག་གི་བསམ་བློ་ནང་ལ་ཕོག་ཐུག་ཤུགས་ཆེན་པོ་ཡོང་བསྡད་ཀྱི་ཡོད་རེད། ད་དེ་བར་གཏོང་ཤོག་གསུངས་པ་རེད་ད། ནང་ལོ་མྱ་ངན་འདས་པར་འགྲོ་བྱས། ཐམས་ཅད་བཏང་བ་ཆབས་ཅིག་ལ་སེམས་ཅན་རྣམས་ལ་བཏང་བར་ཤོག་ད་བཞག་ནས་འགྲོ་དགོས་པ་གང་ཞིག་ནི་མ་འོངས་པ་ན་བཏང་ན་བཏང་དགོས་ཞིག་རེད། བཞག་རྒྱུ་ཞིག་རེད། ད་ད་ལྟ་བར་དོན་དག་ཡོད་པ་ཞིག་རེད། སེམས་ཅན་གྱི་ཞིང་ལ་ཕར་བཏང་བཞག་ན་དེ་ཕན་ཐོགས་ཆེན་པོ་འདུག་ག་སེམས་ཅན་གྱི་ཞིང་སངས་རྒྱས་ཀྱི་ཞིང་དེ་འདྲ་ལ་ཕར་བཏང་བཞག་ཡིན་ན་དེ་ཡག་པོ་འདུག་ག་གསུང་གི་ཡོད། བཏང་བར་ཤོག་ཅེས། ད་འདི་ནས་མར་བློ་སྦྱང་ཡག་འདི་ཕར་ཕུལ་ཕྱིར་བཏང་གི་ཡོད་ད། རང་གི་ལུས་ཅན་ཐམས་ཅད་ལ་ལུས་འདི་ཅི་བདེར་བྱིན་ཟིན་གྱིས། རྟག་ཏུ་གསོད་དང་སྨོད་པའམ་བརྡེག་སོགས་ཅི་རིགས་བྱེད་ལ་རག་གསུངས་པ་རེད། ངའི་དམིགས་ཡུལ་དེ་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་སྒྲུབ་འདོད་ཀྱི་དམིགས་ཡུལ་དེ་འདྲ་ཅིག་ཡིན། རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་དེ་སྒྲུབ་པར་བྱེད་པ་ལ་ཡང་ང་ཚོའི་བསམ་བློའི་ནང་ལ་ཡོད་དུ་འཇུག་གི་བདག་འཛིན། འདི་ང་དགོས། འདི་ང་དགོས། འདི་ང་དགོས་ཟེར་དེ་འདྲས་ཀྱི་འཛིན་པ་དང་པོ་བྱེད་ཡ་ཤོར་རེད་བ། འདི་བློས་གཏོང་བྱེད་དགོས་ཀྱི་ཡོད་རེད། འདི་མེད་པ་བཟོ་དགོས་ཀྱི་ཡོད་རེད། ད་འདི་ཡིན། དེ་སོང་ངས་ད་ཡི་སྟེང་ལ་ཡང་ངའི་ལུས་རེད། ལོངས་སྤྱོད་རེད། དུས་གསུམ་དུ་བསགས་ཤོར་དགེ་རྩ་རེད། དེ་ཚོ་གང་ག་ངས་ཕར་བློས་བཏང་ཚར་ཡིན། དེ་སོང་ད་སེམས་ཅན་ཅི་འདྲ་ཅིག་གིས་ངའི་ལུས་ལ་ཡང་བདག་གིས་ལུས་ཅན་ཐམས་ཅད་ལ་ལུས་འདི་ཅི་བདེར་བྱིན་ཟེར་གྱི། ད་ང་རྣམ་མཁྱེན་སྒྲུབ་འདོད་ཀྱི་བསམ་པའི་དབང་གིས་འདོད་ཆུང་ཆོག་ཤེས་ལ་སོགས་པ་དང་དེ་འདྲས་ཀྱི་ལག་ལེན་ལ་བཀལ་བྱས་ངས་ཐམས་ཅད་ལ་ཕར་བློས་བཏང་ནས་བྱིན་ཚར་ཡིན། སེམས་ཅན་ཐམས་ཅད་ལ་ཕར་བྱིན་ཚར་ཡིན། སེམས་ཀྱི་ཐོག་ནས་ཟེར་གྱི་ཡོད་ད། བདག་གིས་སེམས་ཅན་ཐམས་ཅད་ལ་ལུས་འདི་ཅི་བདེར་བྱིན་ཟིན་གྱིས་ཞེས། ད་སེམས་ཅན་ཁྱོད་རང་གི་ངོས་ནས་ག་རེ་ཟེར་ན་རྟག་ཏུ་གསོད་དང་སྨོད་པའམ། ད་ཁྱེད་རང་གིས་ངའི་ལུས་འདི་མར་གཏུབ་བྱས་བསད་ཀྱི་ནས་འདྲ། ཡང་ན་དེ་ལ་སྨད་ར་བཏང་བྱས་འཕྱ་སྨོད་འདྲ་མ་འདྲ་བྱས་ནས། མེ་མདོག་ངན་པོ་འདུག་ཟེར་འདྲ་ད་ཅིག་འདྲ་མ་འདྲ་ལབ་བྱས་དེ་འདྲ་ལབ་ཀྱི་ནས་འདྲ། ཡང་ན་བརྡེག་བྱས་གཞུས་བྱས། ཨ་ནི་ཅིག་ག་རེ་བྱེད་ཀྱི་ནས་ད་ཁྱེད་རང་གི་འདོད་པ་ལ་ཅི་དགའ་དགའ་བྱེད་བྱས། ག་རེ་ཟེར་ན་ངའི་བསམ་བློ་ནས་རྦད་བཏང་ཚར། དཔེར་ན་ང་ཚོ་སྒོར་མོ་100་ཐམ་པ་ཞིག་ཡོད་པ་ཡིན་ན། ད་མི་གཅིག་ལ་ཕར་སྟེར་ཡིན་ན། ད་ཁོ་རང་དག་ཚར་རེད་བ། དེ་དག་ཚར་ཙང་ཁོ་རང་གི་བེད་སྤྱོད་གཏོང་གི་ནས་འདྲ། རས་བཤུ་གི་ནས་འདྲ། ཇ་འཐུང་གི་ནས་འདྲ། ག་རེ་བྱེད་ཀྱི་ནས་ད་ཁོ་རའི་འདོད་པ་རེད། ག་རེ་ཟེར་ན་དངུལ་གྱི་བདག་པོ་ཁོ་རང་ཆགས་ཚར། ང་ཚོས་དོན་གྱི་ལུས་ལོངས་སྤྱོད་དུས་གསུམ་དགེ་རྩ་དང་བཅས་པ་གང་སེམས་ཅན་ཐམས་ཅད་ལ་ཕར་བཏང་ཚར་སོང་ང་། དངོས་གནས་སྟོན་འོས་པ་འདྲ་བ་རེ་བྱས་ཆགས་སོང་ང་། ག་རེ་ཟེར་ན་ངའི་ངོས་ནས་སེམས་ཅན་ལ་ཕར་དྲང་འོས་པར་ཅིག་བཀའ་དྲིན་རྩ་བ་ཉིད་ནས་མི་འདུག་བ། སེམས་ཅན་ཐམས་ཅད་ཀྱི་ངོས་ནས་ང་རང་ཚོ་ཚུར་ཕན་ཐོགས་ཚུལ་དང་བཀའ་དྲིན་ཅན་ཚུལ་ཅིག་དྲང་མཁན་ཡིན་ན། ད་དངོས་གནས་དཔེ་ང་ཚོ་ལོ་དང་ཟླ་བ་བསྐོར་ནས་དྲང་ཡ་ཅིག་ཆགས་ཡོང་གི་འདུག་བ། དེ་སོང་ད་ང་ཚོས་ཕར་བློས་བཏང་ནས་ཕར་སྤྲད་བཞག་རེད། ད་ཁྱེད་རང་གིས་ག་རེ་བྱེད་ཀྱི་ནས་ཁྱེད་རང་གི་འདོད་པ་བྱེད་ཤེས་པ། འོ་དེ་གསུང་གི་ཡོད་ད། ངས་འདི་ངའི་ཡིན་ཞེས་བྱས་ཁ་གཏད་བཅག་བྱས་འཛིན་པ་དམ་པོ་བྱས་འདྲ་ད་རྩ་བ་ཉིད་ནས་བྱེད་ཀྱི་མེད། དེ་སྔོན་སྔོན་ལ་ཡིན་ན་འདི་འདྲའི་མང་པོ་བྱས་པ་རེད། ད་དེ་ཚོ་གང་ག་ནོར་ཤག་ཟེར་ནས་འོ་དེ་ཟེར་གྱི་ཡོད་རེད། བདག་གིས་སེམས་ཅན་ཐམས་ཅད་ལ་ལུས་འདི་ཅི་བདེར་བྱིན་ཟིན་གྱིས། རྟག་ཏུ་གསོད་དང་སྨོད་པའམ་བརྡེག་སོགས་ཅི་རིགས་བྱེད་ལ་རག་བྱས། ད་ཚོ་བློའི་སྦྱོང་སྟངས་འདི་ཞེ་པོ་ཅིག་མི་འདུག་པས་ཡ། ཅེས་བཤད། བདག་གི་ལུས་ལ་བརྩེ་ཕྱིར་དང་། ཅོ་འདྲི་ག་ཞའི་རྒྱུ་ཕྱིར་ཀྱང་། བདག་གི་ལུས་འདི་བྱིན་ཟིན་གྱིས། དེ་ཡི་ཁ་ཏས་ཅི་ཞིག་བྱ། ད་འདིར་དོན་གྱིས་འདིའི་ཡང་མེ་དེ་མ་སོང་ན་ནི་ཁོ་ཚ་མེད་ཀྱང་མེད། དཔེར་ན་ང་ཚོ་བྱང་ཆུབ་ཀྱི་སེམས་སྦྱང་ཡོང་དུས་ད་ག་རེ་ཆུ་ཅིག་བསྐོལ་ཉིན་ནས་ད་ག་འདུག་བ། ཁོ་མེ་ལྕེ་ཡིས་བརྒྱབ། དོན་དུ་ཁོལ་གྲོ་བྱེད་དུས་དུ་མེ་གནོད་མེད་རྒྱག་འདུག་བ། ཁོལ་གྲོ་བྱེད་དུས་མེ་མར་འཐེན་བྱས་པ་ཡིན་ན་དོན་གྱིས་ཏིག་ཏིག་ཚ་པོ་བཟོས་དུས་དེ་གའི་མར་ཡལ་འགྲོ་གི་ཡོད་རེད། ད་དོན་གྱིས་བློ་འདུག་ཚོ་སྦྱང་བྱས་ད་བློའི་ཤུགས་ཚད་ཅིག་ག་ལ་གང་ཚོད་སླེབས་ཡོད་རེད་བ། ད་ད་དུང་ཁོ་མེ་དང་མ་ཚོ་ཚ་མེད་བརྒྱབ་བྱས་བྱང་ཆུབ་ཀྱི་སེམས་སྐྱེ་ཐུབ་པ་བྱེད་ཡག་རྩིས་རྒྱག་གི་ཡོད་རེད་བ། ད་སྐྱེ་སྟངས་སྐྱེ་ལུགས་ཀྱི་གནས་ཚུལ་འོ་དེ་འདྲས་རེད། སྔ་མོ་སངས་རྒྱས་བཅོམ་ལྡན་འདས་ཀྱི་ལོ་རྒྱུས་ནང་ལ་མར་བལྟས་ཡོང་དུས་ང་ཚོ་ལྷ་མོའི་ནང་དུ་ལ་ཡོད་རེད་བ། རྒྱལ་པོ་དྲི་མེད་ཀུན་ལྡན་ཟེར་མཁན་ཅིག་སོ་སོའི་བཙུན་མོ་རེད། སྲས་སྲས་མོ་གཉིས་རེད། ད་ག་ནང་བཞིན་སྤྱན་རེད། གང་ག་སྦྱིན་པ་བཏང་དོན་གཉིས་ཞུ་བ། སྐྱེས་བུ་དམ་པའི་རྣམ་ཐར་དེ་འདྲ་ཡོང་བསྡད་ཀྱི་འདུག་ད་ང་ཚོ་ལུས་རང་གི་སྟེང་ནས་མར་འབག་ཅིག་མི་ལ་སྤྲོད་ཡ་དེ་ཡོང་གི་མ་རེད་དེ། ཏོག་ཙམ་ཅིག་སྣེ་རིང་ང་དང་ཁ་ཐོག་འདྲ་བྱུང་ན་དེ་ཅིག་སྤྲོད་དགོས་ཡ་དེ་གལ་ཆེན་པོ་རེད་འདུག་བ། ཕར་ཚུར་ཕར་ཚུར་སྤྲད་ཤོག་དེ་གལ་ཆེན་པོ་ཞེ་པོ་ཅིག་རེད་ཤག་དེ་གི་སེམས་ལ་ཅིག་ཉར་བསྡད་ཀྱི་འདུག་བ། ད་ངས་སེམས་ཅན་ཐམས་ཅད་ལ་ལུས་དང་བཅས་པ་གང་ག་ཕར་བྱིན་ཟིན་པ་ཡིན། དེ་སོང་ཙང་། བདག་གི་ལུས་ལ་བརྩེ་ཕྱིར་དང་ཟེར། ད་ཁོ་ཚོས་རྩེད་མོ་རྩེ་གི་ནས་འདྲ། ངའི་ལུས་ལ་ཡང་རྩེད་མོ་འདྲ་མ་འདྲ་རྩེས་བྱས། དཔེར་ན་རྒྱུག་པ་གཞུ་ཡག་སོ་རེ་རྩེ། རྡབ་རྡོབ་གཞུ་ཡག་སོ། ཐལ་ལ་གཞུ་ཡག་སོ། དེ་འདྲ་གི་རྩེད་མོ་འདྲ་མ་འདྲ་རྩེས་ཡག་སོ་འདྲ། ད་ཅོ་འདྲི་བྱས་པ། ཅོ་འདྲི་ཚུར་ཐོ་ཚ་པོ་དེ་རེད། བརྙས་བཅོས་བྱས་པ། དཔེར་ན་ང་ཚོ་མཇིང་པ་ནས་མར་ཟིན་བྱས་མར་བཀུག་ཡག་སོ་འདྲ་བྱེད་ཀྱི་དེ་ནི་བརྙས་བཅོས་བྱས་པ་སོ་དེ་རེད་བ། ཅོ་འདྲི་ས་དེ་རེད་ད། དེ་ནས་ག་ཞ་ས་དེ་རེད། ག་ཞ་ས་དེ་འཕྱ་ལད་རྒྱག་བཞད་གད་རྒྱབ་བྱས། ཅིག་གང་གས་པའི་འཕྱ་ལད་རྒྱག་གི་དེ་མཆན་བཏགས་ཡག་དེ་འདྲས་ཀྱི་རྒྱུ་བྱས་པ་ཡིན་ན་ཡང་བདག་གི་ལུས་འདི་བྱིན་ཟིན། ངས་ལུས་འདི་སེམས་ཅན་ཐམས་ཅད་ལ་ཕར་བཏང་ཚར་ཡིན། ད་སེམས་ཅན་ཐམས་ཅད་ལ་བདག་པ་རེད། དེ་སོང་ངས་འདི་སྲུང་ཡག་དང་འཛིན་ཡག་དང་དེ་འདྲས་ཀྱི་ཐོག་ནས་འདི་ཁ་གཏད་བཅག་ཡག་སོ་འདྲ་རྩ་བ་ཉིད་ནས་བྱེད་ཀྱི་མེད། འདིའི་ཁ་གཏད་ཟེར་ཡག་དེ་ཡང་ཁ་གཏད་ཀྱི་ཁ་གཏད་དེ་མ་རེད་ད། འདིའི་ཁ་གཏད་ཟེར་ཡག་འདི་སྲུང་བ་དང་འཛིན་པ། སྲུང་གི་མེད་ཟེར་གྱི་ཡོད། དེ་ཡི་ཁ་ཏས་ཅི་ཞིག་བྱ་ཟེར་དུས་དེ་ནི་སྲུང་བས་ཅི་ཞིག་བྱ། ད་ངས་སྲུང་རྒྱུ་རྩ་བ་ཉིད་ནས་བྱེད་ཀྱི་མེད། དེ་སྔོན་ཉིད་ལ་ཡང་ངས་འདི་སྲུང་བྱས་དེའི་རྐྱེན་གྱིས་ངས་སྡིག་པ་མང་པོ་ཅིག་བསགས། ང་སྐྱེས་བུ་དམ་པ་མང་པོ་ཅིག་བཀའ་དང་འགལ། དཔེ་དངོས་གནས་པའི་དམྱལ་བ་རེ་ཡི་དྭགས་རེ་དུད་འགྲོ་རེ་དེ་འདྲ་ལ་སྐྱེ་ཡག་གི་ལས་ངན་ཚབས་ཆེན་མང་པོ་བསགས་བཞག་དེ་སོགས་ད་དེ་གའི་གང་ག་ག་རེ་ཟེར་ན་ལུས་འདི་བློས་གཏོང་མ་ཐུབ་པ་ཅིག་དང་ལུས་འདི་ལ་གཅེས་ཤིང་མང་པོ་ཆ་དྲགས་ཚ་དྲགས་པ་དེ་འདྲ་ཅིག་གི་སྟེང་ནས་སླེབས་བཞག་ད་ངས་བློས་བཏང་གི་ཡིན་ཕྱིན། ག་རེ་ཅིག་ནས་ཁྱེད་རང་འདོད་པ་རེད་ཕྱིར་དུ་སུ་ཕར་བསམ་དང་། ད་རྦད་དེ་ཅིག་མིའི་ཕུ་ནས་ཚུར་ཅིག་རྡོ་གཞུ་ནས་ཁྱེར་ཡས་ཀྱི་དེ་ཡག་སོ་དེ་ཚིག་ཡོད་མ་ད། སེམས་ཀྱི་གཏིང་ནས་ཕར་བློས་གཏོང་དུ་ཤུགས་ཆེ་ཆུང་ཅིག་འོ་དེ་ནས་ཕར་བྱེད་ཤོག་གསུངས་ཡོད། དེ་ཡི་ཁ་ཏས་ཅི་ཞིག་བྱ་ཞེས། དེ་ལ་གནོད་པར་མི་འགྱུར་བའི་ལས་གང་ཡིན་པའང་བྱེད་དུ་བཅུག་ད་འདི་འདི་འདྲ་འདུག་ག་ད་ན་སེམས་ཅན་ཕར་ཕྱོགས་ལ་ཡང་དགོས་ཡོད་ཟེར་ཡག་ཅིག་འདུག་ན། ཁོ་ལ་དགོས་ཡོད་ཟེར་ཚད་ལ་གང་ག་བཏང་དགོས་རེད། དཔེར་ན་མི་བེ་ཤུ་ལ་དགའ་པོ་བྱེད་འདོད་བྱས་ན་འདི་བེ་ཤུ་སྟེར་དགོས་རེད་པས། ཨ་ན་ཐ་མག་འཐེན་ཡག་རེད། དཔེར་ན་མི་རྒྱག་རེས་ལ་དགའ་པོ་ཞེ་པོ་བྱས་ན་ཁོ་ལ་ཡང་རྒྱག་རེས་རྒྱག་རོགས་པ་དེ་འདྲ་བྱེད་དགོས་རེད་པས། མི་དུག་འཐུང་གི་ཡིན་ཟེར་གྱི་འདུག་ན་དེ་ལ་དུག་སྟེར་དགོས་རེད་པས། ད་ཡིན་ཁྱེད་རང་གི་ད་ཡིན་ནས་མ་གང་ནས་མ་བཤད་འདོད་དོ། ཕ་གིར་ཕན་ཐོགས་ན་ག་རེ་ཡིན་ནའི་ལས་སྟེར་གྱི་ཡིན། འགྱུར་བ་ཤོག་སྨོན་ལམ་འདི་རྒྱབ་སོང་ང་། དེ་བཤད་དུ་ད་ཡང་འདི་ཞིབ་ཕྲ་རེ་གཅིག་བཟོས་ནས། ཁྱད་པར་བཤད་དེ་ཡོད་ད། དེ་ལ་གནོད་པར་མི་འགྱུར་བའི་ལས་གང་ཡིན་པའང་བྱེད་དུ་བཅུག་ཕ་གིར་གནོད་པ་འགྲོ་ཡག་ཅིག་རེད་མི་འདུག་རེད་འདུག་ན་བཏང་གི་མེད། ད་གནོད་པ་འགྲོ་ཡག་གི་རིགས་མ་ཡིན་པ་ཕན་ཐོགས་འགྲོ་ཡག་གི་རིགས་རེད་འདུག་ན་དེ་ལ་ངས་བཏང་གི་ཡིན་གསུངས་པ་རེད། དཔེར་ན་ང་ཚོས་ བེད་སྤྱོད་གཏོང་ཡག་བཟོ་འདྲ་དང་དེ་འདྲས་ཀྱི་ཆེད་དུ་སྒོར་མོ་100་ཐམ་པ་སྟེར་བའི་500་སྟེར་བའི་གཅིག་སྟེར་བའི་གཉིས་སྟེར་བའི་ས་དེ་འདྲས་སུ། ཨོང་ཨ་ཨོང་། དེ་བཟང་གི་རེད། དཔེ་མ་སྲིད།